ལགས་སོ། ད་དེ་དེ་རིང་འདི་ལ་ཡ་ད་ང་ཚོ་དེ་བླ་མ་ལྔ་བཅུ་པའི་དེ་ད་ཉི་མ་གསུང་ཆོས་ཉི་མ་བཞི་པར་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་ལ་ཡ་ཅིག་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་ཡང་ད་ང་ཚོ་གཙོ་ཆེ་ཤོས་ཕ་མ་བདེ་ཆེན་མའི་དཔྱིད་ཆོས་ལ་ཕེབས་པའི་གི་ཨ་ནི་བཙུན་མ་རྣམ་པ་ཚོ་རེད། ཨ་ནི་ད་ནང་བཞིན་གྱི་ད་གྲྭ་བཙུན་རྣམ་པ་ལྷན་རྒྱས། ད་ནི་སེར་སྐྱ་ཕོ་མོ་ཚང་མ་ལོ་ལ་ཡ་ཐོག་མ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། ད་དེ་ནས་མུ་མཐུད་ནས་མ་ཁ་ཧྲེ་བླ་མ་ལྔ་བཅུ་པ་ཞུ་བར་བྱས་པ་ལ་ཡ། དེ་ཞུ་བ་སྐར་མ་གཅིག་གཉིས་ཞུ་ཡང་འདི་ screen share། ཨོ་ཁེ། རེད། དེ་ལ་ཡང་ད་ཁ་སང་གོང་དུ་ང་ཚོས་ད་ད་རེས་འདི་ས་བཅད་དེ་དཔེ་ཏོག་ཙམ་ཅིག་ག་རེ་ཞུ་དགོས་རེད། ད་འཁྲུག་པོ་རུ་ཆགས་སོང་། ད་ག་རེ་ཅིག་གང་ལྟར་ཅིག་ཏན་ཏན་ལ་ཞེ་དྲག་མེད་དེ་གས་ད་ཡིན་ནའི་ཁྱད་པར་ཟེར་མི་འདུག་གང་ལྟར་སྐབས་དོན་དང་འབྲེལ་ཆགས་པ་རུ་ག་རེ་འདུག་ན་འདི་བར་བེད་སྤྱོད་བཏང་ཡག་རུ་བྱས། བྱས་ཙང་ད་གཙོ་བོ་གཙོ་བོ་དེ་ཁ་སང་འགྲོ་མགོན་ཆོས་འཕགས་ཀྱི་དུས་སྟོན་སྐབས་ལ་ཡང་ཨ་ནི་ད་བརྩམས་པ་དང་རྩོམ་པ་དང་འབྲེལ་བ་ཀླད་ཀྱི་དོན། བརྩམ་པར་བྱ་བ་སྐབས་ཀྱི་དོན། མཐར་ཕྱིན་པ་མཇུག་གི་དོན་བྱས་བྱས་ད་དོན་ཚན་གསུམ་གྱི་སྒོ་ནས་མ་ག་རེ་ཞུ་དགོས་རེད། ད་གཞུང་གི་དོན་དག་རུ་དེ་མ་བསྟན་གནང་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་དང་འབྲེལ་བྱས་ཞུ་ཡིན་དུས་ཙང་ནས་ཨ་ནི་དང་པོ་རྩོམ་པ་དང་འབྲེལ་བ་ཀླད་ཀྱི་དོན། དེ་ལ་ཡང་ཨ་ནི་མཆོད་པར་བརྗོད་པ་དང་བཤད་པར་དམ་བཅའ་བ་གཉིས་ཡོད་པ་ཅིག་རེད་པ། ད་དེའི་ནང་ནས་དང་པོ་མཆོད་པར་བརྗོད་པ་དེ་བྱས། མཆོད་པར་བརྗོད་པ་དེ་ལ་ཡང་དཔལ་ལྡན་རྡོ་རྗེ་སེམས་དཔའི་གནས་ཐོབ་རྒྱུར་གྱུར་པ། བླ་མའི་ཞབས་ཀྱི་པདྨར་ཇི་བཞིན་བཏུད་བྱས་ནས་ཟེར་ཡག་དེ། ཨ་ནི་མཆོད་པར་བརྗོད་པ་དེ་བསྟན་གྱི་ཡོད་རེད། ད་དེ་མཆོད་པར་བརྗོད་པའི་གི་དོན་དག་དེ་མར་འགྲེལ་བཤད་རྒྱག་དུས་ཙང་ནས་ཁ་སང་རྒྱ་གཞུང་ནང་ལོགས་ལ་ཡ་ད་བླ་མ་ལྔ་བཅུ་པའི་གི་རྒྱ་འགྲེལ་ཅིག་ཡོད་རེད་པ། བླ་མའི་བསྙེན་བཀུར་དཀའ་འགྲེལ་ཟེར་ཅིག་དེའི་ནང་ལོགས་ལ་ཡ་འགྲེལ་བཤད་ག་རེ་བརྒྱབ་ཤག་འགྲེལ་བཤད་ག་རེ་གནང་ཡོད་པ། ད་དེ་གཞི་བཞག་བྱས་ཅིག་ཞུས་ཟིན་པ་རེད། ད་དེ་རིང་འདི་ལ་ཡ་ད་ལྟའི་གི་མཆོད་བརྗོད་ཀྱི་ཚིག་འདི་ལ་ཡ། མཆོད་བརྗོད་ཀྱི་ཚིག་ཚིག་རྐང་གཉིས་པོ་དེ་ལ་ཡ། ད་ལྟ་བོད་གངས་ཅན་ལྗོངས་ལ་ཡ་ཨ་ནི་བླ་མ་ལྔ་བཅུ་པའི་གི་འགྲེལ་པ། ད་རྙིང་ཤོས་ཀྱི་གྲས་ད་ལྟ་ང་རང་ཚོ་མཇལ་ཡག་ཡོད་པ་གཅིག་དེ་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་མཛད་བཞག་པའི་གི་བླ་མ་ལྔ་བཅུ་པའི་གསལ་བྱེད་ཟེར་ཡག་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ད་དེ་ཡང་དེ་གཞི་བཞག་བྱས་བྱས། ད་དེ་ཡང་འགྲེལ་པ་དམིགས་བསལ་ཅིག་རེད། ད་དེའི་ནང་ལོགས་ལ་ཡང་ཁོ་ཅིག་གཞན་དང་མི་འདྲ་བ་དེ་འདྲ་གི་བས་ག་རེ་ཞུ་དགོས་རེད། མ་ཅིག་ཟབ་དོན་རབ་ཞིག་དྲངས་འདུག་བསམ་བསམ་པ་རབ་དེ་འདྲ་དྲན་སོང་། བྱས་ཙང་ད་དེ་གཞི་བཞག་བྱས་ནས་མར་ཅིག་འགྲེལ་བཤད་ཞུས་པ་ཡིན་ན། ཨ་ནི་སྐབས་འདི་ལ་ཡང་དཔལ་ལྡན་ཟེར་ཡག་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། གཉིས་སུ་མེད་པའི་ཡེ་ཤེས་ཀྱི་དཔལ་དང་ལྡན་པས་ན་དཔལ་ལྡན། རྗེ་བཙུན་གྲགས་པ་རྒྱལ་མཚན་འགྲེལ་པ་དེའི་ནང་ལོགས་ལ་ཡང་དཔལ་ལྡན་ཟེར་ཡག་དེ་གཉིས་སུ་མེད་པའི་ཡེ་ཤེས་ཀྱི་ཡེ་ཤེས་དང་ལྡན་པའི་ཆ་ནས་དཔལ་ལྡན། ད་གཉིས་སུ་མེད་པའི་ཡེ་ཤེས་ཟེར་ཡག་དེ་ག་འདྲ་ཅིག་ལ་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། ད་དེ། རྡོ་རྗེ་དང་ག་རེ་ཟ། སེམས་དཔའ་དེ་གཉིས་སྟོན་པ་ཡིན། གཉིས་སུ་མེད་པ། རྡོ་རྗེ་ཟེར་ཡག་དེ་གིས་སྟོང་པ་ཉིད་སྟོན་པ་བྱས། སེམས་དཔའ་ཟེར་ཡག་དེ་གིས་དམིགས་པ་མེད་པའི་སྙིང་རྗེ་ཆེན་པོ་སྟོན་པ་ཡིན། བྱས་ཙང་དེ་འདྲ་བོའི་གི་ད་སྟོང་པ་དང་སྙིང་རྗེ་དབྱེར་མེད། སྟོང་ཉིད་སྙིང་རྗེ་དབྱེར་མེད་ཀྱི་ཡེ་ཤེས་རྡོ་རྗེ་ལྟ་བུའི་གི་ཏིང་ངེ་འཛིན་ལ་ཡང་། ཡེ་ཤེས་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན། ཡེ་ཤེས་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་བྱས། ཨ་ནི་དེ་ལྟ་བུའི་གི་གོ་འཕང་ག་རེ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་མངོན་དུ་གྱུར་པའི་དེ་ལྟ་བུའི་གནས་ཟེར་ཡག་དེ་འདྲ་བོའི་གོ་འཕང་ལ་ཡང་ལབ་ཀྱི་ཡོད། དེ་འདྲ་ཡིན་དུས་ཙང་དེ་འདྲ་བོའི་གི་སྟོང་ཉིད་སྙིང་རྗེ་དབྱེར་མེད་ཀྱི་ཡེ་ཤེས་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་ཏིང་ངེ་འཛིན་དེ་ལྟ་བུ་ཐོབ་པའི་གི་ཨ་ནི་ཅིག་གོ་འཕང་ལ་ཡང་ གོ་འཕང་དེ་ལྟ་བུ་ཐོབ་ཡག་གི་རྒྱུ་ཡི་གཙོ་བོ་འདྲ་བོ་དེ་ག་རེ་ཟེར་ན། ཨ་ནི་བླ་མ་དམ་པ་བསྟེན། ཨ་ནི་དེའི་རྩ་ནས་གདམས་ངག་ཞུས་བྱས་ནས། ཨ་ནི་གདམས་ངག་ཞུས་བྱས་ནས་ཨ་ནི་ལམ་ཉམས་སུ་བླངས་ནས་དེ་འདྲ་ལ་བརྟེན་བྱས་ནས་ཨ་ནི་ད་དོན་གྲུབ་པའི་གི་ད་ཡིད་བཞིན་རྡོ་རྗེ་ལྟ་བུ་དེ་མངོན་དུ་གྱུར་ཡག་ལ་ཡ་རྒྱུ་ཡི་གཙོ་བོ་འདྲ་བོ་དེ་བླ་མ་དམ་པ་བསྟེན་ཡག་དེའི་སྐུ་མདུན་ནས་ཅིག་གདམས་ངག་ཞུ་ཡག་དེ་ལ་ཡ་རག་ལས་པ་ཡིན། དེ་འདྲ་ཡིན་དུས་བླ་མའི་དེ་འདྲ་བའི་གི་ད་སྟོང་ཉིད་སྙིང་རྗེ་དབྱེར་མེད་ཀྱི་གོ་འཕང་བླ་ན་མེད་པ་དེ་ཐོབ་ཡག་དེ་བླ་མ་ལ་ཡ་རག་ལས་པ་ཡིན་དུས་ཙང་ནས། ཨ་ནི་བླ་མའི་ཞབས་ཀྱི་པདྨ། བླ་མའི་གི་ཨ་ནི་བའི་སྐུ་ཡི་མ་ཤོས། ཨ་ནི་དེ་ཞབས་ཆགས་དེ་ཡོད་དེ་ཞབས་ཀྱི་པདྨ་ལ་ཡ་ཞབས་ལ་ཕྱག་འཚལ་གྱི་ཡིན། ད་དེའི་སྐབས་ལ་ཇི་བཞིན་བཏུད་བྱས་ནས་ཟེར་ཡག་དེ་གི། མཆོད་པར་བརྗོད་པའི་གི་ཡུལ་བླ་མ་དེ་ལ་ཡ། མཆོད་པར་བརྗོད་མཁན་གྱི་གང་ཟག་བིམ་པི་ལ་ལྟ་བུའི་གི། ད་གཞུང་འདི་རྩོམ་པ་བིམ་པི་ལ་ལྟ་བུའི་གི། ད་ཚུལ་ལམ་ཐབས་དེ་ལུས་ངག་ཡིད་གསུམ་གུས་པའི་སྒོ་ནས་ཨ་ནི་ག་རེ་ཞུ་ཕྱག་འཚལ་གྱི་ཡིན་རེ་གསུངས་ཡིན་པ་རེད། ད་དེ་གི་ག་རེ་ཟེར། ང་རང་ཚོ་ག་རེ་ཟེར། རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་གསལ་བྱེད་དང་བྱས་པ་ཡིན་ན་འདུག་ཟིན་པ་རེད། ད་དེ་ནས་མར་བྱས་ཡོང་དུས་ཙང་ནས་ད་བོད་གངས་ཅན་གྱི་ལྗོངས་ལ་ཡ། བླ་མ་50་པའི་འགྲེལ་པ་སྐད་གྲགས་ཆེ་ཤོས་རབ་གཅིག་དེ་ད་རྗེ་ཙོང་ཁ་པ་ཆེན་པོས་མཛད་བཞག་པའི་གི་འགྲེལ་པ་སློབ་མའི་རེ་བ་སྐོང་བ་ཟེར་དེ་ཆགས་བསྡད་ཡོད་རེད། དེ་གཞི་བཞག་བྱས་ནས་མར་ཅིག་འགྲེལ་བཤད་ཅིག་ཞུས་པ་ཡིན་མིན་ན། དཔལ་ལྡན་རྡོ་རྗེ་སེམས་དཔའི་གནས་ཐོབ་རྒྱུར་གྱུར་པ་ཟེར་ཡག་དེ་གི་བླ་མའི་ཞབས་ཀྱི་པདྨོར་ཇི་བཞིན་བཏུད་བྱས་ནས་ཟེར་ཡག་དེ་གི་བཏུད་པར། ད་བཏུད་པར་བྱས་ནས་ཟེར་ཡག་དེ་གི་ད་གང་ལ་བཏུད་ཀྱི་ཡིན་ལབ་པའི་དང་པོ་དེ་ལ་ཡང་གང་ལ་ཡང་ཕྱག་འཚལ་གྱི་ཡིན། ཕྱག་འཚལ་ས་དེ་ག་པར་ཕྱག་འཚལ་གྱི་ཡིན་ལབ་ཡིན་ན། བླ་མའི་གི་ཞབས་ཀྱི་པདྨ་ལ་ཡང་ནི་ཕྱག་འཚལ་གྱི་ཡིན། བླ་མའི་ཞབས་དེ་པདྨའི་གི་དཔེའམ་པདྨའི་གཟུགས་སུ་བཀོད་བྱས་ནས། ད་དེ་ལ་ཕྱག་འཚལ་གྱི་ཡིན། བླ་མའི་གི་ཞབས་དེ་ད་ད་གིན་ཞུས་པ་ནང་བཞིན་བླ་མའི་གི་སྐུ་ཡི་གི་ཆ་ཤས་དམའ་ཤོས་དེ་ལ་ཡང་ཨ་ནི་སོ་སོའི་གི་ལུས་ཀྱི་ད་དཔེར་ན་ཅིག་མཆོད་པར་བརྗོད་མཁན་གསུངས་པ་རེད་པས། གཞུང་འདིའི་རྩོམ་པ་པོ་སློབ་དཔོན་བིམ་པི་ལ་གི་ཨ་ནི་བའི་ལུས་ཀྱི་ཆ་ཤས་དེ་བའི་མཐོ་ཤོས་རབ་དེ་ད་སྤྱི་བོ་རེད་པ། འོ་ད་དེ་ཡིན་ཙང་བླ་མའི་སྐུ་ཡི་ཆ་ཤས་དམའ་ཤོས་དེ་ལ་ཡང་སོ་སོའི་གི་ག་རེ་ཟེར་ད་སྤྱི་བོས་བཏུད་ཀྱི་ཡིན། སོ་སོའི་ལུས་ཀྱི་ཆ་ཤས་མཐོ་ཤོས་སྤྱི་བོ་དེ་བཏུད་ཀྱི་ཡིན་ལབ་དུས་ཙང་ནས་ཨ་ནི་བླ་མ་དེ་ལ་ཡང་ཤིན་ཏུ་བའི་གུས་པར་མཚོན་པ་གསུངས་པ་གུས་ཞབས་ཞེ་པོ་ཅིག་བྱས་པ་ཡིན་པ་མཚོན་གྱི་ཡོད་རེད། ད་ཚུལ་ཇི་ལྟར་བཏུད་ཀྱི་ཡིན་ལབ་ཡོང་དུས་དེ་བསྟན་པར་བྱེད་པ་ལ་ཇི་བཞིན་བཏུད་བྱས་ནས་ཟེར་ཡག་གི་ཚིག་དེ་བྱུང་ཡིན་པ་རེད། ཇི་བཞིན་བཏུད་བྱས་ནས་ཟེར་ཡག་དེ་གི་དོན་དག་ག་རེ་བསྟན་གྱི་ཡོད་རེད་ཟེར་ན། བླ་མ་ལ་ཡང་སྒོ་གསུམ་གུས་པའི་སྒོ་ནས་རང་གི་ལུས་ངག་ཡིད་གསུམ་པའི་ཅིག་ཁ་ཙམ་ཚིག་ཙམ་མ་ཡིན་པར་དངོས་གནས་དྲང་གནས་ཀྱི་སྙིང་ཐག་པ་དང་ལུས་ངག་ཡིད་གསུམ་པའི་ག་རེ་ཞུ་དགོས་རེད་ཅིག་མཐུན་པའི་སྒོ་ནས་བཏུད་ཀྱི་ཡིན། ད་དེ་བཏུད་པའི་ཚུལ་དེ་ཡང་ཕྱག་འཚལ་བའི་ཚུལ་དེ་ཡང་གསུང་རབ་ནས་ཇི་ལྟར་འབྱུང་བ་བཞིན་དུ། ད་ཅིག་མདོ་རྒྱུད་བསྟན་བཅོས་ནང་ལོགས་ནས་ཅིག་བླ་མ་ལ་ཡང་གུས་ཞབས་བྱེད་སྟངས། ཨ་ནི་ད་ནི་ཅིག་བླ་མ་ལ་ཡང་གུས་པ་སྒྲུབ་སྟངས་ག་འདྲའི་གསུངས་ཡོད་པ་དེ་འདྲའི་ནང་བཞིན་བྱས་བྱས་ནས། ཨ་ནི་བའི་ཚུལ་དང་མཐུན་པའི་སྒོ་ནས་ལུགས་དང་མཐུན་པའི་སྒོ་ནས་ཨ་ནི་བླ་མ་ལ་ཡང་ཨ་ནི་ཕྱག་འཚལ་གྱི་ཡིན་གསུངས། ད་དེ་འདྲ་བའི་གི་ཕྱག་འཚལ་སའི་གི་ཡུལ་འམ་མཆོད་པར་བརྗོད་སའི་གི་ཡུལ་བླ་མ་དེ་ད་ག་འདྲ་ཅིག་ལ་ཡང་ཕྱག་འཚལ་གྱི་ཡིན་བྱས་བྱས། ད་དེ་འདྲ་བའི་བླ་མ་དེ་ཇི་འདྲ་ཡིན་པ་སྟོན་པར་བྱེད་པ་ལ་ཡང་ཚིག་ག་རེ་བྱུང་བ་རེད་ཟེར་ན། ཨ་ནི་དཔལ་ལྡན་རྡོ་རྗེ་སེམས་དཔའི་གནས་ཐོབ་རྒྱུར་གྱུར་པ་བླ་མ་ཟེར་ཡག་དེ་གི་སྟོན་དགོས་པ་རེད། ད་དཔལ་ལྡན་རྡོ་རྗེ་སེམས་དཔའི་གནས་ཐོབ་རྒྱུར་གྱུར་པ་ཟེར་ཡག་དེ་གི་སྐབས་དེ་ལ་ཡང་རྗེ་རིན་པོ་ཆེ་གིས་ཀྱེ་རྡོ་རྗེའི་རྒྱུད་བརྟག་པ་གཉིས་པའི་གི་ནང་ལོགས་ནས། བརྟག་པ་དང་པོའི་གི་ལེའུ་བདུན་པའི་གི་ཚིག་ཅིག་དྲངས་གནང་བྱས། གཞི་ནི་གཉིས་མེད་ཡེ་ཤེས་ཏེ་ཟེར་ཡག་དེ་ཚིག་དེ་དྲངས་གནང་བྱས་ནས། གང་ལྟར་སྐབས་འདི་གི་གཞིར་དཔལ་ཟེར་ཡག་དེ་གཞིར་གཞི་ཟེར་ཡག་དེ་བྱས། དཔལ་དང་ལྡན་པ་ཟེར་དུས་ཙང་ནས་གཉིས་སུ་མེད་པའི་ཡེ་ཤེས་ཀྱི་དཔལ་རང་གི་བདག་ཉིད་དུ་ལྡན་པ། རང་གི་བདག་ཉིད་དུ་ལྡན་པའི་རྡོ་རྗེ་སེམས་དཔའི་གི་ད་གོ་འཕང་ རྡོ་རྗེ་སེམས་དཔའི་གི་གནས་ཐོབ་པར་གྱུར་པའི་རྒྱུ་ཡི་རྩ་བར་གྱུར་པ། རྒྱུ་ཡི་རྩ་བར་གྱུར་པའི་དཔལ་ལྡན་བླ་མ་དམ་པ་དེ་ལ་ཡང་ཕྱག་འཚལ་གྱི་ཡིན། ད་དེ་འདྲ་བའི་གི་རྡོ་རྗེ་སེམས་དཔའ་ཟེར་ཡ་དེ་ཡང་ད་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ན། རྡོ་རྗེ་རྩེ་མོའི་གི་སེམས་དཔའ་16་གི་བཤད་པ་བྱེད་པའི་སྐབས་ལ། ཅི་ཕྱིར་རྡོ་རྗེ་སེམས་དཔའ་ཡི། བྱང་ཆུབ་མཆོག་གི་ཡེ་ཤེས་གང་། དེ་ནི་རྡོ་རྗེ་ངེས་པར་བརྗོད། ཡེ་ཤེས་རྡོ་རྗེ་ལས་བྱུང་བ། དེ་ནི་རྡོ་རྗེ་སེམས་དཔར་བརྗོད། གསུངས་པ་ནང་བཞིན། བྱང་ཆུབ་གསུམ་གྱི་མཆོག་དེ་ཁོ་ན་ཉིད་དང་དབྱེར་མེད་དུ་བཞུགས་པའི་གི་ད་ག་འདྲ། ཆོས་ཀྱི་སྐུ་ཡེ་ཤེས་རྡོ་རྗེ་དེ་དང་དེ་ལས་བྱུང་བའི་གཟུགས་ཀྱི་སྐུ། སེམས་དཔའ། ད་རྡོ་རྗེ་ཟེར་ཡ་དེ་གིས་ཨ་ནི་ཆོས་སྐུ་མཚོན་པ་བྱས། ཨ་ནི་སེམས་དཔའ་ཟེར་ཡ་དེ་གིས་གཟུགས་སྐུ་མཚོན་པ་བྱས་བྱས། ད་གང་ལྟར་དེ་འདྲ་བའི་གི་ད་ཆོས་གཟུགས་ཀྱི་སྐུ་གཉིས་དང་ལྡན་པའི་གི་ད་རྡོ་རྗེ་སེམས་དཔའམ་དེ་འདྲ་བའི་གི་གང་ལྟར་སྐུ་ཐུགས་ཟུང་འཇུག་གི་ད་གོ་འཕང་ཐོབ་ཡག་གི་ཨ་ནི་པའི་རྒྱུ་ཡི་རྩ་བའམ། ད་དེ་གོ་འཕང་ཐོབ་བྱེད་ཀྱི་ད་ག་རེ་ཞུ་བ་ཅིག་པའི་མེད་དུ་མི་རུང་བའི་གི་ད་ག་རེ་ཞུ་བ་ཅིག་ཡོད་ན་དེས་ཆོག་མེད་ན་ཐབས་ཆག་བསྡད་པ་འདུག་དེ་གི་ག་རེ་ཞུ་བ་ད་རྒྱུ་ཡི་རྩ་བ་རེད་པ། དེ་བླ་མ་དམ་པ་དེ་ཡང་དེ་ཡིན། དེ་རིང་ད་དེ་ནས་ཡིན་དུས་ཙང་ནས་སྐབས་འདི་ལ་ཡང་རྡོ་རྗེ་སེམས་དཔའི་གོ་འཕང་ཐོབ་ཡག་གི་རྒྱུའམ་དེ་འདྲ་བའི་ད་སྐུ་ཐུགས་ཟུང་འཇུག་གི་ད་དཔལ་ལྡན་རྡོ་རྗེ་སེམས་དཔའི་གོ་འཕང་ཐོབ་ཡག་རྒྱུ་ཡི་རྩ་བར་གྱུར་པ། རྒྱུ་ཡི་རྩ་བར་གྱུར་པའི་དཔལ་ལྡན་བླ་མ་དེ་འདྲ་བ་ཅིག་ལ་ཕྱག་འཚལ་གྱི་ཡིན་གསུངས་པ་དེ་འདྲ་ཡིན་པ་རེད། ད་དེ་གི་མཆོད་པར་བརྗོད་པ་དེ་བསྟན་ཚར་བ་བྱས། ད་དེའི་རྗེས་ལ་ཡང་བཤད་པར་དམ་བཅའ་བ་དེ་ད་མ་གཞི་འདི་ཡང་འདུག་སེ་ཡོང་ད་ང་ཚོས། ད་ལེགས་སྦྱར་བྱས་བོད་ཡིག་བྱས་རྒྱ་ཡིག་བྱས་དབྱིན་ཡིག་བྱས་འདུག་སེ་བྱས་བྱས་འདུག་སེ་བ་རེ་རེ་བཞིན་དུ་བ་རེ་རེ་བཞིན་རྒྱབ་ནས་ཅིག་རྒྱག་ཡོད་ས་རེད། ད་ཡིན་ནའི་དུས་ཚོད་མང་པོ་ཡིན་ཙང་འགྲེལ་པ་རྒྱག་མ་དགོས་པ་བྱས་རེད་བ། ད་དེ་ནས་བཤད་པར་དམ་བཅའ་བ་དེ། བཤད་པར་དམ་བཅའ་བ་དེ་ལ་ཡ། ད་ལེགས་སྦྱར་གྱི་ཏཏ་རཱུ་པ་སྟྱ་ར་མ་ལ་བ་ཧུ་ཏན་ཏྲ་གི་ཏ་སང་ཁིད་པ་ཡ་ཀ་ཐི་ཡ་ཨི་ཡམ་ཤྲུ་ནུ་ཏ་རེ་ན་ཟེར་དེ་ད་དེ་བསྟན་པ་ནི་དྲི་མེད་རྒྱུད་མང་ལས་གསུངས་པ། མདོར་བསྡུས་བཤད་པ་འདི་ནི་གུས་པས་ཉན་པར་བགྱི་གསུངས་པ་དེ་ཡིན་པ་རེད། ད་དེའི་འོག་དེ་ལ་ཡ་སུང་རྒྱལ་རབས་སྐབས་ལ་ཡ་བྱོན་པའི་གི་རྒྱ་གར་གྱི་སློབ་དཔོན་ཉི་མ་གྲགས་པས་བསྒྱུར་བཞག་པའི་གི་རྒྱ་ཡིག་གི་འགྱུར་དེ་དང་། ད་དེ་ནས་ཕྱིས་སུ་མིན་གོ་གི་དུས་རབས་ཚང་མར་གོ་མིན་ཏང་གི་དུས་རབས་ལ་ཡ་ཕལ་ཆེར་གོ་མིན་ཏང་གི་དུས་ཚོད་ཅིག་ཡིན་པ་རེད། དེའི་སྐབས་ལ་ཡ་བསྒྱུར་བཞག་ཀྱོག་གི་ད་བོད་ཡིག་ཐོག་ནས་ཚུར་རྒྱ་ཡིག་ནང་བསྒྱུར་བཞག་ཀྱོག་ཅིག་རེད། ཧང་ཤང་མིང་ཞེས་ག་རེ་ཟེར་ན། ང་ཚོ་ད་ལྟའི་གཙོ་བོ་དེ་བོད་ཡིག་ཐོག་ནས་མར་འགྲེལ་བཤད་རྒྱག་གི་ཡོད་པ་ཡིན་ཙང་། ད་ཡང་དེ་ཉི་མ་གྲགས་པས་བསྒྱུར་བཞག་པ་དེ་ལེགས་སྦྱར་སྐད་ནས་བསྒྱུར་གནང་བཞག་པ་ཞིག་རེད་འདུག་བ། བྱས་ཙང་དེའི་རྒྱ་ཡིག་གི་འགྱུར་དེའི་ཐོག་ནས་མར་འགྲེལ་བཤད་ཆ་ཚང་བ་ཅིག་འགྲོ་ཡ་དེ་ཁག་པོ་འདུག་བྱས་ཙང་དེ་ལ་ཐང་ཤང་མིང་ཟེར་དེ་གི་འགྱུར་བོད་ཡིག་ཐོག་ནས་ཕར་རྒྱ་ཡིག་ཐོག་བསྒྱུར་བཞག་རྒྱུ་དེའི་འགྱུར་དེ་ད་གཙོ་བོ་དེ་བེད་སྤྱོད་གཏོང་གི་ཡོད། ག་རེ་ཟེར་ན་སྐབས་ད་རིང་ང་ཚོས་འགྲེལ་བཤད་རྒྱག་གཙོ་བོ་བོད་ཡིག་ཐོག་ནས་འགྲེལ་བཤད་རྒྱབ་བསྡད་ཡོད་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས་ད་རྒྱ་ཡིག་དེ་ལ་འགྱུར་གཉིས་བཞག་ཡོད། ད་དེའི་འོག་དེ་དབྱིན་ཇིའི་འགྱུར་དེ་བྱས་རེད་པ། ཨ་ཡ། ད་དེ་ལ་ཡང་ལེགས་སྦྱར་བོད་ཡིག་རྒྱ་ཡིག་ཡིན་འདུག་ཟེར་ཡོད་རེད་འདུག་ཟེར་ཤག་ད་དེ་ལ་ཡང་ད་གིན་ཞུས་པ་ནང་བཞིན་གྱི་བླ་མ་50་པའི་ད་རྒྱ་འགྲེལ་འམ་བླ་མའི་བསྙེན་བཀུར་དཀའ་འགྲེལ་ཟེར་དེའི་དགོངས་པ་དེ་བྱས་བྱས་ངས་ལ་ཡང་མར་འགྲེལ་བཤད་ཞུས་པ་ཡིན་ན། ད་དེ་ཡང་བླ་མའི་གི་ཞབས་ཀྱི་པདྨ་ལ་ཡང་ད་ཕྱག་བྱེད་ཀྱི་ཡིན་ཟེར་ཏེ་མཆོད་པར་བརྗོད་པའི་སྐབས་ལ་ཡང་བླ་མའི་ཞབས་ཀྱི་པདྨ་བླ་མའི་སྐུ་ཡི་པདྨ་ཤོད་ཨ་ནི་ཞབས་ལ་ཡང་ཕྱག་འཚལ་གྱི་ཡིན་ཟེར་བྱས་ལབ་པ་རེད་པ། ད་ཕྱག་འཚལ་ནས་ག་རེ་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན། ཕྱག་འཚལ་ནས་ད་ལས་སུ་བྱ་བ་ཅི་ཞིག་ཡོད། ལས་ཀ་རུ་ག་རེ་བྱེད་ཀྱི་ཡིན་ལབ་པ་ཡིན་ན། ཨ་ནི་དྲི་མེད་རྒྱུད་མང་དེ་བསྟན་པ་ནི་དྲི་མེད་རྒྱུད་མང་ལས་གསུངས་པ་ཟེར་དེ་ཡིན་པ་རེད། དྲི་མེད་ཟེར་དེ་གིས་ག་རེ་མཚོན་གྱི་རེད་ཟེར་ན་དྲི་མ་མེད་ཅིང་སྐྱོན་མེད་པ། དྲི་མ་མེད་པ་ཟེར་དེ་གིས་ད་དྲི་མ་མེད་ཅིང་སྐྱོན་མེད་པ། རྣམ་པར་དག་པ་ཡིན་པ་དང་ཨ་ནི་སྐྱོན་མེད་པ་ཡིན་པ་སྟོན་དགོས་པ་རེད། དེའི་ནང་ད་དེ་ལ་ཡང་ཁོ་དྲི་མེད་ཟེར་ཡ་དེ་ལ་ཡང་འགྲེལ་བཤད་རྒྱག་སྟངས་ལ་གཅིག་གཉིས་ཡོད་ཟེར། ད་གཅིག་དེ་ལ་ཡང་སྤྱིར་བཏང་གི་སྐོར་ཅིག་དྲི་མ་མེད་པ་ཟེར་ཡ་དེ་གི་ གཙང་མ་ཡིན་པ་ཅིག་དང་སྐྱོན་མེད་པ་ཡིན་པ་ཅིག་དེ་འདྲ་མཚོན་གྱི་ཡོད་རེད། ཡང་ན་ནི་སྐབས་འདི་ལ་ཡང་མི་དགེ་བའི་གི་དྲི་མ་མེད་པ། དྲི་མ་དང་བྲལ་བ། ད་མི་དགེ་བའི་དྲི་མ་མེད་པ་ཟེར་རོ། དེ་འདྲ་ཅིག་ལ་གོ་དགོས་པ་རེད། དེ་འདྲ་ཡིན་དུས་སྐབས་འདི་ལ་ཡང་དྲི་མ་མེད་པའི་ད་དྲི་མེད་རྒྱུད་མང་གསུང་དགོས་ཡག་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། སྐབས་འདི་ལ་ཡང་གཞུང་བླ་མ་50་པའི་གཞུང་རྩོམ་པ་པོ་ད་ཁོ་རང་གིས་བླ་མ་50་པའི་གཞུང་འདི་བརྩམས་པའི་སྐབས་ལ་ཡང་དེ་ཁོ་རང་གི་རང་བཟོའམ་ཁོ་རང་གི་ད་ག་ཅིག་སེམས་ལ་གང་དྲན་དྲན་རེ་བྱེད་བྱེད་པ་བཟོས་བཞག་པ་རེད་དམ། ཨ་ནི་ཡང་ཁོ་རང་གི་རྣམ་རྟོག་ལ་གང་ཤར་བ་བློས་སྒྲོ་བཏགས་བྱས་ནས་བཟོས་བཞག་པ་དེ་འདྲ་རེད་པས་ལབ་ཡིན་པ་ཡིན་ན། དེ་འདྲ་མ་རེད། རྒྱུད་མང་པོ་ལས་གསུངས་བཞག་པ་ཅིག་བླ་ན་མེད་པའི་ད་རྒྱུད་མང་པོ་ལས་མར་གསུངས་བཞག་པ་དེའི་གི་བའི་གནད་འགག་རུ་ཟེར་ན་འདྲ་འདུག་དེའི་གི་ཨ་ནི་དོན་དག་སྙིང་པོ་རུ་བསྡུས་བྱས་ནས་བཤད་བཞག་པ་དེ་འདྲ་ཞིག་ཡིན་གསུངས་རེད། དེའི་རྒྱུ་མཚན་ལ་བརྟེན་ནས་དྲི་མེད་རྒྱུད་མང་ལས་གསུངས་པ་ཟེར་ཏེ། གཙོ་བོ་ད་ཁོ་རང་གི་བླ་མ་50་པ་རྩོམ་པ་པོ་ཁོ་རང་གིས་ཨ་ནི་བླ་མ་50་པ་དེ་རང་བཟོ་བྱས་ནས་ད་ག་ཟེ་ཅིག་གང་དྲན་དྲན་རུ་ཅིག་བྲིས་བཞག་པ་མ་ཡིན། ཨ་ནི་ཅིག་སྟོན་པ་རྡོ་རྗེ་འཆང་གིས་ད་རྒྱུད་ནས་གསུངས་བཞག་པའི་གི་དོན་དག་དེ་ཚུལ་ག་རེ་ཅིག་སྙིང་པོ་ཚུལ་བསྡུས་བྱས་ནས་བརྩམས་བཞག་པ་དེ་འདྲ་ཞིག་ཡིན་གསུངས་ཡོད་པ་རེད། ད་དེ་ནས་ད་རྒྱུད་ཟེར་ཡ་དེ་ཡང་འགྲེལ་བཤད་རྒྱག་དགོས་ཤེས། བྷ་ཧུ་ཏནྟྲ་གི་ཏ། ད་རྒྱུད་ཟེར་ཡ་དེ་ཏནྟྲ་ཟེར་ཡ་ཅིག་ཡོད་རེད་པ། ད་དེ་ལ་ཡང་འགྲེལ་བཤད་རྒྱག་དགོས་ཤེས་རེད་པ། ད་རྒྱུད་ཟེར་ཡ་དེ་ད་ལྟ་རྒྱ་འགྲེལ་དེའི་ནང་ལོགས་ལ་འགྲེལ་བཤད་ག་རེ་བསྐྱོན་ཡོད་རེད་ཟེར་ན། ད་རྒྱུད་ནི་རྒྱུན་ཆགས་པ་ཅིག་ལ་གོ་གི་ཡོད་རེད། ད་དེའི་ནང་ན་སྐབས་འདི་ལ་ཡང་རྒྱུད་དེ་ལ་ཡང་རྣམ་པར་དབྱེ་བ་གསུམ་དུ་བཞག་བྱས་ནས་ཨ་ནི་རྒྱུ་ཡི་རྒྱུད་དང་འབྲས་བུའི་རྒྱུད་དང་ཐབས་ཀྱི་རྒྱུད་ཅེས་བྱས་གང་ལྟར། རྒྱུད་དེ་ལ་ཡང་རྣམ་པར་དབྱེ་བ་གསུམ་གྱི་སྒོ་ནས་བསྟན་པ་ཡིན་ཞེས་བྱས་ད་རྒྱ་འགྲེལ་ནང་ལ་དེ་འདྲ་གསུངས་ཤག་ལྟོས་ཤོག་བྱས་ཙང་ད་སྐབས་འདི་ལ་ཡང་ད་རྒྱུད་ཟེར་ཡ་དེ་ད་སྤྱིར་བཏང་གི་རྒྱུན་ཆགས་པའི་དོན་དག་ཡིན། དེ་ལ་ཡང་ཨ་ནི་རྒྱུད་དེ་ལ་ཡང་ཨ་ནི་ཅིག་རྒྱུ་ཡི་རྒྱུད་ཅིག་དང་འབྲས་བུའི་རྒྱུད་ཅིག་དང་ཨ་ནི་ཐབས་ཀྱི་རྒྱུད་ཅིག་བྱས་བྱས་ཨ་ནི་ག་རེ་ཟེར་དེ་འདྲའི་གི་བའི་ད་རྒྱུད་ལ་ཡང་རྣམ་པ་དབྱེ་བ་གསུམ་དུ་བཤད་བྱས་དེ་འདྲ་ཡོད། ཨ་ནི་དེ་ལ་ཡང་ད་ཅིག་སྤྱིར་བཏང་གི་རྒྱུ་ཡི་རྒྱུད་ཟེར་ཡ་དེ་སེམས་ཅན་ཐམས་ཅད་ད་ཅིག་རྒྱུད་ལ་ཡང་ཡོད་བསྡད་པ་དེ་འདྲའི་གི་བའི་ག་རེ་ཟེར་ད་ཅིག་ད་ཀུན་གཞིའི་རྒྱུད་ཀྱི་བཟོ་འདྲ་ཅིག་དེ་འདྲ་གསུངས་མེད་འགྲོ། ད་ད་ནང་བཞིན་འབྲས་བུའི་རྒྱུད་དེ་ལས་ག་རེ་ཟེར་ད་དེ་ནང་བཞིན་གྱི་རིགས་ཀྱི་དབྱེ་བ་ལས་འབྲས་བུར་གྱུར་པའི་རྡོ་རྗེ་འཆང་ཆེན་པོའི་གི་ད་དབྱེ་བ་དེ་ལ་ཡང་འབྲས་བུའི་རྒྱུད་གསུངས་ཡོད། ད་དེ་འབྲས་བུའི་གི་རྒྱུ་ལས་འབྲས་བུ་འགྲུབ་པའི་ཆེད་དུ་ཨ་ནི་བའི་སྔགས་དང་ཕྱག་རྒྱ་དང་དཀྱིལ་འཁོར་ལ་སོགས་པའི་གི་ཐབས་མང་པོ་བསྟན་ཡོད་རེད། ད་དེ་ལ་ཡང་ཐབས་ཀྱི་རྒྱུད་ཅེས་གསུངས་ཡོད། དེ་འདྲ་གསུངས་ཤག་ད་དེ་ལ་ཡང་ཅིག་སྤྱིར་བཏང་གི་རྒྱུད་དེ་ལ་ཡང་ད་ནམ་རྒྱུན་ཅིག་གཙོ་ཆེ་བའི་དབང་དུ་བྱས་བྱས་ནས་ཨ་ནི་ཅིག་བྱ་བའི་རྒྱུད་དང་སྤྱོད་པའི་རྒྱུད་དང་རྣལ་འབྱོར་གྱི་རྒྱུད་དང་རྣལ་འབྱོར་བླ་ན་མེད་པའི་རྒྱུད་ལ་སོགས་པ་ད་དེ་འདྲ་གི་ད་རྒྱུད་ཀྱི་དབྱེ་བ་མང་པོ་ཞིག་ཡོད། ད་མདོར་ན་སྐབས་འདི་ལ་ཡང་ཅིག་གསང་སྔགས་ཀྱི་རྒྱུད་སྡེ་དེ་ཚོའི་ནང་དོན་དག་རྡོག་རྡོག་རུ་དེ་ག་རེ་ཟེར་ན། དྲི་མེད་རྒྱུད་མང་ལས་གསུངས་པ་ཟེར་ཡ་དེ་ག་རེ་སྟོན་དགོས་པ་རེད་ཟེར་ལབ་ཡིན་ན། གསང་སྔགས་ཀྱི་རྒྱུད་སྡེ་དེ་ཚོའི་ནང་ལོགས་ལ་མར་གསུངས་བཞག་ཀྱོག་གི་ཅིག་བླ་མ་བསྟེན་པའི་བླ་མ་བསྟེན་ཚུལ་མང་པོ་ཅིག་ཡོད་རེད་པ། བླ་མ་བསྟེན་ཚུལ་ནོར་བ་ག་རེ་ཡིན་པ། བླ་མ་བསྟེན་ཚུལ་མ་ནོར་བ་ག་རེ་ཡིན་པ། ད་དེ་འདྲ་མང་པོ་ཅིག་གསུངས་བཞག་པ་དེའི་གི་གནད་འགག་དེ་ཚོ་འདིའི་ནང་ལོགས་བསྡུས་བཞག་པ་ཡིན་ཙང་ཨ་ནི་དྲི་མ་མེད་པའི་རྒྱུད་མང་པོ་ལས་གསུངས་བཞག་པ། རྒྱུད་མང་ལས་གསུངས་པ་ཟེར་ཡག་གི་ད་དེ་འདྲ་གསུངས་དགོས་རྒྱུ་མཚན་རབ་དེ་འདྲ་རེད་ཤག་ད་ཡང་དེ་ལ་ཡང་ཁོ་དོགས་པ་རུ་གཅིག་ཡོང་གི་རེད་པ། དོགས་པ་གཅིག་ག་རེ་ཡོང་གི་རེད་ཟེར་ན། ད་ཁྱེད་རང་གིས་བཤད་པ་ནང་བཞིན་སྟོན་པ་བཅོམ་ལྡན་འདས་འམ་ཡང་ན་སྟོན་པ་རྡོ་རྗེ་འཆང་གིས་ད་རྒྱུད་དེ་ཚོའི་ནང་ལོགས་ནས་ཅིག་བླ་མ་བསྟེན་ཚུལ་དེ་ཚོ་གསུངས་ཚར་ཡོད་པ་ཡིན་ན། ཨ་ནི་ཁྱོད་རང་གིས་ཡང་བསྐྱར་འདི་ཡ་ཅིག་ བསྐྱར་ཟློས་བྱས་ནས་བརྩམ་དགོས་ཡག་གི་མི་འདུག་ག། སྟོན་པ་རྡོ་རྗེ་འཆང་གི་རྒྱུད་འདི་ཚོ་ལ་ང་ཚོས་བལྟས་བཞག་ན་འགྲིག་གི་འདུག་ག། དེ་ཁྱོད་རང་གིས་བསྡད་ཡག་ཅིག་མ་ཤེས་ཤེས་མདོག་བྱས་ནས་ཅིག་འབྲི་དགོས་ཡག་གི་མི་འདུག་ག་ཞེས་ལབ་པ་ཡིན་ན། ད་དེ་འདྲ་བའི་དོགས་པ་སེལ་བའི་ཆེད་དུ་ག་རེ་གསུངས་པ་ཟེར་ན། ད་ལྟ་ཚིག་དེ་མདོར་བསྡུས་བྱས་ནས་བཤད་ཀྱི་ཡིན་ཟེར་དེ། དྲི་མེད་རྒྱུད་མང་ལས་གསུངས་པ། ཨ་ནི་མདོར་བསྡུས་བཤད་པ་འདི་ནི་ཟེར་དེ། མདོར་བསྡུས་བཤད་པ་འདི་ནི་ཟེར་དེ་གིས་ཨ་ནི་ད་དེ་འདྲ་བའི་དོགས་པ་སེལ་བའི་ཆེད་དུ་མདོར་བསྡུས་བཤད་པ་བཤད་ཀྱི་ཡིན་ཟེར་དེ་གི་ཚིག་དེ་བྱུང་ཡིན་པ་རེད། དེ་ག་འདྲ་རེད་ཟེར་ལབ་ཡིན་ན། དེ་དོགས་པ་སེལ་ཚུལ་ག་འདྲ་རེད་ཟེར་ལབ་ཡིན་ན། ད་སྤྱིར་བཏང་གི་སྟོན་པ་རྡོ་རྗེ་འཆང་གི་ད་རྒྱུད་མང་པོ་ཅིག་གི་ནང་ལོགས་ནས། རྒྱུད་མང་པོ་ཅིག་ནང་ནས་ཅིག་བླ་མ་བསྟེན་ཚུལ་མ་ནོར་བ་ག་རེ་ཡིན་པ་རེད་པ། ནོར་བ་ག་རེ་ཡིན་པ་དེ་གི་དེ་བས་གསལ་པོ་ཅིག་གསུངས་ཡོད་རེད། ཡིན་ན་ད་རྒྱུད་མང་པོ་ཞེ་པོ་ཅིག་ཡོད་རེད་པ། རྒྱུད་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་དེ་ཚོ་ཚང་མ་ལ་ཡ་ལྟ་དགོས་བྱུང་ན། ལྟ་ཐུབ་མ་རེད་པ། ལྟ་བས་འཇིགས་ནས་བསམ་པ་རེད། ལྟ་ཐུབ་མ་རེད་པ། ལྟ་ཐུབ་མེད་པ་ཅིག་ད་སྤྱིར་བཏང་མི་མང་པོ་ཅིག་དེ་འདྲ་ལྟ་ལོང་ཡོད་མ་རེད་ལ། ཨ་ནི་ད་ནང་བཞིན་གྱི་ཅིག་ལྟ་ཡ་ཐུབ་ཡ་དཀའ་ལས་ཁག་པོ་རེད། དེ་ལས་ང་ཚོས་ནམ་རྒྱུན་འདི་བཤད་ཡོད་པ། ནམ་རྒྱུན་སྒྲུང་ཟེར་མ་རེད་པས། ད་ཅིག་ལོ་རྒྱུས་ཅིག་བཤད་བསྡད་ཡོད་རེད་པ། ག་རེ་ཟེར་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ད་ཁོང་བི་ཀྲ་མ་ཤི་ལའི་གི་ད་ག་རེ་ཞུ་བ། ཕྱིས་སུ་མཁན་པོ་ཟེར་ན་འདྲ། ད་བི་ཀྲ་མ་ཤི་ལའི་གཙོ་བོར་གནང་ཡིན་པའི་འདྲ་འདུག་པ། ད་བི་ཀྲ་མ་ཤི་ལ་དེ་སྐབས་དེ་དུས་ས་ནས་ད་རྒྱ་གར་གྱི་ཅིག་གསང་སྔགས་ཀྱི་དཔེ་ཅིག་འབྱུང་ཁུངས་འདྲ་ཅིག་རེད་འདུག་པ། ལྷག་པར་དུ་གསང་སྔགས་བླ་ན་མེད་པའི་རྒྱུད་མང་པོ་ཅིག་བི་ཀྲ་མ་ཤི་ལའི་གི་ད་མཁས་པ་དེ་ཚོ་ནས་མར་བརྒྱུད་བསྡད་པ་རེད་ཅིག་དེ་འདྲ་ཅིག་གསུངས་འདུག་པ། དེ་འདྲ་ཡིན་དུས་ཙང་ད་བི་ཀྲ་མ་ཤི་ལའི་གི་གཙུག་ལག་ཁང་ནང་ལོགས་ལ་ཡ་ད་གསང་སྔགས་བླ་ན་མེད་པའི་གི་ད་རྒྱུད་དེ་ཚོའི་གི་ད་ཕྱག་དཔེ་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་དཔེ་མཛོད་ཁང་ནང་ལོགས་ལ་ཡ་ད་རྒྱུད་སྡེ་དེ་ཚོའི་ཕྱག་དཔེ་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ཁོང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཕལ་ཆེར་ད་ག་རེ་ཞུ་བ། ད་གསང་སྔགས་ཀྱི་རྒྱུད་སྡེ་ད་ཕལ་ཆེར་ད་ཁོང་གིས་མ་གཟིགས་པ་མེད་དགོངས་དགོངས་ར་བ་ཅིག་དེ་འདྲའི་ཅིག་གི་ཏོག་ཙམ་ཅིག་ཐུགས་རྒྱལ་ཟེར་ན་འདྲ་འདུག་དེ་འདྲའི་གི་སྤོབས་པ་ར་བ་ཅིག་ཡོད་པ་འདྲ་འདུག་བ། སྤོབས་པ་ཅིག་ཡོད་པ་ཡིན་དུས་ཙང་ད་དེ་ལ་ཡ་ཐེངས་གཅིག་ལ་ཡ་ག་རེ་གཟིམ་ལམ་རེད་ག་རེ་གཅིག་གི་ནང་ལོགས་ལ་ཡ་རྗེ་བཙུན་སྒྲོལ་མ་རེ་ཅིག་ཞལ་གཟིགས་བྱས། ཨ་ནི་ད་རྒྱུད་འདི་དང་འདི་ཟེར་བའི་ག་རེ་རེད། རྒྱུད་འདི་དང་འདི་ཁྱོད་རང་གིས་ག་རེ་རེད་ལྟ་མྱོང་ངས་གསུངས་དུས་ཙང་ནས། ཨ་ནི་དེ་རྒྱུད་དེ་དང་དེ་དཔེ་ཆ་ད་ལྟ་རྒྱུ་བཞག་ནས་ཕལ་ཆེར་མཚན་ཙམ་ལ་ཐོས་མ་མྱོང་ཟེར་བྱས་བྱས་དེ་འདྲ་གསུངས་འདུག་ག། དེ་གསུངས་ཡོང་དུས་ཨ་ནི་རྗེ་བཙུན་སྒྲོལ་མས་ད་ཁྱོད་རང་པའི་རྒྱུད་འདི་གསང་སྔགས་ཀྱི་རྒྱུད་སྡེ་གི་དཔེ་ཆ་ད་ངས་མ་བལྟས་པ་མེད་དགོངས་དགོངས་ར་བ་དེ་འདྲ་གི་དེ་ནི་ང་རྒྱལ་ཡོད་མ་རེད་པས། ཁྱོད་རང་ང་རྒྱལ་ཞེ་པོ་ཅིག་ཡོད་པ། དེ་ནས་དེ་ཁྱོད་རང་གིས་དེ་ཚང་མ་ཅིག་ཧ་གོ་མི་འདུག་བ་ཟེར། བྱས་ཙང་ཨ་ནི་ངས་མ་རྒྱུད་འདི་དང་འདི་མ་ཅིག་ག་རེ་རེད། ཅིག་རྒྱུད་ཁ་ཤས་ཅིག་མ་མཚན་གསུངས་ཡིན་པ་འདྲ་འདུག་བ། དེ་གསུངས་དུས་ཙང་ནས་ཨ་ནི་ད་རྒྱུད་འདི་དཔེ་ཆ་ཀློག་རྒྱུ་བཞག་ནས་ད་མཚན་ཁོ་རང་ཐོས་མ་མྱོང་ཟེར་བྱས་དེ་འདྲས་ཅིག་གསུངས་འདུག་བ། དེ་ལ་བརྟེན་བྱས་ནས་ཕལ་ཆེར་ད་ཐུགས་རྒྱལ་རུ་དགའ་རོགས་ཅིག་མ་ཆགས་པའི་དེ་འདྲས་ཀྱི་ལོ་རྒྱུས་ཅིག་ཡོད་རེད་བ། ཨ་ནི་དེ་ཙམ་དུ་མ་ཟད་ཀྱི་དཔེ་ཨ་ནི་བོད་ལ་ཡར་ཕེབས་བྱས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཕྱིས་སུ་བོད་ལ་ཕེབས་བྱས། བོད་ལ་ཡར་ཕེབས་དུས་ཙང་ནས་ཨ་ནི་བསམ་ཡས་ལ་ཕེབས། དང་པོ་ད་སྟོད་ལ་ཕེབས། དེ་ནས་མར་རིམ་པས་བཞིན་དུ་མར་ཕེབས་བྱས་དབུས་གཙང་ལ་ཕེབས། དབུས་གཙང་ལ་ཕེབས་བྱས་ནས་ཨ་ནི་ད་བསམ་ཡས་དབུས་གཙང་སྐབས་དེ་དུས་ཙང་ནས་ད་དགོན་པ་རུ་སྐད་གྲགས་ཆེ་ཤོས་བསམ་ཡས་ཆགས་བསྡད་ཡོད་རེད། བསམ་ཡས་ལ་ཕེབས་དུས་ཙང་དེ་དུས་བསམ་ཡས་ལ་ཡ་ཨ་ནི་བོད་ཆོས་རྒྱལ་དེ་ཚོའི་སྐབས་ནས་བོད་ཀྱི་གསང་བཀའ་ཟུར་བའི་དཔེ་མཛོད་ཁང་ཉར་ཚགས་བྱས་བྱས་དཔེ་མཛོད་ཁང་ཆེན་པོ་ཡོད་པ་འདྲ་འདུག་ག། དེ་ཚོའི་ནང་ལོགས་ལ་རྒྱ་དཔེ་དེ་འདྲ་མང་པོ་ཡོད་ས། ཅིག་གསང་སྔགས་རྒྱུད་སྡེའི་སྐོར་དང་ད་གང་ལྟར་ཕྱག་དཔེ་མང་པོ་ཞེ་པོ་ཡོད་པ་འདྲ། ད་དེའི་ནང་ལོགས་ལ་ཡ་ཨ་ནི་གསང་སྔགས་ཀྱི་རྒྱུད་སྡེའི་སྐོར་དེ་གཟིགས་ཡོང་དུས་ཨོ་ད་དངོས་གནས་གསང་སྔགས་ཀྱི་རྒྱུད་སྡེ་ཟེར་ཡ་དེ་ལ་མཐའ་རྩ་ནས་ཡོད་ས་མ་རེད་ད། ངས་རྩ་ནས་བོད་རྒྱ་གར་ལ་ཡ་ལྟ་མྱོང་མེད་ཀྱོག་ཅིག་མཐོང་མ་མྱོང་བ། མཇལ་མ་མྱོང་བ། ད་དེ་འདྲའི་གི་བའི་གསང་སྔགས་ཀྱི་རྒྱུད་ཀྱི་དཔེ་ཆ་མང་པོ་ཞེ་པོ་ཅིག་རྒྱ་དཔེ་མང་པོ་ཞེ་པོ་ཅིག་ད་དེ་བོད་པས་བརྩམས་བཞག་པ་དེ་འདྲ་མ་རེད་ད། རྒྱ་གར་གྱི་རྒྱ་དཔེ་རང་ མང་པོ་ཞེ་པོ་ཅིག་མཇལ་ཡག་འདུག་གསུངས་བྱས། ཁ་ཤས་ཕར་རྒྱ་གར་ལ་ཡང་གི་དཔེ་བཤུས་ཤིག་རྒྱ་གར་ལ་ཕར་བཏང་པའི་དེ་འདྲའི་སྐད་ཆ་ཡོད་རེད། འོ་ད་དེ་འདྲ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལྟ་བུ་དངོས་གནས་ག་རེ་ཞུ་ར་ད་ཅིག་གསང་སྔགས་མཁས་པ་ཆེན་པོ། ད་ནང་བཞིན་སྐབས་དེ་དུས་ཙམ་ད་རྒྱ་གར་ལ་ཡ་ཅིག་སངས་རྒྱས་བསྟན་པ་དེ་ག་ལ་གང་འཚམ་ཡོད་བསྡད་པ་བྱས། ཨ་ནི་བི་ཀྲ་མ་ཤི་ལའི་གཙུག་ལག་ཁང་ཡོད་པ་བྱས། དེའི་ནང་ལོགས་ལ་ཡ་དཔེ་གསང་སྔགས་ཀྱི་ད་རྒྱུད་སྡེ་དེ་ཚོའི་ཕྱག་དཔེ་མང་པོ་ཞེ་པོ་ཅིག་ཡོད་པ་བྱས། ད་དེ་འདྲས་ལ་ཡ་གཟིགས་ཡག་གི་ད་ཁོ་རང་གོ་སྐབས་དང་གཟིགས་ཡག་གི་དཔེ་ག་རེ་ཞུ་རེད་ད་དུས་ཚོད་དང་གོ་སྐབས་ལ་སོགས་པ་དེ་འདྲའི་ཆ་ཚང་ཡོད་བསྡད་མཁན་ཅིག་གིས་དེ་འདྲ་བོའི་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལྟ་བུས་ཀྱང་ད་མ་གཟིགས་པའི་ཡང་རྒྱུད་སྡེ་གི་ཕྱག་དཔེ་དེ་འདྲ་མང་པོ་ཡོད་ས་རེད་འདུག་བྱས་ཙང་ད་སྤྱིར་བཏང་མི་གཅིག་གིས་ད་ཆ་མཚོན་པ་ཡིན་ན་ད་དེ་བས་ཀྱང་གི་ཨ་ནི་རྒྱུད་ཆ་ཚང་ལ་ཡང་ལྟ་ཐུབ་ཡག་ཟེར་ན་དེ་དཀའ་ལས་ཁག་པོ་རེད། བྱས་ཙང་ད་རྒྱུད་མང་པོ་ལ་ལྟ་བས་འཇིགས་པའི་གི་ད་ཅིག་སྐྱེ་བོ་ཕལ་པ་དེ་ཚོ་ལ་ཕན་པའི་ཆེད་དུ་ད་རྒྱུད་མང་པོ་གི་རྒྱུད་ཁ་ཤས་ནང་ལོགས་ནས་ཅིག་ཡང་ཟུར་ཙམ་བསྟན་པ་འདྲ་ཅིག་མ་གཏོགས་ཆ་ཚང་བ་མ་བསྟན་པ་འདྲ་པོ། ཡང་ཁ་ཤས་ཀྱི་ནང་ལོགས་ལ་ཡང་ཨ་ནི་ཡང་ཅིག་གི་ག་རེ་ཞུ་རེད། ཅིག་ཆད་ལྷག་ཤོར་བསྡད་པ་རེད། འོ་ད་དེ་འདྲས་ཀྱི་དཔེ་གནས་ཚུལ་རུ་ཡོད་པ་དེ་ག་དེ་ཚང་མ་ལོག་ཅེ་རྒྱུད་ཚང་མ་ལ་གཟིགས་བྱས་ནས་ནི་དེ་དག་དེ་དག་ཐམས་ཅད་ཀྱི་སྙིང་པོ་ཚུར་བསྡུས་མ་ཚང་བ་མེད་པ་ཚུར་བསྡུས་བྱས་ནས་གཅིག་ཏུ་བསྡུས་ནས་བསྟན་པ་ཡིན། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་ཞུ་ཡང་ཅིག་བསྐྱར་ཟློས་བྱས་པ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་ག་རེ་ཞུ་དགོས་པ་མེད་པར་འགྱུར་གྱི་རེད་ཟེར་བ་དེ་འདྲས་ཀྱི་དོགས་པ་མི་དགོས་ཡོད། དོགས་པ་མི་དགོས་པ་ཡིན་གསུངས། དེ་མཐའ་མ་དེ་ལ་ཡང་ཉན་པར་གྱིས་ཤིག་གསུངས་པ། ཉན་པར་གྱིས་ཤིག་ཟེར་བ་དེ་གིས་ད་སྐལ་བ་དང་ལྡན་པའི་སེམས་ཅན་ཐམས་ཅད་ལ་ཡང་སྦྱར་བྱས། ད་སྐལ་བ་དང་ལྡན་པའི་སེམས་ཅན་ཐམས་ཅད་དེ་གིས་ད་ངའི་གི་སྐབས་འདི་ལ་ཡང་དྲི་མ་མེད་པའི་རྒྱུད་སྡེ་མང་པོ་ཅིག་ནས་བསྟན་བཞག་པའི་གི་བླ་མ་བསྟེན་ཚུལ་གྱི་གནད་འགག་ཟེར་ན་རང་དང་བླ་མ་བསྟེན་ཚུལ་གྱི་ཅིག་ཐབས་མ་ནོར་བ་དེ་གི་ཚང་མ་ལ་འདི་ན་བསྟན་ཡོད། བྱས་ཙང་སྐལ་བ་དང་ལྡན་པའི་སེམས་ཅན་ཐམས་ཅད་ཀྱིས་ཉན་པར་གྱིས་ཤིག་བྱས་བྱས། དེ་ཡང་ད་གུས་པའི་སྒོ་ནས་ཉན་པར་གྱིས། ད་འདི་ལ་ཡང་དེ་བཞིན་དུ་དམིགས་བསལ་རུ་ཅིག་ག་རེ་འདུག་ཟེར་ན་ནམ་རྒྱུན་ང་རང་ཚོ་སྣོད་ཀྱི་སྐྱོན་གསུམ། ཅིག་ཆོས་ཉན་པའི་སྐབས་ལ་ཡང་སྣོད་ཀྱི་སྐྱོན་གསུམ་ཟེར་ཡ་ཅིག་གསུང་གི་ཡོད་རེད་པ། དེ་སྣོད་ཀྱི་སྐྱོན་གསུམ་ཟེར་ཡ་དེ་སྐབས་འདིའི་གི་ད་ལྟ་དེ་ག་རེ་ཟ། རྒྱ་འགྲེལ། བླ་མའི་བསྙེན་བཀུར་རྒྱ་འགྲེལ་དེའི་ནང་ལོགས་ལ་ཡང་གསལ་པོ་ཞིག་གསུངས་འདུག་ཨ། ཁའི་ལྦུ་བ་དང་མི་གཙང་བ་དང་རྡོལ་བའི་བུམ་པ་དང་དེ་འདྲ་བའི་གི་སྣོད་སྐྱོན་གསུམ་དང་བྲལ་བའི་སྒོ་ནས་ཨ་ནི་ཉན་པར་གྱིས་ཤིག་ཞེས་བྱས། ད་གང་ལྟར་དེ་འདྲའི་གི་བའི་ག་རེ་ཞུ་བའི་ཡང་སྣོད་ཀྱི་སྐྱོན་གསུམ་ཟེར་ནམ་རྒྱུན་བཤད་བསྡད་ཡ་ཅིག་ད་ང་ཚོས་ནམ་རྒྱུན་མ་ཆོས་གསུང་དུས་ཙང་ནས་བླ་མ་མང་ཆེ་གིས་ད་སྣོད་ཀྱི་སྐྱོན་གསུམ་དང་དྲི་མ་དྲུག་དང་བྲལ་བའི་སྒོ་ནས་ཉན་དགོས་རེད་གསུངས་ཡོད་རེད། ད་སྣོད་ཀྱི་སྐྱོན་གསུམ་ཟེར་དེ་ཡང་ཁོ་རང་རྒྱ་འགྲེལ་གྱི་ཁུངས་འདྲ་པོ་ཅིག་བརྗོད་དགོས་ཀྱི་ཡོད་པ་ཡིན་ན་ཡང་དེ་ལ་དེ་བླ་མའི་བསྙེན་བཀུར་དཀའ་འགྲེལ་དེའི་ནང་ལོགས་ལ་ཡང་སྣོད་ཀྱི་སྐྱོན་གསུམ་གྱི་སྐོར་དེ་ཡང་ཁོ་ལུང་ཅིག་དྲངས་ཆོག་ས་རེད་བསམ་བསམ་རེད་འདུག་འོ་ད་དེའི་གི་རྒྱ་འགྲེལ་གཞི་བཞག་ཐོག་ནས་མར་འགྲེལ་བཤད་ཞུས་ཡོད་རེད། ད་དེ་ལ་ཡང་དེའི་གཤམ་ལ་ཡང་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་འགྲེལ་པ་དང་བཅས་ནས་མར་འགྲེལ་བཤད་ཞུས་པ་ཡིན་ན། ད་དེ་བསྟེན་པ་ནས་ཟེར་ཡ་དེ་བླ་མ་དེ་འདྲ་བའི་བླ་མ་དམ་པ་དེ་བསྟེན་ཡག་གི་ཐབས་རྒྱུད་མང་པོ་ནས་བྱུང་བ་དེ་ཟེར་ཡ་དེ་དེ་འདྲ་ཅིག་ལ་མར་འགྲེལ་ཅིག་སྐྱོན་འདུག་བ། དེ་བསྟེན་པ་ཡིས་ཟེར། དེ་ལ་ཡང་འགྲེལ་བཤད་རྒྱག་སྟངས་རུ་གཉིས་ཡོད་པ་ཞིག་དེ་བསྟེན་པ་ནས་ཟེར་ཡ་དེ། དེ་བསྟེན་པ་ཡིས་ཟེར་ཡ་དེ་གིས་དེ་འདྲ་བའི་བླ་མ་དམ་པ་བསྟེན་པ་ལ་བརྟེན་ནས་ཨ་ནི་ད་ངས་གི་བའི་ག་རེ་ཞུ་རེད། ཅེས་ག་རེ་ཞུ་རེད། དྲི་མ་མེད་པའི་རྒྱུད་མང་པོ་ལས་ཨ་ནི་བླ་མ་བསྟེན་ཚུལ་མ་ནོར་བ་དེ་ག་རེ་གསུངས་པ་དེ་ངས་བཤད་ཆོག་གོ་ཟེར་རོ་ཅིག་དེ་འདྲའི་ཅིག་ལ་འགྲེལ་བཤད་བརྒྱབ་ནའང་འགྲིག་ཡོད་རེད། ཡང་མིན་ན་ནི་དེ་བསྟེན་པ་ནས་ཟེར་ཡ་དེ་བླ་མ་དམ་པ་དེ་ལྟ་བུ་བསྟེན་པའི་ཚུལ་འམ་བསྟེན་པའི་ཐབས་རྒྱུད་མང་པོ་ནས་འབྱུང་བ་ཟེར་རོ། དེ་འདྲའི་ཅིག་ལ་འགྲེལ་བཤད་བརྒྱབ་ནའང་འགྲིག་ཡོད་རེད། ད་དེ་འདྲ་བའི་རྒྱུད་མང་པོ་ནས་འབྱུང་བ་ཟེར་ཡ་དེ་རྒྱུད་གང་ནས་འབྱུང་བ་ཡིན་ཟེར་ན་ད་དྲི་མ་མེད་པ། དྲི་མ་མེད་པ་གསུང་ཡ་དེ་གི་ད་ཕྱི་རོལ་པའི་སྟོན་པ་ལ་སོགས་པ་དེ་འདྲས་ཀྱིས་ བྱས་པ་མ་ཡིན་པ། ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་བཞག་པ་ཟེར་ན་འདྲ་འདུག་ད་སྟོན་པ་རྡོ་རྗེ་འཆང་གིས་མར་གསུངས་བཞག་པ་དེ་འདྲས་ཀྱི། ད་དྲི་མ་མེད་པའི་དྲི་མ་མེད་པ་ཟེར་ཡ་དེ་སྟོན་པ་རྡོ་རྗེ་འཆང་གི་གསུང་དྲི་མ་མེད་པ། སྒྲོ་བཏགས་དང་ཅིག་སོ་སོའི་སྐྱེ་བོ་རང་ག་སོ་སྐྱེ་རང་ག་བའི་གི་སྒྲོ་བཏགས་དང་སྐུར་འདེབས་ཀྱི་སྒོ་ནས་བཟོས་བཞག་པ་མ་ཡིན་པ། སངས་རྒྱས་ཀྱི་སྟོན་པ་རྡོ་རྗེ་འཆང་གི་གསུང་དྲི་མ་མེད་པ་ཡིན་པ་དེ་འདྲ་ཅིག་གསུངས་ཡོད་རེད། རྒྱུད་མང་ལས་གསུངས་པ་ཟེར་ཡ་དེ་གི་ད་སྤྱིར་བཏང་གི་ད་རྒྱུད་མང་པོའི་ནང་ལོགས་ནས་གསུངས་ཡོད་རེད། ད་ཡིན་ན་ཡང་གཙོ་བོ་དེ་རྒྱུད་དེ་གཙོ་བོ་ད་ཁ་སང་རྒྱུད་ཁ་ཤས་ཤིག་གསུངས་འདུག་བ། ད་ལྟ་དེ་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་ཁ་སང་སྔོན་མ་ཞུས་པ་ནང་བཞིན་གྱི་རྒྱུད་ཁུངས་བཤད་པའི་སྐབས་ལ་ཡ་དང་ཁ་སང་དེ་སྤྱི་དོན་ལྔ་བཤད་པའི་སྐབས་ལ་ཡ། ཨ་ནི་དེ་ཁུངས་དེ་ག་ནས་བྱུང་བ་བཤད་པའི་སྐབས་ལ་ཡ་གཙོ་བོ་རྒྱུད་ལྔ་ཅིག་གསུངས་སོང་། ད་རྒྱུད་ལྔ་ཅི་ད་རྒྱུད་ལྔ་པོ་ཞེས་འགྲེལ་པ་ཁོ་རང་ནང་ལ་རྒྱུད་ལྔ་པོ་གསུངས་འདུག་རྒྱུད་ལྔ་གསུངས་འདུག་ད་ཡིན་ནའི་མ་ཡང་ཁོ་རེ་རེ་བཞིན་དུ་མར་བགྲངས་ཡོང་དུས་ཕལ་ཆེར་རྒྱུད་དྲུག་གི་བཟོ་འདྲ་ཞིག་འདུག་རྒྱུད་དྲུག་དེ་ག་རེ་རེད་འདུག་ཟེར་ན་རྣམ་སྣང་སྒྱུ་འཕྲུལ་དྲ་བ་བྱས། དང་པོ་དེ། གཉིས་པ་དེ་རྡོ་རྗེ་གཙུག་ཏོར་བྱས། གསུམ་པ་དེ་གཤིན་རྗེ་གཤེད་དགྲ་ནག་པོའི་རྒྱུད་བྱས། བཞི་པ་དེ་དཔལ་མཆོག་དང་པོ་བྱས། ལྔ་པ་དེ་རྣལ་འབྱོར་བླ་ན་མེད་པ་གསང་བ་འདུས་པ་བྱས། དེ་ནས་དྲུག་པ་དེ་རྡོ་རྗེ་གུར་བྱས་བྱས། གང་ལྟར་སྤྱིར་བཏང་གི་བླ་མ་དེ་ཚོས་ད་རྒྱུད་མང་པོ་ཞེ་པོ་ནང་ནས་གསུངས། རྒྱུད་མང་པོ་ཅིག་གི་ནང་ནས་གསུངས་བཞག་པ་རེད། ད་དེ་ཚོའི་གི་དོན་དག་དེ་ཚང་མ་ལ་ཚུར་བསྡུས་བཞག་པ་དེ་འདྲ་ཅིག་ཡིན། དེའི་ནང་ནས་ཀྱང་གཙོ་བོ་ད་རྒྱུད་ལྔའམ་རྒྱུད་དྲུག་པོ། ད་གོང་དུ་ཞུས་པའི་རྒྱུད་ལྔའམ་དྲུག་པོ་དེའི་གི་ནང་ནས་གསུངས་བཞག་པ་དེ། ཨ་ནི་མ་ག་རེ་ཞུ་དོན་དག་པ་སྙིང་པོ་བསྡུས་བྱས་ནས་བཤད་བཞག་པ་ཡིན། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེ་ལ་ཡ་ཅིག་ཟློས་སྐྱོན་ཡོད་པ་དང་ཡང་ན་ཅིག་རྒྱུད་མང་པོ་ནས་གསུངས་བཞག་པ་དེ་ཡང་དེ་བཤད་པའི་དགོས་པ་ཡོད་མ་རེད་ཟེར་དེ་འདྲས་ཀྱི་བས་ག་རེ་ཞུ་ཅིག་སྐྱོན་མེད་པ། ད་ག་ད་རྒྱུད་མང་པོ་ནང་ནས་གསུངས་ད་གསུངས་ཡོད་རེད། དེ་ཡིན་ན་ད་དེ་ཚོ་འཐོར་ནས་ཡོད་པ་ཡིན་དུས་ཙང་དེ་འདྲ་བའི་དོན་དག་ཚང་མ་ལ་ཚུར་བསྡུས་བྱས་ནས་བཤད་བཞག་འདུག་ཟེར་ཡིན། འཐོར་བ་བསྡུས་པ་དང་འཁྲུགས་པ་བསྡེབས་པ་དེ་འདྲའི་སྒོ་ནས་ད་ཤོ་ལོ་ཀ་50འི་གི་ནང་ལོགས་ལ་བའི་སྙིང་པོ་ཚང་མ་བསྡུས་བྱས་བསྟན་བཞག་པ་དེ་འདྲ་ཡིན་གསུངས་ཡོད་པ་རེད། ད་དེ་གི་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་དགོངས་པ་འགྲེལ་སྟངས་འདུག་ཟིན་པ་བྱས། ད་རྗེ་ཙོང་ཁ་པ་ཆེན་པོའི་གི་འདི་བརྩམ་པར་དམ་བཅའ་བའི་གི་ད་དགོངས་པ་དེ་ལ་ཡང་འགྲེལ་སྟངས་དེ་ག་འདྲ་འགྲེལ་གནང་ཡོད་རེད་ཟེར་ན། ད་ཕལ་ཆེར་གཅིག་པ་གཅིག་པ་རེད། ད་དེ་བསྟེན་སྤངས་ནས་བཤད་ཡོང་བའི་སྐབས་ལ་བླ་མ་དམ་པ་དེ་བསྟེན་པའི་ཚུལ་ད་འཆད་པར་བྱས་པ་ཡིན་པའི་ཆ་ནས། ཨེ་ནི་ག་རེ་སྐབས་འདི་ལ་ཡང་ཅིག་ཁ་ཙམ་ཚིག་ཙམ་མ་ཡིན་པར་གུས་པ་ཆེན་པོའི་སྒོ་ནས་ཉན་དགོས་རེད་གསུངས། ད་དེ་ཡང་ཅིག་བླ་མ་དམ་པ་བསྟེན་ཚུལ་གྱི་སྐོར་འདི་ཨ་ནི་ཅིག་གཞུང་རྩོམ་པ་པོ་རང་ཉིད་ཀྱི་པའི་རང་བཟོའམ་ཡང་ན་ཅིག་ད་ག་ཅིག་བསམ་ཚད་དྲན་ཚད་རུ་བསྒྲིགས་བཞག་པ་མ་ཡིན་པ། བློ་ལ་གང་དྲན་རུ་བཀོད་བཞག་པ་མ་ཡིན་པ། ཅིག་ཡིད་ཆེས་པའི་གནས་ཡིན་པ་སྟོན་བྱེད་ལ་ག་རེ་གསུངས་པ་རེད་ཟེར་ན། ཨ་ནི་དྲི་མ་མེད་པའི་རྒྱུད་མང་པོ་ལས་གསུངས་པ་འདིར་བཀོད་པ་ཡིན། དེ་ཡིན་པའི་རྒྱུ་མཚན་བརྟེན་ནས་ཡིད་ཆེས་བྱེད་ཆོག་ས་ཡོད་ཟེར་བ་ཅིག་ད་དེ་འདྲ་གསུངས་ཡིན་པ་རེད། ད་རྒྱུད་གང་ནས་གསུངས་པ་ཡིན་ལབ་པ་ཡིན་པས་ན། ད་འོག་ལ་ཡང་རྗེ་རིན་པོ་ཆེ་ཁོ་རང་གིས་མ་ཕལ་ཆེར་ད་ཅིག་ཤོ་ལོ་ཀ་རེ་རེ་རེ་མར་བཏོན་པའི་སྐབས་ལ་ཡ། ཨ་ནི་འདི་རྒྱུད་གང་ནས་གང་ནས་བཏོན་པ་ཡིན་ཟེར་རེ་རེ་བཞིན་དུ་མར། རྗེ་རིན་པོ་ཆེ་ཁོ་རང་གིས་ད་གང་ལྟར་བླ་མ་50པའི་ཚིག་ཤོ་ལོ་ཀ་གཅིག་དེ་ཨ་ནི་རྒྱུད་གང་ནས་བསྟན་བཅུག་དེ་བཙལ་གནང་བྱས་ཞིབ་འཇུག་གནང་བྱས། ད་རེ་རེ་བཞིན་དུ་མར་ཁུངས་ལུང་དེ་ཚོ་ག་རེ་ཡིན་པ་དེ་མར་གསུངས་བཞག་པ་དེ་འདྲ་ཅིག་རེད་འདུག་གོ། དེ་འདྲ་ཡིན་དུས་ཙང་ནས་རྗེ་རིན་པོ་ཆེའི་འགྲེལ་པ་དེ་ཡང་དམིགས་བསལ་གཞན་དང་མི་འདྲ་ཅིག་རེད་ཤག་ད་འོ་ན་ཅིག་རྒྱུད་མང་པོ་ནས་གསུངས་བཞག་པ་ད། དེ་འདྲ་ཞིག་ཡིན་པ་ཡིན་ན་ད། རྒྱུད་དེ་དག་ལ་ཕར་ལྟ་ཀློག་བྱས་པ་ཡིན་ན་འགྲིག་གི་རེད་བ། ཨ་ནི་ཁྱོད་འདི་ལ་ཡང་བརྩམ་དགོས་པའི་རྒྱུ་མཚན་མི་འདུག་བ་ལབ་པ་ཡིན་ན། ད་སྤྱིར་བཏང་རྒྱུད་མང་པོ་ཅིག་གི་ནང་ལ་གསུངས་ད་གསུངས་ཡོད་རེད་དེ། དེ་ཚོ་ཕྱོགས་གཅིག་ནས་རྒྱས་པོ་ཞེ་པོ་ཡོད་པ། ཡང་ན་གོང་འོག་འཁྲུགས་ནས་ཡོད་པ། ཡང་ན་ཅིག་འཐོར་ནས་ཡོད་པ་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཨ་ནི་དེ་དག་ཐམས་ཅད་ཀྱི་དོན་ཚུར་བསྡུས་བྱས་ནས་འཁྲུགས་པ་བསྡེབས་ནས་གོང་འོག་འཁྲུགས་བསྡད་པ་དེ་ཚོ་གོང་འོག་མ་ནོར་བ་བྱས་རེད་བ། གོ་རིམ་འཁྲུགས་བསྡད་པ་དེ་ཚོ་གོ་རིམ་མ་ནོར་བ་བྱས་བྱས་བཤད་ཡོད་པ་ཡིན་དུས་ཙང་ནས་ཅིག་དགོས་པ་མེད་པ་དང་དོན་མེད་པ་དེ་འདྲ་མ་ཡིན། ད་དེ་གི་དེ་ཡིན་པ་རེད། དམ་བཅའ་བ་དེ་དེ་ཡིན་པ་རེད། རྩོམ་པར་དམ་བཅའ་བ་དེ། ད་དེའི་རྗེས་ལ་ཡ་ད་གཞུང་དོན་དངོས་བཤད་ཡ་རེད་ད། གཞུང་དོན་དངོས་བཤད་པ་ཉེ་བར་འགོད་པ་ཟེར། བཤད་པ་ཉེ་བར་འགོད་པ་དེ་ལ་ཡ། ད་འདི་ནས་མར་གཤམ་ལ་ཡ། ས་བཅད་འདི། ཨ་ནི་ཕལ་ཆེར་རྗེ་རིན་པོ་ཆེ་གི་ས་བཅད་ད་ག་རང་བེད་སྤྱོད་ཁ་སང་སྔོན་མ་ངས་རྒྱ་ཡིག་ཐོག་ལ་བཤད་པའི་སྐབས་ལ་ཡ་རྗེ་རིན་པོ་ཆེ་ས་བཅད་ད་ག་རང་ཐོག་ནས་ཞུས་པ་ཡིན། དེ་འདྲ་ཡིན་དུས་ད་ག་རང་ཐོག་ནས་མར་ཞུས་པ་ཡིན་ན་སྟབས་བདེ་མེད་འགྲོ་བསམ་བསམ་རུ་བྱུང་། དེ་འདྲ་ཡིན་དུས་ཙང་ད་ཁ་སང་ད་ལྟ་འགྲོ་མགོན་ཆོས་རྒྱལ་འཕགས་པའི་གི་ཨ་ནི་ས་བཅད་ཀྱི་ནང་ལོགས་ལ་ཡ་རྩོམ་ག་རེ་ཟེར། རྩོམ་པ་དང་འབྲེལ་བ་ཀླད་ཀྱི་དོན། བརྩམ་པར་བྱ་བ་སྐབས་ཀྱི་དོན་ཟེར་བྱས། ཨ་ནི་མཇུག་གི་དོན་ཟེར་བྱས་རྣམ་པ་གསུམ་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་དེའི་གི་ས་བཅད་གཙོ་བོ་གསུམ་ཡོད་པ་ཡིན། ད་དེའི་ནང་ནས་སྐབས་སུ་བབ་པ་དེ་བརྩམ་པར་བྱ་བ་སྐབས་ཀྱི་དོན་ཡིན་པ་རེད། ད་དེ་རྗེ་རིན་པོ་ཆེ་གི་ས་བཅད་དེ་ལ་ཕར་སྦྱར་བ་ཡིན་པས་ན་བཤད་པ་ཉིད་ཉེ་བར་འགོད་པ་ཟེར་དེ་ཡིན་པ་རེད། བཤད་པ་ཉིད་ཉེ་བར་འགོད་པ་དེ་ལ་ཡང་ནང་གསེས་དོན་ཚན་གསུམ། བླ་མ་བསྟེན་པའི་ཚུལ། བསྟེན་ཚུལ་བཤད་པའི་དུས། བཤད་ནས་སྣོད་རུང་དུ་ཇི་ལྟར་བྱ་བ་ཟེར། ད་བླ་མ་བསྟེན་པའི་ཚུལ་དེ་ལ་ཡང་བསྟེན་ཚུལ་སྤྱིར་བསྟན་པ། དེ་དམིགས་བསལ་བསྟེན་ཚུལ་གྱི་དོན་བསྡུ་བ་ཟེར། ད་བསྟེན་ཚུལ་སྤྱིར་བསྟན་པ་དེ་ལ་དངོས་ཀྱི་དོན་དང་ཞར་བྱུང་གི་དོན། རྣམ་པ་གཉིས་བྱས། ད་བླ་མ་བསྟེན་ཚུལ་དངོས་ཀྱི་དོན་དེ་ལ་ཡང་བླ་མ་བསྟེན་ཚུལ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པ་བྱས། ད་བླ་མ་བསྟེན་ཚུལ་མདོར་བསྟན་པ་དེ་ལ་ཡང་། མདོར་བསྟན་པ་དེ་ལ་ཡང་བླ་མ་ལ་གུས་པར་བྱ་བའི་འཐད་པ། འཐད་པ་ཟེར་ཡ་ད་རྒྱུ་མཚན་ཟེར་བ། བླ་མ་ལ་ཡང་གུས་ཞབས་བྱེད་དགོས། བླ་མ་ལ་ཡང་བས་ང་ཚོས་རྩ་ཆེན་པོ་བརྩི་དགོས་ཡ་རྒྱུ་མཚན་ག་རེ་ཡིན་པ། གུས་པ་སྒྲུབ་པའི་ཚུལ། གུས་པ་བྱེད་སྟངས་ག་རེ་ཡིན་པ། གཉིས་པ་དེ་གུས་པ་བྱེད་སྟངས་ག་རེ་ཡིན་པ། གུས་པ་བྱེད་ལུགས་བྱེད་སྟངས་ག་རེ་ཡིན་པ། གུས་པའི་ཡུལ་དང་རྟེན་བརྟག་པའོ། ད་གུས་པའི་ཡུལ་བླ་མ་དེ་མཚན་ཉིད་ཚང་བ་ག་འདྲ་ཅིག་དགོས་ཀྱི་ཡོད་པ། ད་དེ་ལ་སོགས་པ་བཤད་པ་ཡིན་གསུངས། ད་དེའི་ནང་དེ་རིང་སྐབས་སུ་བབ་པ་དེ་བླ་མ་ལ་གུས་པར་བྱ་བའི་འཐད་པ་དེ་བསྟན་པས། བླ་མ་ལ་ཡང་གུས་པ་བྱེད་དགོས་པའི་རྒྱུ་མཚན། ད་དེ་ངས་ལེགས་སྦྱར་སྐད་དུ་ཀློག་མ་དགོས་ཟེར་བ། ཨ་བྷི་ཤེ་ཀ་ཟེར་མ་ཀློག་མ་དགོས་ཟེར། ད་དེ་བོད་ཡིག་ཏུ་ཀློག་བཞག་ན། དབང་བསྐུར་མཆོག་ཐོབ་རྡོ་རྗེ་ཡི། སློབ་དཔོན་ལ་ནི་དེ་བཞིན་གཤེགས། ཕྱོགས་བཅུའི་འཇིག་རྟེན་ཁམས་བཞུགས་པའི། དུས་གསུམ་དེ་ནི་མངོན་ཕྱག་འཚལ་ཟེར། གལ་ཏེ་བླ་མ་ལ་ཡང་ང་ཚོས་རྩ་ཆེན་པོ་བརྩི། ཨ་ནི་གལ་ཆེན་པོ་བརྩི་དགོས་ཡག་གི་ད་རྒྱུ་མཚན་དེ་གསུངས་ཡིན་པ། གང་ལྟར་སློབ་དཔོན་གྱི་ཆེ་བའམ་བླ་མའི་གི་ཆེ་བའམ་བླ་མ་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ད་དེ་བསྟན་གནང་ཡིན་པ་རེད། ད་དེ་ལ་ཡང་དང་པོ་བསྟན་འགྱུར་ནང་ལ་ཡོད་བསྡད་པའི་བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་ཟེར། ད་ལྟ་བླ་མ་50་པའི་གི་འགྲེལ་པ་རྒྱ་འགྲེལ་ཅིག་ཡོད་རེད་པ། དེ་གཞི་བཞག་བྱས་ནས་མར་འགྲེལ་བཤད་ཞུ་གི་ཡིན་ད། ད་ཚིག་རེ་རེ་བཞིན་དུ་ཕར་ཞུ་མ་དགོས་བྱས་རེད་པ། ཚིག་རེ་རེ་བཞིན་དུ་རྒྱ་འགྲེལ་དེ་ཚིག་དེ་ཚོ་མར་སྐྱོར་བསྡད་མ་བསྡད་ཞེ་དྲག་གང་ཡང་མི་འདུག་དེའི་དོན་དག་འདྲ་པོ་དེ་ག་ཚོད་ཐུབ་ཐུབ་འགྲེལ་བཤད་ཞུ་ཐུབ་སྟངས་ཡིན། ད་དེ་ལ་ཡང་རྒྱ་འགྲེལ་གྱི་འགྲེལ་པ་རྒྱག་སྟངས་ལ་ཡང་དབང་བསྐུར་ཟེར་ཡ་དེ་གི་སྐབས་འདི་ལ་ཡང་འདུག་ཅིག་དེ་ཡང་རེད་པ། འགྲེལ་པ་རྒྱག་སྟངས་དེ་ཡང་དབང་བསྐུར་ཟེར་ཡ་དེ་གི་དེ་ར། ཨ་བྷི་ཤེ་ཀ་ཀར་ཡ་ཀར་ཡ་ཟེར་ཡ་དེ། ཨ་བྷི་ཤེ་ཀ་ཀར་ཡ་ཟེར་ཡ། དབང་ཨ་བྷི་ཤེ་ཀ་ཟེར་ཡ་དེ་ཁྲུས་ལ་གོ་ཡོད། དེ་ཡང་ཆུས་ལུས་ཀྱི་དྲི་མ་འཁྲུད་པར་བྱེད་པའི་ཕྱིར་ན་དབང་བསྐུར་ཞེས་བྱ་བ་ཡིན། ད་མཆོག་ཟེར་ཡ་དེ་གི། མཆོག་ཟེར་ཡ་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། མཆོག་ཟེར་ཡ་དེ་གཙོ་བོའི་གི་དོན་དག་ཡིན། བླ་ན་མེད་པའི་གི་ད་ག་རེ་ཟེར། བླ་ན་མེད་པའི་གི་འབྲས་བུ་ཐོབ་པའི་རྒྱུ་ཡིན་པའི་དབང་གིས་ཨ་ནི་གཙོ་བོ་ཞེས་བྱས། མཆོག་གམ་གཙོ་བོ་ཟེར་ཡ་དེ་བླ་ན་མེད་པའི་འབྲས་བུ་ཐོབ་པའི་རྒྱུ་ཡིན་པའི་ཕྱིར་ན། དེའི་རྒྱུ་མཚན་ལ་བརྟེན་ནས་མཆོག་གམ་གཙོ་བོ་ཟེར་ཡ་དེ་དེ་འདྲ་ཞེས་གསུངས་པ་ཡིན། ད་དེ་འདྲ་ཞིག་ད་ཁོ་གཉིས་སྦྱར་ཡོང་དུས་དབང་བསྐུར་མཆོག་ཟེར་ལབ་ཡིན་ན། དབང་བསྐུར་ཡང་ཡིན་པ་མཆོག་ཡང་ཡིན་པ། དེ་ཡིན་ཚུལ་དབང་བསྐུར་མཆོག་ཟེར་ཡ་དེ་སྦྱར་ཡོང་དུས་ཙང་ནས། ད་ག་རེ་ཆགས་འགྲོ་གི་རེད་ཟེར་ན། བླ་ན་མེད་པའི་འབྲས་བུ་ཐོབ་པར་བྱེད་པའི་རྒྱུ་ཡིན་པའི་དབང་དུ་བྱས་པ་ཡིན་ན། ད་དེ་ལ་ཁོ་འགྲེལ་བཤད་རྒྱབ་སྟངས་གཉིས་འདུག་ག་འགྲེལ་བཤད་རྒྱབ་སྟངས་གཉིས་ཡོད་གསུངས་ཤག་གཅིག་དེ་ག་རེ་ཟེར་ན། དབང་ཐམས་ཅད་ལ་གོ་ཆོག་ཅིག་ ཨ་བྷི་ཤེ་ཀ་ཐམས་ཅད་ལ་གོ་ཆོག་ཅིག་ག་རེ་ཟེར་ན། ཨ་བྷི་ཤེ་ཀ་ཐམས་ཅད་དེ་བླ་ན་མེད་པའི་འབྲས་བུ་ཐོབ་པའི་རྒྱུ་ཡིན་པའི་རྒྱུ་མཚན། རྒྱུ་ཡིན་པ་ཡིན་ཙང་ཨ་ནི་དབང་ཐམས་ཅད་ལོག་ལ་ཡ་དབང་བསྐུར་ཆོག་ཟེར་ཡ་དེ་གསང་སྔགས་དབང་ཐམས་ཅད་ལོག་ལ་ཡ་གོ་ཆོག་པ་ཅིག་ཡང་འགྲེལ་བཤད་རྒྱག་སྟངས་གཅིག་ལ་ཡང་དབང་བསྐུར་བ་རྣམས་ཀྱི་ནང་ནས་མཆོག་གམ་རྩེ་མོར་གྱུར་པ་གསུངས་ཡོང་དུས་ཙ་ནས། ད་དཔེར་ན་ཅིག་བུམ་གསང་ཤེས་རབ་ཡེ་ཤེས་ལ་སོགས་པའི་གི་ད་དབང་མང་པོ་ཞིག་ཡོད་པ་ཡིན་ན་ཡང་ད་དེའི་ནང་ལོགས་ནས་ད་མཆོག་ཏུ་གྱུར་པ་རྩེ་མོར་གྱུར་པ་དེ་ག་རེ་ཟེར་ན་དབང་བཞི་པ་ཚིག་དབང་རིན་པོ་ཆེ་ཡིན་པ་ཡིན་ཙང་། དེ་ཚིག་དབང་རིན་པོ་ཆེ་དབང་བཞི་པ་ལ་ཡང་གོ་ཡ་ཡོད་པ་ཅིག་ད་མདོར་ན་དབང་བསྐུར་ཆོག་ཟེར་ཡ་དེ་སྤྱིར་དབང་ཚང་མ་ལོག་ལ་གསང་སྔགས་ཀྱི་དབང་ཚང་མ་ལོག་ལ་གོ་ཡ་ཡོད་པ་ཅིག་དང་། ཡང་བྱེ་བྲག་ཏུ་དབང་བཞི་པ་ཚིག་དབང་རིན་པོ་ཆེ་ལ་གོ་ཡ་ཡོད་པ་ཅིག་དེ་འདྲ་ཅིག་གཉིས་ཡོད་གསུངས་ཤག་ད་ཐོབ་པ་ཟེར་ཡ་དེ་ག་རེ་ཟེར་ན། ཐོབ་པ་ཟེར་ཡ་དེ་རྡོ་རྗེ་སློབ་དཔོན་དེ། ད་རྡོ་རྗེ་སློབ་དཔོན་གསང་སྔགས་ཀྱི་རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ་དེ་ལ་ཡང་དེ་འདྲ་བོའི་གི་ད་མཆོག་ཏུ་གྱུར་པའི་གི་དབང་བསྐུར་དེ་དག་ཐོབ་ཟིན་པའམ་ཡང་ན་ཡོན་ཏན་དེ་དག་དང་ལྡན་པ་ཅིག་ཡིན་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་དབང་བསྐུར་མཆོག་ཐོབ་ལབ་དགོས་ཡག་གི་རྒྱུ་མཚན་དེ་ཡིན། ད་དེ་ནས་བཛྲ་ཅཱརྱ་ལབ་ཡ་དེ་ད་རྡོ་རྗེ་སློབ་དཔོན་ཟེར་ལ་གོ། རྡོ་རྗེ་སློབ་དཔོན་ཟེར། ད་རྡོ་རྗེ་སློབ་དཔོན་ཟེར་ཡ་དེ་ལ་ཡ་ད་ལྟ་རྒྱ་འགྲེལ་དེའི་ནང་ལོགས་འགྲེལ་བཤད་རྒྱག་སྟངས་གཉིས་གསུངས། འགྲེལ་བཤད་རྒྱག་སྟངས་གཅིག་ལ་ག་རེ་གསུངས་ཡོད་ཟེར་ན། རྡོ་རྗེ་ཟེར་ཡ་དེ་གི་རྡོ་རྗེ་འཆང་གི་བརྟུལ་ཞུགས་འམ་བརྟུལ་ཞུགས་བསྟན་པ་ཡིན། དེ་ཀུན་ཏུ་སྤྱོད་པའི་ཕྱིར་ན་ཨ་ནི་རྡོ་རྗེ་སློབ་དཔོན་ཡིན། དེ་ཡིན་དུས་ཙང་ད་རྡོ་རྗེ་འཆང་གི་ཨ་ནི་བརྟུལ་ཞུགས་ལ་གནས་པའི་ཕྱིར་ན་ཨ་ནི་རྡོ་རྗེ་སློབ་དཔོན་ཟེར། དེ་འདྲ་བྱས་འགྲེལ་བཤད་རྒྱག་སྟངས་གཅིག་དང་། ཡང་མིན་ན་ཡང་རྡོ་རྗེ་ཟེར་ཡ་དེ་གཉིས་སུ་མེད་པའི་ཡེ་ཤེས། ད་སྟོང་ཉིད་སྙིང་རྗེ་དབྱེར་མེད་ཟེར་ན་འགྲིག་གི་འདུག་གང་ལྟར་སྟོང་ཉིད་སྙིང་རྗེ་དབྱེར་མེད་ཀྱི་ཡེ་ཤེས། དངོས་པོ་གཞན་གང་གིས་ཀྱང་བས་ཅིག་འབྱེད་པར་མི་ནུས་པ། དབྱེ་བར་མི་ནུས་པ། རྡོ་རྗེ་དང་ཆོས་མཚུངས་པ་ཡིན་པའི་ཕྱིར་ན་ཨ་ནི་རྡོ་རྗེ། དེ་འདྲ་བོའི་གི་གཉིས་སུ་མེད་པའི་ཡེ་ཤེས་སྟོང་ཉིད་སྙིང་རྗེ་དབྱེར་མེད་ཀྱི་ལམ་དེ་ལ་ཡང་ཨ་ནི་སློབ་མ་རྣམས་འཛུད་པར་བྱེད་པའམ་སློབ་མ་རྣམས་ཁྲིད་པར་བྱེད་མཁན་འམ་སློབ་མ་རྣམས་དེ་ལ་ཡང་སྦྱོར་བར་བྱེད་མཁན་ཡིན་པའི་ཕྱིར་ན་ཨ་ནི་རྡོ་རྗེ་སློབ་དཔོན་ཡིན། བྱས་ཙང་རྡོ་རྗེ་སློབ་དཔོན་འགྲེལ་བཤད་རྒྱག་སྟངས་གཅིག་ལ་ཡང་སྟོང་ཉིད་སྙིང་རྗེ་དབྱེར་མེད་ཀྱི་ད་ཡེ་ཤེས་དེ་ལ་ཡང་རྡོ་རྗེ་བཤད། སློབ་དཔོན་ཟེར་ལབ་དགོས་ཡག་གི་རྒྱུ་མཚན་དེ་ཨ་ནི་སྟོང་ཉིད་སྙིང་རྗེ་དབྱེར་མེད་ཀྱི་ལམ་དེ་ལ་ཡང་ཨ་ནི་སློབ་མ་སྣོད་དང་ལྡན་པ་དེ་ཚོ་ཕར་ཁྲིད་པར་བྱེད་མཁན། དེ་ལ་ཡང་སྦྱོར་བར་བྱེད་མཁན། དེ་ལ་ཡང་ཨ་ནི་མི་འཛུད་པར་བྱེད་མཁན་ཡིན་པའི་ཆ་ནས་ཨ་ནི་རྡོ་རྗེ་སློབ་དཔོན་གསུངས་པ་ཡིན། དེ་ལ་རྡོ་རྗེ་སློབ་དཔོན་དེ་ལ་འགྲེལ་བཤད་རྒྱག་སྟངས་གཉིས་ཡོད་པ་བྱས། དབང་བསྐུར་མཆོག་ཐོབ་རྡོ་རྗེ་ཡིན། ད་དེ་བཞིན་གཤེགས་པ་ཏ་ཐཱ་ག་ཏ། ཏ་ཐཱ་ག་ཏ་ཟེར། ནམ་རྒྱུན་ད་ཏ་ཐཱ་ག་ཏ་ཟེར་རོ། ཏ་ཐཱ་ག་ཏ་དེ་ལ་ཡང་ད་འགྲེལ་བཤད་རྒྱག་སྟངས་རོ་གཉིས་ཡོད་པ་བྱས། ག་འདྲ་རེད། རྒྱ་འགྲེལ་ནང་ལ། གཅིག་དེ་གས་ནི་བས་དུས་ཐམས་ཅད་དང་རྣམ་པ་ཐམས་ཅད་དང་ཤེས་བྱ་ཐམས་ཅད་ཡང་དག་པར་མཁྱེན་པའི་དབང་གིས་ཅིག་དུས་ག་དུས་དུས་དང་རྣམ་པ་དང་ཤེས་བྱ་ཐམས་ཅད་པའི་ལག་མཐིལ་དུ་སྐྱུ་རུ་ར་བཞག་པ་ནང་བཞིན། མཁྱེན་པའི་དབང་གིས་ལམ་བགྲོད་པར་བྱ་བའི་ལམ་ག་འདྲ་ཡིན་པ། དེ་ཁོ་ནར་དང་གཤེགས་པའི་ཕྱིར་ན་དེ་བཞིན་གཤེགས་པ། བགྲོད་པར་བྱ་བའི་ལམ་ཇི་ལྟ་བུ་ཡིན་པ་དེ་དེ་ནང་བཞིན་བྱས་བྱས་ནས་ད་གང་ལྟར་ཅིག་བྱང་ཆུབ་ཀྱི་ལམ་གསུངས་པར་ག་འདྲའི་ཅིག་ཡིན་པ་དེ་ཇི་བཞིན་དུ་བས་དགོངས་ནས། ཨ་ནི་དེའི་གི་བས་ག་རེ་ཟེར་ལམ་དེ་ལ་ཡང་ཇི་བཞིན་དུ་གཤེགས་པ་ཡིན་དུས་ཙང་ནས་ཨ་ནི་དེ་བཞིན་གཤེགས་པ་ཟེར་འགྲེལ་བཤད་རྒྱག་སྟངས་གཅིག་དེ་ནས་ཡང་ན་ཡང་འགྲེལ་བཤད་རྒྱག་སྟངས་གཞན་དག་ཅིག་ལ་ཡང་གདུལ་བྱ་སེམས་ཅན་རྣམས་ཀྱི་བསམ་པ་ག་འདྲ་ཡིན་པ། ཨ་ནི་དེ་དག་ཐམས་ཅད་ཀྱི་རིགས་ག་འདྲ་ཡིན་པ། ད་ག་ནང་བཞིན་དེ་དག་ཐམས་ཅད་འདུལ་བའི་དུས་ག་དུས་ཡིན་པ། ད་ག་ནང་བཞིན་གདུལ་བྱ་དེ་ཚོ་ལ་ཡང་ཨ་ནི་ཆོས་ག་འདྲ་ཅིག་གསུངས་པ་ཡིན་ན་ཨ་ནི་ཅིག་འོས་ཤིང་འཚམས་པ་ཡིན་པ། དེ་མཁྱེན་གྱི་ཡོད་པ་ཡིན་ཙང་ཨ་ནི་དེ་དག་ལ་ཡང་བའི་རང་རང་གི་ཨ་ནི་ཅིག་མོས་པ་དང་ཁམས་དང་ག་རེ་ཟེར་དུས་དང་མཐུན་པའི་གི་ཨ་ནི་དམ་པའི་ཆོས་དེ་དང་འཚམས་པ་ཅིག་གསུང་གི་ཡོད་པ་ཡིན་ཙང་། དེའི་ཆ་ནས་ཨ་ནི་དེ་བཞིན་གཤེགས་པ་ཞེས་བྱ་བ་ཡོད། ད་མདོར་ན་དེ་བཞིན་གཤེགས་པ་ཟེར་ཡ་དེ་སངས་རྒྱས་ཀྱི་མཚན་གྱི་རྣམ་གྲངས་ཅིག་རེད་པ། དེ་ཙང་འོ་ད་དེའི་ཆ་ནས་ད་དེ་བཞིན་གཤེགས་པ་དེ་འགྲེལ་བཤད་རྒྱག་སྟངས་གཉིས་ཡོད་པ་བྱས། ད་དེ་ནས་ཕྱོགས་བཅུ། དཱ་ཤི་ཎི་ཟེར་ཡ་དེ་ད་ཕྱོགས་བཅུ། ཕྱོགས་བཅུ་ཟེར་ཡ་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ད་ཤར་ལྷོ་ནུབ་བྱང་དང་བཅས་པའི་ཕྱོགས་བཞི་བྱས། ཨ་ནི་དེ་ལ་ཡང་དེའི་སྟེང་དུ་མེ་ལ་སོགས་པའི་མཚམས་བཞི། ད་མེ་ལ་སོགས་པའི་མཚམས་བཞི་ཟེར་ཏེ། ཤར་ལྷོ་དང་ལྷོ་ནུབ་དང་ནུབ་བྱང་དང་བྱང་ཤར་ལ་སོགས་པའི་མཚམས་བཞི་དེ་མཚོན་དགོས་རེད་པ། དེའི་སྒང་ལ་ཡང་སྟེང་དང་འོག་གཉིས་པོ་དེ་བསྡོམས་ཡོང་དུས་ཙང་ནས་ཨ་ནི་ཕྱོགས་བཅུ་དེ། ཕྱོགས་བཅུ་དེ་རེད་པ། ཕྱོགས་ཀྱང་ཡིན་ལ་བཅུ་ཡིན་པའི་ཕྱིར་ན་ཨ་ནི་ཕྱོགས་བཅུ། ད་ང་ཚོ་ཤར་ལྷོ་ནུབ་བྱང་ཕྱོགས་བཞི་ལ་སོགས་ཕྱོགས་བཞི་བྱས། ཨ་ནི་དེའི་སྒང་མཚམས་བཞི་བྱས། དེའི་སྒང་སྟེང་འོག་གཉིས་བསྡོམས་ཡོང་དུས་ཙང་ཨ་ནི་ཕྱོགས་བཅུ་དུ་ཆགས་བསྡད་ཡོད་རེད་པ། ད་དེ་ནས་འཇིག་རྟེན་གྱི་ཁམས་ཟེར་ཡ་དེ། ད་ལོ་ཀ་དྷཱ་ཏུ་ཟེར་མ་རེད། ལོ་ཀ་དྷཱ་ཏུ་ཟེར་འཇིག་རྟེན་གྱི་ཁམས་ཟེར་ཡ་དེ་ལ་ཡ་ཨ་ནི། འཇིག་རྟེན་གྱི་ཁམས་ཟེར་ཡ་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། དག་པ་དང་མ་དག་པའི་སངས་རྒྱས་ཀྱི་ཞིང་ཁམས་ཐམས་ཅད་ལ་ཡ་གོ་བ་ལེན། དག་པའི་གི་ཅིག་འཇིག་རྟེན་གྱི་ཁམས། དཔེར་ན་ག་རེ་ཟེར་རེད། བདེ་བ་ཅན་ལྟ་བུ་དང་མ་དག་པའི་འཇིག་རྟེན་གྱི་ཁམས་ང་རང་ཚོའི་ད་ཅིག་འཛམ་བུ་གླིང་ལྟ་བུ། ག་ད་མདོར་ན་དག་པ་དང་མ་དག་པའི་སངས་རྒྱས་ཞིང་ཐམས་ཅད་གོ་བ་ཡིན། ད་ཕྱོགས་བཅུའི་འཇིག་རྟེན་ཁམས་བཞུགས་པའི་ཟེར་ཡ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཕྱོགས་བཅུའི་འཇིག་རྟེན་གྱི་ཁམས་དེ་དག་ལ་བཞུགས་པ། དེ་དག་ལ་བཞུགས་པ་ཟེར་ཡ་དེ་གིས་ད་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཀྱི་ཕྱོགས་བཞི་མཚམས་བརྒྱད་སྟེང་འོག་ལ་གཉིས་ལ་སོགས་པ་ད་དེ་འདྲ་བའི་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ལ་བཞུགས་པའི་ཨ་ནི་སངས་རྒྱས་རྣམས་ལ་ཡང་གོ་བ་ཡིན་འདུག་ཟེར། ད་དུས་གསུམ་ཟེར་ཡ་དེ། ཏྲི་ཀཱ་ལ་ཟེར་ཡ་དེ་གིས་ད་དུས་གསུམ་ཟེར་ཡ་དེ་རེད་པ། ཏྲི་ཀཱ་ལ་ཟེར་དུས་གསུམ་ཟེར་ཡ་དེ་གིས་ད་འདས་མ་འོངས་ད་ལྟ་དུས་གསུམ་ཟེར་ཡ་གི་དུས་གསུམ་དེ་མ་ཡིན་པ། སྐབས་འདི་ལ་ཡ། གཙོ་བོ་དེ་སྐབས་འདི་ལ་ཡ་སྔ་དྲོ་བྱས། ཨ་ནི་ཉིན་གུང་བྱས། ཨ་ནི་ཕྱི་དྲོ་བྱས་བྱས། དེ་འདྲ་བའི་ད་གང་ལྟར་དུས་གསུམ་ཟེར་ཡ་དེ། སྔ་དྲོ་ད་དགོང་ཞོགས་གཉིས་བྱས། དེའི་སྒང་ལ་ཉིན་གུང་བརྩིས་ནས་དེ་འདྲ་བའི་ད་དུས་གསུམ་དེར་གོ་ཡིན། དུས་གསུམ་དུ་མངོན་ཕྱག་འཚལ་ཟེར་ཡ་དེ། ད་ཕལ་ཆེར་མངོན་ཕྱག་འཚལ་ཟེར་ཡ་དེ་གིས་དུས་གསུམ་པོ་དེ་ལ་ཡ་ཨ་ནི་ཕྱོགས་བཅུའི་གི་སངས་རྒྱས་ཐམས་ཅད་དངོས་སུ་བྱོན་ནས་ཕྱག་འཚལ་གྱི་ཡོད་པ་ཡིན་ཙང་དེ་ལ་ཡང་མངོན་ཕྱག་འཚལ་ཟེར། མངོན་ཕྱག་འཚལ་ཟེར་ཡ་དེ་གིས་ཨ་ནི་ཕལ་ཆེར་ཕྱོགས་བཅུའི་གི་སངས་རྒྱས་ཐམས་ཅད་པའི་མངོན་སུམ་དུ་བྱོན་ནས་ཟེར་ན་འདྲ་ལ་དངོས་སུ་བྱོན་བྱས་ནས་ཨ་ནི་ཕྱག་འཚལ་གྱི་ཡོད་པ་ཡིན་ཙང་། དེ་ལ་བརྟེན་ནས་ག་རེ་ཞུ་བ་ཡིན། ཨ་ནི་མངོན་ཕྱག་འཚལ་ཞེས་ལབ་པ་ཡིན། དེ་ནས་ད་འདིའི་དོན་དག་རྡོག་རྡོག་དེ་ག་རེ་ཟེར་ན། ཨ་ནི་སློབ་དཔོན་ལ་ཡ་ཕྱོགས་བཅུའི་གི་ཨ་ནི་སངས་རྒྱས་ཐམས་ཅད་དེ་ཨ་ནི་ཞོགས་པ་གཅིག་བྱོན། ཨ་ནི་ཉིན་གུང་གཅིག་བྱོན། དགོང་དག་གཅིག་བྱོན་བྱས་ནས་གང་ལྟར་དུས་གསུམ་ལ་ཡ་ཨ་ནི་རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ་དེའི་དྲུང་དུ་ཡོང་བྱས་ཕྱོགས་བཅུའི་སངས་རྒྱས་རྣམས་ཀྱིས་ཀྱང་ཨ་ནི་ཕྱག་འཚལ་གྱི་རེད་ཟེར་ཅིག་ད་དེ་འདྲ་ཅིག་གསུངས་ཡོད། ད་དེ་ལ་ཡང་དོགས་པ་འདི་འདྲ་ཅིག་ཡོང་སྲིད་ཀྱི་རེད། དོགས་པ་ག་འདྲ་ཅིག་ཡོང་སྲིད་ཀྱི་རེད་ཟེར་ན། ད་བླ་མའམ་སློབ་དཔོན་དེ་གིས་སྤྱིར་བཏང་ནམ་རྒྱུན་བྱས་པ་ཡིན་ན། ད་ང་ཚོས་ཀྱི་སངས་རྒྱས་ཟེར་ཡ་དེ་དངོས་གནས་ང་རང་ཚོ་བླ་མ་ཡིན་ན་འདྲ། སློབ་དཔོན་ཡིན་ན་འདྲ། སུ་མི་དགོས་སུ་ཡིན་ན་ཡང་། ད་དེ་ཚོའི་གི་ཕར་སངས་རྒྱས་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ཚོ་ཕར་ང་རང་ཚོས་ཕར་ཕྱག་ཕུལ་ས་ཅིག་རེད་མ་གཏོགས་པའི་གི་བླ་མ་ལ་ཡང་ཚུར་སངས་རྒྱས་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱིས་ཕྱག་འཚལ་གྱི་རེད་ཟེར་ཡ་དེ་ག་འདྲས་རེད་ཟེར། བླ་མ་ལ་ཚུར་སངས་རྒྱས་ཕྱོགས་བཅུའི་སངས་རྒྱས་རྣམས་ཀྱིས་ག་རེ་བྱས་ནས་པའི་ཕྱག་འཚལ་བ། སངས་རྒྱས་ཟེར་ཡ་དེ་ང་ཚོ་བླ་མ་ཡིན་ན་འདྲ། སློབ་དཔོན་ཡིན་ན་འདྲ། དེ་ཚོའི་ཕར་ཕྱག་འཚལ་དགོས་ས་ཅིག་དང་ཕྱག་བྱ་བའི་ཡུལ་དུ་གྱུར་པ་ཅིག་རེད་མ་གཏོགས། དེ་ཚོའི་ཚུར་ཕྱག་འཚལ་ཟེར་དུས་ག་རེ་ཟེར་གྱི་རེད་ཟེར་ལབ་པ་ཡིན་ན། ད་དེ་ལ་ཡ་ཨ་ནི་ད་ལྟ་དེ་རྒྱ་འགྲེལ་དེའི་ནང་ལོགས་ལ་རྒྱུ་མཚན་རྣམ་པ་གཉིས་གསུངས་ཤིང་། བླ་མ་ལ་ཡ་གསང་སྔགས་ཀྱི་རྡོ་རྗེ་སློབ་དཔོན་ཟེར་མ་རེད་པས། ད་དེ་འདྲ་བའི་གི་ད་གསང་སྔགས་དབང་བསྐུར་མཁན་གྱི་ད་རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ་ཟེར་མ་རེད་པས། ད་མཚན་ཉིད་དང་ལྡན་པ་གཞི་བཞག་རེད། ད་མ་ད་རྡོ་རྗེ་སློབ་དཔོན་མིང་ཁུར་བསྡད་པ་ཅིག་གིས་ཕན་གྱི་མ་རེད་པ། མཚན་ཉིད་དང་ལྡན་པ་གཞི་བཞག་བྱས་ནས་ད་གང་ལྟར་དེ་ལ་ཡ་ཚུར་ཕྱོགས་བཅུའི་སངས་རྒྱས་རྣམས་ཀྱིས་ཕྱག་བྱེད་ཀྱི་རེད། བྱས་བྱས་ག་རེ་བྱས་ནས་ཕྱག་བྱེད་ཀྱི་ཡོད་རེད་ལབ་ཡིན་ན། དེ་རྒྱུ་མཚན་གཉིས་ཡོད་རེད། རྒྱུ་མཚན་གཉིས་ནང་རྒྱུ་མཚན་དང་པོ་ག་རེ། བླ་མ་རྡོ་རྗེ་འཆང་གི་སྐུ་ཡིན་པའི་ཕྱིར། བླ་མ་ཟེར་ཡ་དེ་གསང་སྔགས་ཀྱི་བླ་མ་མཚན་ཉིད་དང་ལྡན་པ་དེ་ཨ་ནི་རྡོ་རྗེ་འཆང་དང་དབྱེ་བ་མེད་པ་ཟེར་ན་འདྲ་འདུག་རྡོ་རྗེ་འཆང་སྐུ་ཟེར་ན་འདྲ་འདུག་གང་ལྟར་རྡོ་རྗེ་འཆང་དང་དབྱེ་བ་མེད་པ་ཅིག་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཕྱག་འཚལ་ཡོད་རེད། ད་རྒྱུ་མཚན་གཉིས་པ་དེ་རྡོ་རྗེ་འཆང་དེ་ཡང་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་ཉིད་ཡིན་པའི་ཕྱིར། ད་དེ་འདྲ་བའི་གི་རྡོ་རྗེ་འཆང་དེ་ཡང་ཨ་ནི་ཕྱོགས་བཅུའི་གི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་ཉིད་འམ་ད་ངོ་བོ་དབྱེར་མེད་འདྲ་པོ་ཅིག་ཕྱོགས་བཅུའི་གི་སངས་རྒྱས་ཐམས་ཅད་དང་ངོ་བོ་དབྱེར་མེད་འདྲ་པོ་ཅིག་དེ་འདྲ་ཡིན་པའི་ཕྱིར་ན་ཨ་ནི་དེ་ལ་ཡང་ཕྱག་འཚལ་གྱི་ཡོད་རེད། ད་དེའི་སྐོར་དེ་སྤྱི་བཏང་གི་འོག་ལ་ཡ། བླ་མ་50་པའི་གི་ནང་གི་ཤོ་ལོ་ཀ་22་པའི་གི་སྐབས་ལ་ཡ། བླ་མ་དང་ནི་རྡོ་རྗེ་འཛིན། ཐ་དད་པར་ནི་མི་བརྟག་གོ་ཟེར་ཡ་དེའི་ཁ་ཐུག་ལ་ཡ་ཨ་ནི་རྒྱས་པར་བཤད་ཡོད། བྱས་ཙང་སྐབས་འདི་ལ་ཡ་མང་པོ་ཅིག་བཤད་མ་དགོས་བྱས་པ། ད་གང་ལྟར་ཡང་སྤྱིར་བཏང་བླ་མ་སངས་རྒྱས་སུ་ལྟ་བ་ཟེར་ཡ་དེ། བླ་མ་སངས་རྒྱས་སུ་ལྟ་ཡའམ་བླ་མ་ཟེར་ཡ་དེ་ལ་སངས་རྒྱས་དངོས་ཀྱི་པའི་འདུ་ཤེས་སྒོམ། བླ་མ་ཟེར་ཡ་དེ་པའི་སངས་རྒྱས་དངོས་ཡིན་བསམ་བསམ་དེ་འདྲའི་གི་པའི་ང་ཚོ་ཅིག་དད་པ་དང་མོས་གུས་སྐྱེ་ཡ་དེ་གལ་ཆེན་པོ་ཡིན་པ་ཅིག་རྒྱུད་སྡེ་མང་པོ་ཅིག་ནང་ལ་ནི་གསུངས་ཡོད་རེད། རྒྱུད་སྡེ་རེ་རེ་གཉིས་རེ་མ་ཡིན་པ་རྒྱུད་སྡེ་མང་པོ་ཅིག་ནང་ལ་གསུངས་ཡོད་རེད། དེ་ཡང་ད་སྐབས་འདི་ལ་ཡང་དཔེ་མཚོན་ཙམ་ཞུས་པ་ཡིན་ན། དཔེ་མཚོན་ཙམ་ཞུས་པ་ཡིན་ན། ང་རང་ཚོའི་རྒྱུད་གསང་བ་འདུས་པའི་ལེའུ་17་པའི་ནང་ལ་ག་རེ་གསུངས་ཡོད་རེད་བསམ། ད་དེ་ཚིག་ཇི་མ་ཇི་བཞིན་ཞུ་མ་དགོས་བྱས་རེད་པ། ད་ཁོ་དོན་དག་རུ་ཞུས་པ་ཡིན་ན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བྱམས་པས་ཀྱི། བྱམས་པས། ཨ་ནི་དེ་བཞིན་གཤེགས་པ་ལ་ཡང་ཕྱག་འཚལ་བྱས་ནས་ཞུས་པ་རེད། ག་རེ་ཞུས་པ་རེད་ཟེར་ན། ཨ་ནི་བཅོམ་ལྡན་འདས། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་རྡོ་རྗེ། གསང་ཆེན་གསང་བ་འདུས་པར་མངོན་པར་དབང་བསྐུར་བའི་སློབ་དཔོན་ལགས་ཟེར། གསང་བ་འདུས་པའི་གི་ད་ཅིག་དབང་བསྐུར་མཁན་གྱི། གསང་བ་འདུས་པའི་གི་དཀྱིལ་འཁོར་ལ་དབང་བསྐུར་མཁན་གྱི་སློབ་དཔོན་དེ་ལ་ཡང་། དེ་བཞིན་གཤེགས་པ་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་དེ་ལ་ཡང་ལྟ་སྟངས་རུ་ག་རེ་བྱེད་དགོས་རེད། ཇི་ལྟར་བལྟ་བར་བགྱི། ད་ང་རང་བོད་ཕལ་སྐད་རེ་བརྒྱབ་པའི་ལྟ་སྟངས་རུ་ག་འདྲ་བྱེད་དགོས་རེད། དེ་འདྲ་བྱས་བྱས། འདི་ལ་རྗེ་བཙུན་བྱམས་མགོན་གསང་བར་ང་ཚོས་འཕགས་པ་བྱམས་པས་དུ་བཀའ་འདྲི་ཞུས་པས། གསང་བ་འདུས་པའི་སྐུ་གསུང་ཐུགས་ཀྱི་གསང་བ་འདུས་པའི་དབང་བསྐུར་མཁན་གྱི་སློབ་དཔོན་དེ་ལ་ཡང་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོས་ཀྱི་དེ་ལ་ཡང་ལྟ་སྟངས་ག་འདྲའི་ཞིག་བལྟས་ན་ཨ་ནི་འོས་ཤིང་འཚམས་པ་རེད། དེ་ལ་ཡང་གུས་ཞབས་བྱེད་སྟངས་རོ་ཟེར་ན་འདྲ། ལྟ་སྟངས་རོ་ག་འདྲ་བྱེད་དགོས་རེད། བཀའ་འདྲི་ཞུ་དུས་ཙང་དེ་ལ་ཡང་ཕྱོགས་བཅུའི་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་ག་རེ་གསུངས་པ་རེད་ཟེར་ན། ད་བཀའ་སྩལ་པ་ཟེར། ད་ཕྱོགས་བཅུའི་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བཀའ་སྩལ། རིགས་ཀྱི་བུ། དེ་བཞིན་གཤེགས་པ་ཐམས་ཅད་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱང་ཆུབ་ཀྱི་སེམས་རྡོ་རྗེ་ཉིད་དུ་བལྟ་བར་བྱའོ། གསང་བ་འདུས་པའི་དཀྱིལ་འཁོར་དུ་དབང་བསྐུར་མཁན་གྱི་ད་གང་ལྟར་རང་ལ་ཡང་གསང་བ་འདུས་པའི་གི་དབང་བསྐུར་མཁན་གྱི་ད་སློབ་དཔོན་མཚན་ཉིད་དང་ལྡན་པ་དེ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་དེ་བྱང་ཆུབ་ཀྱི་སེམས་རྡོ་རྗེ་ཡིན་བསམ་པ་རུ་དེ་འདྲ་བྱས་ནས་ག་རེ་ད་ལྟ་སྟངས་རུ་དེ་འདྲ་ཞིག་བལྟ་དགོས་རེད། ད་བྱང་ཆུབ་ཀྱི་སེམས་རྡོ་རྗེ་ཟེར་ཡ་ག་རེ་ཡིན་པ་ད་ངས་རྗེས་ཞུ་གི་ཡིན། བྱང་ཆུབ་ཀྱི་སེམས་རྡོ་རྗེ་ཡིན་པ་བལྟ་དགོས་རེད། དོན་དག་རྡོག་རྡོག་དེ་གང་ལྟར་བྱང་ཆུབ་ཀྱི་སེམས་རྡོ་རྗེ་ཉིད་ཡིན་པ་བལྟ་དགོས་རེད་མ་གཏོགས་སྤྱིར་བཏང་གི་ཐ་མལ་པ་ཞིག་ཡིན་པ་བལྟ་ཡ་ཡོད་མ་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། བྱང་ཆུབ་ཀྱི་སེམས་རྡོ་རྗེ་དང་སློབ་དཔོན་དེ་ནི་གཉིས་སུ་མེད་ཅིང་གཉིས་སུ་དབྱེར་མེད་པའོ། རྒྱུ་མཚན་ག་རེ་ཟེར་ན། དེ་འདྲ་བོའི་གི་ད་གསང་སྔགས་ཀྱི་རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ་དེ་དང་བྱང་ཆུབ་ཀྱི་སེམས་རྡོ་རྗེ་གཉིས་གཉིས་སུ་མེད་པ་རེད། པའི་དབྱེ་བ་ཕྱེ་ཡ་མེད་དེ་ཡོད། གང་ལྟར་དེ་འདྲའི་གི་པའི་ག་རེ་ཟེར་བ་ཅིག་ངོ་བོ་དབྱེར་མེད་རུ་དེ་འདྲ་ཞིག་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བྱང་ཆུབ་ཀྱི་སེམས་རྡོ་རྗེ་ཡིན་པ་དང་། རིགས་ཀྱི་བུ། ཇི་ལྟར་མདོར་བསྡུས་ཏེ་བསྟན་ན། མདོར་བསྡུས་བྱས་ནས་བཤད་པ་ཡིན་ན། ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་པའི་ད་ག་ཚད་ཡོད་པ་ཡིན་ན་ཡང་དེ་དག་ཐམས་ཅད་ཨ་ནི་རྡོ་རྗེ་སློབ་དཔོན་དེའི་སྐུ་མདུན་ལ་ཡ་ཨ་ནི་དུས་གསུམ་དུ་བྱོན་བྱས་ནས། ད་སྔ་དྲོ་དང་ཉིན་གུང་དང་ཨ་ནི་བ་ཅིག་དགོང་དག་དུས་གསུམ་ལ་ཡང་བྱོན་བྱས་ནས། ཨ་ནི་རྡོ་རྗེ་སློབ་དཔོན་དེ་ལ་ཡང་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོས་ཀྱིས་མཆོད་པ་ཕུལ། མཆོད་པ་ཕུལ་ནས་ཨ་ནི་མཆོད་པ་ཕུལ་ཚར་བའི་རྗེས་ལ་ཨ་ནི་རང་སོ་སོའི་གི་ད་ཞིང་ཁམས་ལ་ཡང་ཕར་ལོག་འགྲོ་གི་ཡོད་རེད། ལོག་ཕྱིན་བྱས་ནས་ཨ་ནི་ག་རེ་ཞུ་རེད། ད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཕའོ། ད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་མའོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྟོན་པའོ་ཟེར་བྱས་དེ་འདྲ་བའི་ད་གང་ལྟར་ག་རེ་ཞུ་རེད། ཕར་ལོག་བྱས་ནས་རྡོ་རྗེ་སློབ་དཔོན། རྡོ་རྗེ་སློབ་དཔོན་གསང་སྔགས་ཀྱི་དཀྱིལ་འཁོར་དུ་དབང་བསྐུར་མཁན་གྱི་རྡོ་རྗེ་སློབ་དཔོན་དེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཕ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་མ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྟོན་པ་ཡིན་ཞེས་དེ་འདྲ་བྱས་བྱས། གང་ལྟར་དེ་འདྲའི་གི་ག་རེ་ཞུ་རེད་ཅིང་། ག་རེ་ཞུ་རེད། ད་ག་རེ་ཞུ་བསྟོད་པ་ཟེར་ན་འདྲ། བསྟོད་པའི་ཚིག་ཟེར་ན་འདྲ་འདུག་ད་དེ་འདྲའི་འདོན་གི་རེད་ཅེས་དེ་འདྲ་གསུངས་འདུག་བ། བྱས་ཙང་སྐབས་དེ་ལ་ཡང་རྗེ་ཙོང་ཁ་པ་ཆེན་པོས་ཀྱི་འགྲེལ་བཤད་ག་རེ་བསྐྱོན་ཡོད་རེད་ཟེར་ན། སྐབས་འདི་ལ་ད་ཁོ་རང་གསང་དེ་གསང་འདུས་ལེའུ་17་པའི་ནང་ལོགས་ལ་ཡང་འདུས་པའི་དབང་བསྐུར་བ་བྱས་བྱས་གསང་བ་འདུས་པའི་དབང་བསྐུར་མཁན་ཡིན་པ་གཞི་བཞག་བྱས་གསུངས་ཡོད་རེད། ཡིན་ན་ཡང་ད་དེ་ཁོ་འདུས་པའི་དབང་བསྐུར་བ་ནི་ད་རྒྱུད་གཞན་གྱི་དབང་བསྐུར་བ་ སོགས་ལ་དཔེ་རིགས་འགྲེ་སྦྱར་བྱས་ནས། ཡིན་གཅིག་མིན་གཅིག་ཁོ་རང་གསང་བ་འདུས་པའི་དབང་བསྐུར་མཁན་ཡིན་ན་ཡང་དེ་འདྲ་དེ་ལ་ཡང་ཡོན་ཏན་འདི་འདྲ་ཡོད་པ། ཡང་རྒྱུད་སྡེ་གཞན་དག་དབང་བསྐུར་མཁན་ཡིན་ན་ཡང་དེ་འདྲ་མ་ཡིན་པ་དེ་འདྲ་མ་ཡིན་པ་བྱས། གང་ལྟར་རྒྱུད་ཀྱི་དབང་བསྐུར་མཁན་ཞིག་ཡིན་ནས་བཟུང་སྟེ། གསང་སྔགས་དབང་བསྐུར་མཁན་གྱི་རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ་ཅིག་ཡིན་ནས་བཟུང་སྟེ། ཚང་མ་ལོ་ལ་ཡང་དེ་འདྲ་བའི་ད་ཅིག་ང་ཚོའི་འདུ་ཤེས། སངས་རྒྱས་དངོས་ཀྱི་འདུ་ཤེས་བཟུང་དགོས་ཡིན་པ་དེ་སྟོན་གྱི་ཡོད་རེད། བྱང་ཆུབ་ཀྱི་སེམས་རྡོ་རྗེ་ཟེར་ཡ་དེ་ག་རེ། བྱང་ཆུབ་ཀྱི་སེམས་རྡོ་རྗེ་ཟེར་ཡ་དེ་རྡོ་རྗེ་སེམས་དཔའི་གི་མཚན་གྱི་རྣམ་གྲངས་ཤིག་རེད། བྱས་ཙང་ད་མདོར་ན། ད་ལྟ་རྒྱ་འགྲེལ་དེའི་ནང་ལོགས་ལ་ག་རེ་ཟ། གསང་བ་འདུས་པའི་གི་རྩ་རྒྱུད་ནང་ལོགས་ལ་ཡང་། བླ་མ་དེ་ཨ་ནི་བྱང་ཆུབ་ཀྱི་སེམས་རྡོ་རྗེའམ་རྡོ་རྗེ་འཆང་དང་དབྱེར་མེད་པ་བལྟ་དགོས་རེད་ཟེར་གསུངས་ཡོད་རེད། ད་དེའི་གི་རྒྱ་འགྲེལ་གྱི་འགྲེལ་བཤད་རྒྱག་སྟངས་འདུག་ཟིན་པ་རེད། ད་དེ་ནས་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་ད་ལྟ་གསལ་བྱེད་ཀྱི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ད་ཚིགས་བཅད་འདི་གི་བླ་མ་ཟེར་ཡ་དེ་ལ་ཡ་དཔེ་ང་རང་ཚོའི་གི་དཔེ་ཞེ་པོ་ཅིག་གི་རྩ་ཆེན་པོ་བརྩི་དགོས་ཡ་ཅིག་དང་གལ་ཆེན་པོ་བརྩི་དགོས་ཡ་ཅིག་སྟོན་གྱི་ཡོད་རེད། ད་དེ་ང་རང་ཚོ་སོ་སོའི་སྐྱེ་བོའི་དེ་བཤད་མ་དགོས་རེད། སོ་སོའི་སྐྱེ་བོའི་གི་སོ་སོའི་སྐྱེ་བོ་དེ་ང་རང་ཚོ་གུས་ཞབས་བྱེད་དགོས་པ་དེ་བཤད་མ་དགོས་རེད། སོ་སོའི་སྐྱེ་བོའི་གི་སློབ་དཔོན་ཅིག་ཡིན་ན་ཡང་། དེ་ལ་ཡང་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་ཀྱང་མཆོད་པ་བྱེད་ཀྱི་ཡོད་རེད། མཆོད་པ་བྱེད་ཀྱི་ཡོད་ཙང་། དེ་ནི་ང་རང་ཚོའི་སོ་སོའི་སྐྱེ་བོ་རྣམས་ཀྱིས་ད་མཆོད་པ་བྱེད་དགོས་ད་དགོས། ཞེས་དེ་འདྲའི་གི་ད་ག་ད་སོ་སོའི་སྐྱེ་བོའི་གི་རྡོ་རྗེ་སློབ་དཔོན་ཅིག་རྡོ་རྗེ་སློབ་དཔོན་ཅིག་སངས་རྒྱས་འཕགས་པ་ཡིན་ན་ད། སངས་རྒྱས་འཕགས་པ་ཟེར་བ་ད་རྡོ་རྗེ་སློབ་དཔོན་དངོས་གནས་དྲང་གནས་ཅིག་འཕགས་པའི་གང་ཟག་ཅིག་ཡིན་ན་ད་བཤད། ང་རང་ཚོས་གུས་ཞབས་བྱེད་དགོས་བཤད་མི་དགོས་པ་རེད། སོ་སོའི་སྐྱེ་བོའི་རྡོ་རྗེ་སློབ་དཔོན་ཅིག་ཡིན་པ་ཡིན་ན་དེ་ལ་ཡང་དེ་བཞིན་གཤེགས་པའི་ཡང་ནི་དེ་བཞིན་གཤེགས་པ་རྣམས་ཀྱིས་མཆོད་པ་བྱས་པ་ཡིན་པར་བསྟན་པ་རེད། དེའི་རྒྱུ་མཚན་ལ་བརྟེན་ད་དེ། ད་དེའི་གི་དགོངས་པ་འགྲེལ་ཚུལ་དེ་ལ་ཡང་སྐབས་འདི་ལ་ཡང་དབང་བསྐུར་མཆོག་ཏུ་རྡོ་རྗེ་ཡིས་ཟེར་ཏེ་དགོངས་པ་འགྲེལ་ཚུལ་དེ་ལ་ཡང་། ད་ལྟ་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་འགྲེལ་པ་དེའི་ནང་ལོགས་ལ་ཡང་རྒྱུད་མི་འདྲ་བ་བཞི་ལ་སྦྱར་བྱས་ནས། རྒྱུད་མི་འདྲ་བ་བཞི་ཡི་སྒོ་ནས་ད་དགོངས་པ་འགྲེལ་ཚུལ་མི་འདྲ་བ་བཞི་གསུངས་པ། དགོངས་པ་འགྲེལ་ཚུལ་མི་འདྲ་བ་བཞི་གསུངས། ད་དེའི་ནང་དང་པོ་དེ་བྱ་རྒྱུད་རྡོ་རྗེ་གཙུག་ཏོར་གྱི་རྒྱུད་དང་། རྒྱུད་ཀྱི་དབང་དུ་བྱས་ནས་ད་ལྟ་དབང་བསྐུར་མཆོག་ཏུ་རྡོ་རྗེ་ཟེར་ཡ་དེ་གི་ཤོ་ལོ་ཀ་དེ་ལ་ཡང་དགོངས་པ་འགྲེལ་ཚུལ་གཅིག་གསུངས་པ་རེད། ད་དེ་ག་འདྲ་རེད་ཟེར་ན་དེའི་དགོངས་པ་འགྲེལ་ཚུལ་ག་རེ་ཟེར་ན། དབང་བསྐུར་མཆོག་ཐོབ་རྡོ་རྗེ་ཡི་སློབ་དཔོན་ཟེར་ཡ་དེ་རྡོ་རྗེ་སློབ་དཔོན་དེ་སུ་རེད་ཟེར་ན་སངས་རྒྱས་མར་མེ་མཛད། དབང་བསྐུར་མཆོག་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ན་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་ཡང་གོ་དགོས་རེད། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་བརྙེས་པ་ཡིན་པའི་ཕྱིར་ན་ཨ་ནི་དབང་བསྐུར་མཆོག་ཐོབ་པ་ཟེར་ཡ་དེ་དང་དོན་དུ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་བརྙེས་པའམ་ད་མདོར་ན་སངས་རྒྱས་ཀྱི་ད་གོ་འཕང་མངོན་དུ་བྱས་ཟིན་པའི་སངས་རྒྱས་མར་མེ་མཛད་ལ་གོ་བ་ཡིན་པ་རེད། དེ་འདྲ་བའི་རྡོ་རྗེ་སློབ་དཔོན་ནམ་སངས་རྒྱས་མར་མེ་མཛད་དེ། བསྐལ་པ་བཟང་པོ་འདི་ལ་ཡང་ཨ་ནི་བསྐལ་པ་བཟང་པོ་འདི་གི་སངས་རྒྱས་ཐམས་ཅད་ཀྱི་སློབ་དཔོན་དུ་ཆགས་ཡོད་རེད། དེ་ཡང་སྔོན་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་གྲོང་ཁྱེར་ཡོན་ཏན་ལྡན་པ་ཟེར་ཡ་དེ་ལ་ཡང་རྒྱལ་པོ་དཔེ་སྦྱིན་དུ་གྱུར་པའི་ཚེ་ན། དེ་བཞིན་གཤེགས་པ་མར་མེ་མཛད་དེ་བྱང་ཆུབ་སེམས་དཔའ་ཟླ་མཛེས་ཟེར་ཡ་ཅིག་གྱུར་བྱས། སྐབས་དེ་དུས་ཙ་ན་སངས་རྒྱས་ཤཱཀྱ་ཐུབ་པའི་གི་སེམས་བསྐྱེད་ཞུ་ས་རུ་བྱས་བྱས་ད་ལྟ་སེམས་བསྐྱེད་པའི་སློབ་དཔོན་དེ་ཨ་ནི་སངས་རྒྱས་མར་མེ་མཛད་དེ་ཆགས་བསྡད་ཡོད། ཕྱིས་སུ་སངས་རྒྱས་མར་མེ་མཛད་སངས་རྒྱས་པའི་ཚེ་ན་ཡང་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ལ་སོགས་པ་ཐམས་ཅད་ཀྱི་སྟོན་པར་གྱུར་པ་དེ་འདྲ་ཡིན་པ་རེད། སངས་རྒྱས་མར་མེ་མཛད་དེ་ལ་ཡང་བསྐལ་པ་བཟང་པོ་འདི་ལ་ད་བྱོན་དང་བྱོན་པར་འགྱུར་བའི་གི་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ལ་སོགས་པའི་གི་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ན་བཞུགས་པའི་གི་སངས་རྒྱས་ཐམས་ཅད་ཀྱིས་སངས་རྒྱས་མར་མེ་མཛད་དེ་ལ་ཡང་དྲིན་ལན་གསབ་པའི་ཆེད་དུ་ཨ་ནི་དུས་གསུམ་དུ་ད་སྔ་དྲོ་དགོང་ཞོགས་ལ་སོགས་པའི་ད་དུས་གསུམ་ལ་ཡང་བྱོན་ཅིང་ཕྱག་འཚལ་གྱི་ཡོད་རེད། འོ་དེ་ནང་བཞིན་གྱི་མ་འོངས་པའི་སོ་སོའི་སྐྱེ་བོ་ཐ་མལ་པའི་གི་སློབ་མ་དེ་ཚོ་ཡིན་པ་ཡིན་ན་ཡང་ད་སྔོན་བྱོན་ག་རེ་ཟེར། དམ་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་གི་ད་ཉམས་ལེན་གསུངས་པ་ནང་བཞིན་གྱི། སངས་རྒྱས་མར་མེ་མཛད་ལ་ཡང་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ལ་སོགས་པའི་གི་དུས་གསུམ་དུ་བྱོན་ནས་ཕྱག་འཚལ་བ་ནང་བཞིན་མ་འོངས་པའི་ད་སོ་སོའི་སྐྱེ་བོ་ཐ་མལ་པའི་སློབ་མ་དེ་ཚོ་ཡིན་ན་ཡང་རང་གི་སློབ་དཔོན་ལ་ཡང་། དེ་ནས་ཕྱག་འཚལ་བ་དང་མཆོད་པ་འབུལ་བ་ལ་སོགས་པ་བྱེད་དགོས་པ། དེ་ནི་ད་བཤད་མི་དགོས་པ་རེད་ཟེར། དེ་འདྲའི་གི་དོན་དག་ཅིག་སྟོན་གྱི་ཡོད་རེད་གསུངས། ད་དེ་བྱ་རྒྱུད་རྡོ་རྗེ་གཙུག་ཏོར་གྱི་རྒྱུད་ཀྱི་དབང་དུ་བྱས་པའི་འགྲེལ་བཤད་རྒྱག་སྟངས་གཅིག་རེད། ད་དེ་ནས་གཉིས་པ་དེ་ག་རེ་ཟེར། སྒྱུ་མ་བདེ་མཆོག་གི་དབང་དུ་བྱས་ནས་འགྲེལ་བཤད་རྒྱག་སྟངས་གཅིག་ཡོད་པ་རེད། སྒྱུ་མ་བདེ་མཆོག་གི་དབང་དུ་བྱས་ནས་འགྲེལ་བཤད་རྒྱག་སྟངས་ནི་ག་རེ་ཟེར་ན། སྐབས་འདི་དུས་སྐབས་འདི་ལ་ཡང་དབང་བསྐུར་མཆོག་ཟེར་ཡ་དེ། རྡོ་རྗེ་སློབ་དཔོན་གྱི་དབང་བསྐུར་རྫོགས་པ་ཟེར། སྤྱིར་བཏང་གི་ད་དབང་ལ་ཡང་རྡོ་རྗེ་སློབ་མའི་དབང་དང་རྡོ་རྗེ་སློབ་དཔོན་གྱི་དབང་ཟེར་ཡ་དེ་འདྲས་ཡོང་གི་ཡོད་རེད་པ། བྱས་ཙང་སྐབས་འདིའི་གི་དབང་བསྐུར་ཟེར་ཡ་དེ། སྒྱུ་མ་བདེ་མཆོག་གི་དབང་དུ་བྱས་པ་ཡིན་ན། དབང་བསྐུར་མཆོག་ཟེར་ཡ་དེ་རྡོ་རྗེ་སློབ་དཔོན་གྱི་དབང་བསྐུར་ཡོངས་སུ་རྫོགས་པ་ཐོབ་པ་དེ་ལ་ཡང་ནི་དབང་བསྐུར་མཆོག་ཐོབ་ཟེར་ཡ་དེ་འདྲ་ཅིག་ལ་ཟེར་གྱི་ཡིན། དེ་ཡང་སོ་སྐྱེ་ལས་དང་པོ་པ་གཅིག་གིས་སློབ་དཔོན་གཅིག་ལ་ཡ། ཨ་ནི་སློབ་མ་ཐ་མལ་པ་སོ་སོའི་སྐྱེ་བོ་གཅིག་རེད་པ། བླ་མ་དེ་ཨ་ནི་སོ་སོའི་སྐྱེ་བོ་གཅིག་ཡིན་པ་བྱས། སློབ་མ་དེ་སོ་སོའི་སྐྱེ་བོ་གཅིག་ཡིན་པ་བྱས། ད་བླ་མ་སོ་སོའི་སྐྱེ་བོ་དེའི་སྐུ་མདུན་ནས་སློབ་མ་སོ་སོའི་སྐྱེ་བོ་དེ་ལ་ཡ། ཨ་ནི་རྡོ་རྗེ་སློབ་དཔོན་གྱི་དབང་བསྐུར་རྫོགས་པར་ཐོབ། རྡོ་རྗེ་རྗེས་སུ་གནང་བ་བྱིན། རྗེས་སུ་གནང་བ་བྱིན་ནས་སློབ་མ་དེས་ཀྱང་དེ་ཁོ་ན་ཉིད་བཅུ་ལ་སོགས་པ་ཤེས་པར་བྱས་ནས། ད་ཆོས་བཤད་པ་ལ་སོགས་པའི་སྒོ་ནས་སེམས་ཅན་མང་པོའི་གི་དོན་བྱེད་ནུས་པར། དོན་བྱེད་ནུས་ཅན་ཞིག་ཏུ་གྱུར་པ་དེ་ལ་ཡང་རྡོ་རྗེ་སློབ་དཔོན་ཟེར་གྱི་ཡོད། ད་མདོར་ན་སྐབས་འདི་དུས་ས་ནས་གང་ལྟར་རྡོ་རྗེ་སློབ་དཔོན་གྱི་མཚན་ཉིད་ཡོངས་སུ་ཚང་བའི་གི་ཨ་ནི་སོ་སོའི་སྐྱེ་བོའི་གི་ད་རྡོ་རྗེ་སློབ་དཔོན་ཅིག་ལ་གོ་དགོས་ཡོད་པ་ཡིན་ས་རེད། ད་དེ་བཞིན་གཤེགས་པའི་ཕྱག་འཚལ་ཟེར་ཡ་དེ་གི་ག་རེ་མཚོན་གྱི་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའ་རྣམས་ཀྱི་ཕྱག་འཚལ་ཡོད། དེ་བཞིན་གཤེགས་པ་རྣམས་ཀྱི་ཕྱག་འཚལ་ཟེར་ཡ་དེ་གི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཕྱག་འཚལ་བ། ག་རེ་ཟེར། དེ་བཞིན་གཤེགས་པའི་ཕྱག་འཚལ་ཟེར་ཡ་དེ་གི་ཕྱག་འཚལ་ལུགས་ག་རེ་ཡིན་ཟེར་ན། དེ་འདྲ་བོའི་གི་སོ་སོའི་སྐྱེ་བོའི་གི་རྡོ་རྗེ་སློབ་དཔོན་དེ་ལ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཕྱག་འཚལ་ཡོད། བྱང་ཆུབ་སེམས་དཔའ་རྣམས་ཀྱི་ཕྱག་འཚལ་བ་དེ་ལ་བརྟེན་ནས་དེ་བཞིན་གཤེགས་པས་ཀྱང་ཕྱག་བྱས་པའམ། ཕྱག་བྱས་པ་དེ་གཅིག་པ་ཆགས་ཡོད། རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། བྱང་ཆུབ་སེམས་དཔའ་དེ་ཚོའི་གི་དབུ་ལ་ཡ། ཨ་ནི་ད་རིགས་བདག་ལ་ཡ་དེ་བཞིན་གཤེགས་པ་ལྔ་ལ་སོགས་པ་དེ་ཚོ་བཞུགས་ཡོད་རེད། བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡ། མང་ཆེ་བ་ད་རིགས་ཀྱི་བདག་པོ་རེ་རེ་ཡོད་རེད། རིགས་ཀྱི་བདག་པོ་རེ་རེ་ཡོད་པ་ཡིན། དེ་བཞིན་གཤེགས་པ་ལྔ་ལ་སོགས་པའི་རིགས་ཀྱི་བདག་པོ་རེ་རེ་ཡོད་པ་ཡིན་དུས་ཙང་ནས། ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོས་ཀྱི་ཕྱག་བྱས་པའི་དུས་ལ་ཡ། ཨ་ནི་རང་རང་གི་སྤྱི་བོ་ལ་ཡོད་པའི་དེ་བཞིན་གཤེགས་པ་རྣམས་ཀྱིས་ཀྱང་ཨ་ནི་ཕྱག་བྱས་པར་འགྲོ་གི་རེད། མདོར་ན། བྱང་ཆུབ་སེམས་དཔའ་རིགས་ལྔས་དབུ་བརྒྱན་པ་རྣམས་ཀྱིས་སོ་སོའི་སྐྱེ་བོ་ཐ་མལ་པ་དེ་ཉིད་བཅུ་ཤེས་པའི་གི་སློབ་དཔོན་དེ་ལ་ཡ། ཨ་ནི་དུས་གསུམ་དུ་བྱོན་ནས་ཕྱག་འཚལ། ད་ཁྱོད་རང་པའི་སྐྱེས་བུ་ཆེན་པོ། ལེགས་སོ་ལེགས་སོ། བྱང་ཆུབ་སེམས་དཔའ་རྣམས་ང་ཚོའི་བྱང་ཆུབ་སེམས་དཔའི་གི་བྱ་བ་དེ་ག་རེ་ཟེར་ན། སེམས་ཅན་གྱི་དོན་བྱ་དེ་རེད། དེའི་བྱ་བ་དེ་ཁྱོད་རང་གིས་བྱས་སོང་། ཁྱོད་རང་གིས་ཨ་ནི་བྱང་ཆུབ་སེམས་དཔའི་ང་ཚོའི་སྒྲུབ་ཡག་གི་བྱ་བ་དེ་ཚོ། བྱ་བ་དེ་ཁྱོད་རང་གིས་བསྒྲུབས་སོང་བྱས་བྱས་དེ་འདྲས་པའི་ལེགས་སོ་བྱས་ནས། ཨ་ནི་དེ་ལ་ཡང་ཕྱག་འཚལ་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད། སྐབས་དེ་དུས་སྒྱུ་མ་བདེ་མཆོག་གི་དགོངས་པ་འགྲེལ་སྟངས་རུ་གཅིག་དེ་ཡིན་པ་འདྲ། ད་འོ་ན་སྐབས་འདི་ལ་ཡང་ད་ད་གིན་གོང་དུ་དོགས་པ་བྱུང་བ་ནང་བཞིན་འདི་ལ་ཡང་དོགས་པ་ཞིག་ཡོང་གི་རེད་པ། ག་རེ་ཟེར་ན། ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་དངོས་གནས་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོའི་གིས་ཨ་ནི་སོ་སོའི་སྐྱེ་བོའི་སློབ་དཔོན་ལ་ཕྱག་འཚལ་རུང་གི་རེད་པས། ཕྱག་འཚལ་བའི་འོས་སུ་གྱུར་པ་རེད་པས། དངོས་གནས་བྱས་ན་ད་སོ་སོའི་སྐྱེ་བོའི་སློབ་དཔོན་དེ་ཚོའི་གི་ཕར་བྱང་ཆུབ་སེམས་དཔའ་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་ཕར་ཕྱག་འཚལ་དགོས་ཡ་ཅིག་རེད་མ་གཏོགས་པའི་ཚུར་སོ་སོའི་སྐྱེ་བོའི་གང་ཟག་ཅིག་ལ་ཡ་ཕྱག་འཚལ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་མིན་ན། ད་དེ་ལ་ཡ་ཕར་འགྲེལ་བཤད་དོགས་པ་སེལ་ཡ་ལ་ཡ་འགྲེལ་བཤད་རུ་ག་རེ་བྱས་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའ་དེ་ཚོ། ད་བྱང་ཆུབ་སེམས་དཔའ་ཆགས་དེ་གཙོ་བོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ལ་བརྟེན་ནས་བྱང་ཆུབ་སེམས་དཔའ་ཆགས། འགོ་བཙུགས་ཡ་དེ་བྱང་ཆུབ་སེམས་དཔའ་ཆགས་འགོ་བཙུགས་ཡ་དེ་ག་དུས་འགོ་བཙུགས་པ་རེད་ཟེར་ན། བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ག་རེ་ཟེར། ཐོབ་པ་བྱེད་ཀྱི་ཡིན་དགོངས་དགོངས་རེད་པ། ད་དེ་འདྲས་ཀྱི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ལ་བརྟེན་ནས་ཨ་ནི་བྱང་ཆུབ་སེམས་དཔའ་ཆགས་འགོ་བཙུགས་རེད་པ། བྱས་ཙང་བྱང་ཆུབ་སེམས་དཔའ་ཆགས་དེ་སེམས་ཅན་གྱི་དོན་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་བརྟེན་ནས་བྱང་ཆུབ་སེམས་དཔའ་ཆགས་པ་ཡིན། ད་སེམས་བསྐྱེད་ནས་ཨ་ནི་སེམས་ཅན་གྱི་དོན་བྱ་དགོས། ག་ཅིག་སེམས་ཅན་དོན་བྱ་གི་ཡིན་བྱས་བྱས་དེ་འདྲའི་བར་སྨོན་ལམ་ཙམ་ཞིག་མ་ཡིན་པ། ད་སེམས་ཅན་གྱི་དོན་བྱ་བྱ་བ་དངོས་ལ་འཇུག་ནས་པའི་སྨོན་པ་དང་འཇུག་པའི་གི་བྱང་ཆུབ་སེམས། སྨོན་པ་ཙམ་དུ་མ་ཟད་པའི་ད་འཇུག་པ་བྱང་ཆུབ་སེམས། འཇུག་པའི་བསླབ་བྱ་ལ་བསླབ་དགོས། འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་འཇུག་པའི་བསླབ་བྱ་བསླབ། དེ་བསླབ་ཡོང་དུས་ཙང་ད་སོ་སོའི་སྐྱེ་བོའི་གི་རྡོ་རྗེ་སློབ་དཔོན་དེ་གིས་ཁོ་རང་གི་སྨིན་བྱེད་ཀྱི་དབང་། ད་ནང་བཞིན་རབ་གནས། ཆོས་བཤད་ཡག་ལ་སོགས་པ་ད་དེ་འདྲས་བྱས་བྱས་དེ་འདྲས་ཀྱི་སྒོ་ནས་སེམས་ཅན་མང་པོའི་གི་དོན་ག་རེ་ཟེར་བྱེད་ཀྱི་ཡོད་རེད། སེམས་ཅན་མང་པོའི་དོན་བྱས་པ་ལ་བརྟེན་ནས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་སེམས་ཅན་གྱི་དོན་བྱེད་ཡག་གི་ཁུར་པོ་དེ་ཏོག་ཙམ་ཉུང་རུ་འགྲོ། བྱང་ཆུབ་སེམས་དཔའ་དེ་ཚོ་ཏོག་ཙམ་སྐུ་ལས་དེ་ག་རེ་ཟེར་ད་སེམས་ཅན་མང་པོའི་དོན་བྱེད་དགོས་དུས་བྱང་ཆུབ་སེམས་དཔའ་དེ་ད་སྐུ་ལས་ཁག་པོ་ཞེ་པོ་ཡོད་རེད། ཁུར་ཆེན་པོ་ཞེ་པོ་ཡོད་རེད། སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཀྱི་ཡིན་བྱས་བྱས་དེ་འདྲའི་གི་ད་དམ་བཅའ་ཆེན་པོ་བཞག་གནང་བ་ཡིན་དུས་ཙང་ད་ཁོང་ཁོ་རང་ཚོའི་ད་སྐུ་རྒྱབ་ལ་ཡ་ཅིག་ཁུར་འགྲོ་བ་སོང་ནས་ད་ཁུར་པོ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཁུར་པོ་དེ་ཏོག་ཙམ་ཅིག་ཉུང་རུ་བཏང་ཐུབ་ཡོད་རེད། སོ་སོའི་སྐྱེ་བོའི་སློབ་དཔོན་དེ་ཚོས་ད་ཁོ་རང་ཚོས་ག་ཚོད་ཐུབ་ཐུབ་ཅིག་གི་སེམས་ཅན་གྱི་དོན་བྱས་ཡོང་དུས་ཙང་བྱང་ཆུབ་སེམས་དཔའ་དེ་ཚོའི་ཁུར་པོ་དེ་ཏོག་ཙམ་མར་ཉུང་རུ་འགྲོ་གི་ཡོད་རེད། ཉུང་རུ་ཕྱིན་བྱས་ནས་བྱང་ཆུབ་སེམས་དཔའི་གི་སེམས་ཅན་གྱི་དོན་བྱེད་ཡག་གི་གྲོགས་འམ་སེམས་ཅན་གྱི་དོན་བྱེད་ཡག་གི་ད་གང་ལྟར་ཅིག་མཐུན་རྐྱེན་ར་ཡག་པོ་ཞེ་པོ་ཆགས་ཀྱི་ཡོད་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཨ་ནི་ཕྱག་འཚལ་གྱི་ཡོད་རེད། དེ་ཡང་དཔེར་ན་ཆ་བཞག་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་ད་མི་ཚང་གཅིག་ལ་ཡ་ཕ་མ་གཉིས་ཡོད་པ་བྱས། ཕ་མ་གཉིས་ཡོད་པ་དེ་ལ་ཡ་སྤུ་གུ་མང་པོ་ཞིག་སྐྱེས་བྱས་རེད་པ། ད་སྤུ་གུ་མང་པོ་ཞིག་སྐྱེས་ཡོང་དུས་ཙང་ནས་སྤུ་གུ་དཔེར་ན་ད་ག་རེ་ཞུ་ཅིག་བཅུ་གྲངས་བཅུ་ཕྲག་ཁ་ཤས་རུ་སྐྱེས་ནས་12 13་རུ་སྐྱེས་ཡོང་དུས་ཙང་ནས་ད་ཁ་ཤས་སྤུ་གུ་ཁ་ཤས་ཁོ་རང་གསོ་མ་ཐུབ་བྱས་བྱས་ཨ་ནི་ཁོ་རང་གི་ཉེ་དུ་ཁོ་རང་གི་ད་སྤུན་ཀྱག་དེ་འདྲས་ལ་ཡ་ཨ་ནི་ཕར་སྤྲད་བྱས་ད་ངས་ནི་རྩ་ནས་གསོ་ཐུབ་ཀྱི་མི་འདུག་ངེད་གཉིས་ཀྱིས་རྩ་ནས་གསོ་ཐུབ་ཀྱི་མི་འདུག་དེ་ཁྱེད་རང་ཚོས་ད་རོགས་པ་བྱེད་རོགས་བྱེད། ཅིག་སྤུན་ཀྱག་རེ་རེ་རེ་སྤུ་གུ་རེ་རེ་གསོ་རོགས་བྱེད་བྱས་བྱས་ཨ་ནི་ཕར་ག་རེ་ཞུ་ད་སྤུ་གུ་དེ་ཚོ་ཕར་ག་རེ་ཞུ་གསོས་ཕྲུག་རུ་བྱས་བྱས་ཕར་སྤྲད། ཨ་ནི་ཉེ་དུ་དེ་ཚོ་ཡིན་ན་ཁོ་རང་ཚོས་བརྩེ་བས་བསྐྱངས་བྱས་ཨ་ནི་སྤུ་གུ་དེ་ཚོ་ཕར་ཆེན་པོ་ཆགས་ཆགས་པོ་དེ་ཡང་ག་རེ་ཁོ་ཚོས་གསོས། ཆེན་པོ་ཆགས་ཚར་བའི་རྗེས་ལ་ཡ་ཨ་ནི་སླར་ཡང་པའི་ཕ་མ་ངོ་མ་དེ་ལ་ཡང་ཕར་སྤྲད་བྱས་ནས། སྤྲད་ནས་ཨ་ནི་ད་ང་ཚོ་སྤུ་གུ་ནི་ད་གསོས་ཚར་ད་ཆེན་པོ་ཆགས་ཚར་སོང་། ཁོ་རང་རང་མགོ་ཐོན་གི་ད་ཁྱེད་རང་ཚོར་ཕར་རྩིས་སྤྲད་པ་ཡིན་ད་ཟེར་བྱས་ཕར་རྩིས་སྤྲད་ཡོང་དུས་ཙང་ད་ཕ་མ་གཉིས་པོ་དེ་ཞེ་པོ་དགའ་གི་རེད་པ། ཕ་མ་གཉིས་པོ་དེ་ག་རེ་དགའ་ནས་ཨ་ནི་ད་ཁྱེད་རང་ཚོས་ཀྱི་ད་ཉེ་དུ་དེ་ཚོ་ལ་ཁོ་རང་སྤུན་ཀྱག་དེ་ཚོ་ལ་ད་ཁྱེད་རང་ཚོས་ཀྱི་བཀའ་དྲིན་ལ་བརྟེན་ནས་ངའི་གི་སྤུ་གུ་དེ་ད་དཔེ་ཅིག་གསོ་ཐུབ་ཚོད་བྱུང་སོང་། དེ་འདྲ་ཡིན་དུས་ཙང་ནས་ད་གསོས་བྱས་ཨ་ནི་ངའི་གི་དཔེ་དཀའ་ངལ་ཁུར་འདྲ་པོ་དེ་ཉུང་རུ་བཏང་སོང་། དཔེ་བཀའ་དྲིན་ཆེན་པོ་ཞེ་པོ་ཡིན་ཟེར་བྱས་ད་ག་ད་དཔེ་ག་རེ་སྙིང་ཐག་པ་ནས་ཅིག་བཀའ་དྲིན་དྲན་ཡག་དང་ཨ་ནི་དེ་ཚོ་ལ་དཔེ་ཐུགས་རྗེ་ཆེ་ཞུ་ཡག་འདྲ་པོ་དང་གཏང་རག་གཏོང་ཡག་འདྲ་པོ་དེ་འདྲ་ཡོང་གི་རེད་པ། དེ་ནང་བཞིན་བྱས་བྱས་ཨ་ནི་སོ་སྐྱེ་ཐ་མལ་པ། སློབ་དཔོན་ཁོ་རང་སོ་སྐྱེ་ཐ་མལ་པ་རེད། དེ་ཡིན་ན་ཡང་ཨ་ནི་ཁོ་ཚོས་ཀྱི་ད་ཅིག་རང་སོ་སོའི་གི་ནུས་པས་གང་ལྕོགས་ཀྱིས་སེམས་ཅན་གྱི་དོན་བྱས་ནས་བྱས་ཡོང་དུས་ཙང་ནས་ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་དེ་ལས་ཀ་ཉུང་རུ་བཏང་སོང་མ་རེད་པས། དཀའ་ངལ་ཏོག་ཙམ་ཉུང་རུ་བཏང་བྱས་ཨ་ནི་བྱང་ཆུབ་སེམས་དཔའི་གི་སེམས་ཅན་གྱི་དོན་བྱེད་ཡག་གི་གྲོགས་ཆེན་པོ་ཅིག་སྒྲུབ་ཀྱི་ཡོད་པ་ཡིན་དུས་ཙང་ནས་བྱང་ཆུབ་སེམས་དཔའ་དེ་ཚོས་ད་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ཡག་ཅིག་ད་ག་འདྲ་ཕྱག་འཚལ་ཟེར་ན་འདྲ་འདུག་ཐལ་མོ་སྦྱར་དགོས་ཡག་ཅིག་ཆགས་འགྲོ་གི་ཡོད་རེད་པ། རང་བཞིན་གྱིས་ཐལ་མོ་སྦྱར་བའི་འོས་སུ་གྱུར་པ་རུ་ཆགས་འགྲོ་གི་ཡོད་རེད་པ། བྱས་ཙང་ཨ་ནི་ཅིག་བྱང་ཆུབ་སེམས་དཔའ་དེ་ཚོས་ཀྱི་སློབ་དཔོན་ལ་ཡང་ཕྱག་འཚལ་ཟེར་ཡག་གི་གོ་བ་དེ་དེ་འདྲས་ཅིག་ཡིན། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཨ་ནི་སོ་སྐྱེ་ཐ་མལ་པའི་སློབ་དཔོན་དེ་ལ་ཡང་ཕྱག་འཚལ་ཟེར་ཡག་གི་གོ་བ་དེ་དེ་འདྲས་ཅིག་ཡིན། ང་ཚོ་ཡང་མཚམས་མཚམས་ཡང་ཅིག་གོ་བ་དེ་ཡག་པོ་ལོན་མ་ཤེས་ཏེ་ད་དེ་ག་འདྲ་ཡིན་ན་བསམ་བསམ་ཅིག་ཡོང་གི་འདུག་ལམ་སང་ཧོབ་དེ་ག་ལ་ཅིག་མ་བདེ་ཡར་ཅིག་ཡོང་བསྡད་ཀྱི་འདུག་ཨོ་དེ་བྱས་ཙང་ད་དེ་བྱང་ཆུབ་སེམས་དཔའ་རྣམས་ཀྱིས་སློབ་དཔོན་ཐ་མལ་པ་ལ་ཕྱག་འཚལ་བའི་འོས་སུ་གྱུར་པའམ་ཕྱག་བྱས་པའི་འོས་སུ་གྱུར་པ་རྒྱུ་མཚན་འདི་ཡིན། བྱས་ཙང་ད་ས་བཅུའི་གི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་ཨ་ནི་སོ་སྐྱེ་ཐ་མལ་པའི་གི་རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ་དེ་ཚོ་ལ་ཕྱག་འཚལ་གྱི་ཡོད་པ་ཡིན་ན། སློབ་མ་སོ་སོའི་སྐྱེ་བོ་རྣམས་ཀྱིས་ཀྱང་རྡོ་རྗེ་སློབ་དཔོན་ལ་ཕྱག་འཚལ་དགོས་དང་དགོས་ཟེར། ད་དེ་འདྲའི་གི་དོན་དག་དེ་རང་སྟོན་གྱི་ཡོད། ད་དེ་སྒྱུ་མ་བདེ་མཆོག་གི་འགྲེལ་བཤད་སྐྱོན་སྟངས་དེ་རེད། ད་དེ་ནས་གསང་བ་འདུས་པ་དང་རྡོ་རྗེ་གུར་གྱི་འགྲེལ་བཤད་རྒྱག་སྟངས་ནི་མཉམ་དུ་གསུངས་ཤིང་། ད་ལྟ་དེ་ག་རེ་ཟེར། ང་ཚོ་རྗེ་བཙུན་གྲགས་པ་རྒྱལ་མཚན་མཉམ་དུ་གསུངས་ཤག་མཉམ་དུ་གསུངས་ཤག་གསུམ་པ་དེ་དང་བཞི་པ་དེ་མཉམ་དུ་གསུངས་ཤག་མཉམ་དུ་གསུངས་ཤག་ད་དེ་ག་འདྲའི་འགྲེལ་བཤད་སྐྱོན་འདུག་ཟེར་ན། སྐབས་དེ་ལ་གསང་བ་འདུས་པ་དང་རྡོ་རྗེ་གུར་གྱི་ད་ལྟ་ང་ཚོའི་གི་རྒྱུད་བརྟག་གཉིས་ཀྱི་བཤད་རྒྱུད་རྡོ་རྗེ་གུར་གྱི་དགོངས་པའི་དབང་དུ་བྱས་པ་ཡིན་ན། སྐབས་འདི་ལ་ཡང་རྡོ་རྗེ་དབང་བསྐུར་མཆོག་ཟེར་ཡ་དེ་ག་ ག་འདྲ་ཅིག་གོ་དགོས་ཡོད་ཟེར་ན། དབང་བཞི་ཡོངས་སུ་རྫོགས་པ་དེ་ལ་གོ་དགོས་ཡོད། རྡོ་རྗེ་སློབ་དཔོན་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་ཡོད་ཟེར་ན། སོ་སོའི་སྐྱེ་བོ་ཏོག་ཙམ་ཅིག་ལེ་ལོ་ཡོད་པ། བརྩོན་འགྲུས་ཞེ་དྲག་མེད་དེ་གི། དེ་འདྲ་ཅིག་གི་སོ་སོའི་སྐྱེ་བོ་ལེ་ལོ་ཅན་ཟེར་མ་རེད་པས། རྡོ་རྗེ་སློབ་དཔོན་ཡིན་པ་ཅིག་ད་ཡིན་ནའི་ཏོག་ཙམ་ལེ་ལོ་རུ་ག་ཏོག་ཙམ་ཡོད་དེ་གི། དེ་འདྲ་ཅིག་གི། དེ་འདྲ་ཅིག་ལ་ཡང་གོ་དགོས་ཡོད། ད་དེ་ལ་ཡང་ཕྱོགས་བཅུའི་འཇིག་རྟེན་ཁམས་ན་བཞུགས་པ་གི་དེ་བཞིན་གཤེགས་པ་རྣམས་ལ་ཡང་། དེ་ཚོའི་གི། ཕྱོགས་བཅུའི་འཇིག་རྟེན་ཁམས་ན་བཞུགས་པའི་དེ་བཞིན་གཤེགས་པ་རྣམས་ལ། ག་རེ་ཟེར། ཕྱོགས་བཅུའི་འཇིག་རྟེན་ཁམས་ན་བཞུགས་པ་ཟེར་ཡ་དེ་ག་རེ་ཟེར་ན། དུས་གསུམ་གྱི་དེ་བཞིན་གཤེགས་པ་རྣམས་གོ་དགོས། དེ་བཞིན་གཤེགས་པ་དེ་ཚོ་དང་པོ་རང་གི་སློབ་དཔོན་ལ་ཡང་། རང་གི་སློབ་དཔོན་གྱི་སྐུ་མདུན་ནས། ཕྱོགས་བཅུའི་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་དང་པོ་རང་གི་སློབ་དཔོན་གྱི་སྐུ་མདུན་ནས་དབང་ཐོབ། དབང་ཐོབ་པ་དེ་ལ་བརྟེན་ནས། དབང་ཐོབ་པ་བྱས་ནས་ནི་བརྩོན་འགྲུས་དྲག་པོས་སྒྲུབ་པ་བྱས་པ་དེ་ལ་བརྟེན་ནས་སློབ་མ་སྔོན་ལ་ཡང་སངས་རྒྱས། བླ་མ་སངས་མ་རྒྱས་གོང་ནས་སློབ་མ་སྔོན་ལ་སངས་རྒྱས་པ། ཕྱོགས་བཅུའི་དེ་བཞིན་གཤེགས་པ་ཐམས་ཅད་ཀྱིས། དེ་ཚོ་ལ་ཡང་བརྩོན་འགྲུས་ཡོད་པ་བྱས། བརྩོན་འགྲུས་ཡོད་པ་ཡིན་དུས་ཙང་ནས་ད་ཕྱོགས་བཅུའི་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་དང་པོ་རང་སློབ་དཔོན་སྐུ་མདུན་ནས་དབང་ཞུས། དབང་ཞུས་ནས་བརྩོན་འགྲུས་དྲག་པོས་སྒྲུབ་པ་བྱས་པ་ལ་བརྟེན་ནས་ཨ་ནི་སངས་རྒྱས། སློབ་མ་སྔོན་ལ་ཡང་སངས་རྒྱས། ད་ང་ཚོས་དེ་ནམ་རྒྱུན་དེའི་ནང་ལ་ཡོད་པ། འདུལ་བའི་ནང་ལ་འདུལ་བ་གསུངས་པ་རེད་པ། ད་ལྟ་ཁ་སང་མ་བཀའ་བསྡུ་ཞུ་བའི་སྐབས་ལ་ཡང་། ཀུན་དགའ་བོ་དེ་ཁོ་རྒྱུན་ཞུགས་རེད། ག་རེ་ཟེར། རྒྱུན་དུ་ཞུགས་པ་ཅིག་དགྲ་བཅོམ་པའི་གོ་འཕང་མ་ཐོབ་ཅིག་བྱས་པ། བྱས་ཙང་དགྲ་བཅོམ་པའི་གོ་འཕང་མ་ཐོབ་བྱས། ཡིན་ན་ཡང་ད་ཁོ་རང་གི་ཆོས་བསྟན་སའི་གི་སློབ་མ་ཁ་ཤས་དཔེ་དགྲ་བཅོམ་པའི་གོ་འཕང་ཐོབ་འདུག་བླ་མ་དགྲ་བཅོམ་པའི་གོ་འཕང་མ་ཐོབ་གོང་ནས་སློབ་མ་དགྲ་བཅོམ་པའི་གོ་འཕང་ཐོབ་ཡ་དེ་འདྲ་བྱུང་འདུག་འོ་ད་དེ་ནང་བཞིན་བྱས་རྗེས་ཨ་ནི། བླ་མ་དེ་ཏོག་ཙམ་ཅིག་ཁོ་ལེ་ལོ་ཅན་ཅིག་ཡིན་པ་ཡིན་ཙང་ཁོ་རང་སངས་རྒྱས་མ་ཐུབ་བྱས། ཡིན་ན་ཡང་ཁོ་རང་སློབ་དཔོན་མཚན་ཉིད་དང་ལྡན་པ་ཅིག་ཡིན་ཙང་། ཁོ་རང་གི་སྐུ་མདུན་ནས་དབང་ཐོབ་པ་དེ་ལ་བརྟེན་ནས་ད་སློབ་མ་དེ་ཚོ་བརྩོན་འགྲུས་དྲག་པོས་སྒྲུབ་པ་བྱས་ཡོང་དུས་སློབ་མ་སྔོན་ལ་སངས་རྒྱས། ད་བརྩོན་འགྲུས་ཆུང་བའི་རྒྱུ་མཚན་ལ་བརྟེན་ནས་བླ་མ་སངས་མ་རྒྱས་པ་ཡོད་པ་བྱས། ཡིན་ན་ཡང་ད་དེ་ལ་ཡང་སངས་རྒྱས་ཟིན་པའི་སློབ་མ་དེ་ཚོའི་གི་དྲིན་ལན་གསབ་པའི་ཆེད་ལ་ཡང་ཨ་ནི་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ནས་ཚུར་ཕེབས་བྱས་ནས་ཨ་ནི་དེ་ལ་ཡང་མངོན་སུམ་དུ་ཕྱག་འཚལ་ཡོད། འདས་པའི་སློབ་དཔོན་དེ་ཚོ་ལ་འདས་པའི་དེ་བཞིན་པ་ལ་ཕྱག་འཚལ། མ་འོངས་པ་ལ་ད་ལྟ་བ་དེ་འདྲ་བ་ཡིན། དེ་འདྲ་ཡིན་དུས་ཙང་ནས། ད་ལྟ་དེ་འདུས་པའི་རྒྱུད་ཀྱི་ནང་ལོགས་ལ་ཡ་ཕ་ལྟ་བུ་ཡིན་མ་ལྟ་བུ་ཡིན་གསུང་ཡ་དེ་རྒྱུ་མཚན་འདི་འདྲ་རེ་ཅིག་ལ་ཡ་བ་འགྲེལ་བཤད་རེ་སྐྱོན་ཡ་རེ་འདུག་ཟིན་པ་འདྲ། ད་དེ་ཕྱག་འཚལ་དགོས་པའི་རྒྱུ་མཚན་དེ་དྲིན་ལན་གསབ་པའི་ཆེད་དུ་ཕྱག་འཚལ་བ་ཡིན། སངས་རྒྱས་ཚར་ནས་ད་ཁོ་སྤྱིར་བཏང་བྱས་ན་ད་ཁོ་སངས་རྒྱས་ཚར་ནས་ཕྱག་འཚལ་དགོས་ཡ་རབ་གལ་ཆེ་གི་ཡོད་མ་རེད། དེ་ནས་སྔར་ཨ་ནི་བླ་མ་དེའི་སྐུ་མདུན་ནས་དབང་ཐོབ། དབང་ཐོབ་པ་དེ་ལ་བརྟེན་བྱས་ནས་དེ་ནས་ག་རེ་ཟ། ལམ་སྒྲུབ། ལམ་སྒྲུབ་པ་ལ་བརྟེན་ནས་ཨ་ནི་སངས་རྒྱས་པ་རེད། བྱས་ཙང་ཨ་ནི་དྲིན་ལན་སྔར་དབང་ཐོབ་པ་དེ་གི་དྲིན་ལན་གསབ་པའི་ཆེད་དུ་ཕྱག་འཚལ་བ་ཡིན། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་གཙོ་བོ་ད་དྲིན་ལན་གསབ་པ་ཟེར་བ་ད་དེ་གི་འགྲེལ་བཤད་རྒྱག་སྟངས་རབ་བཅུག་འདི་བཅུག་པའི་ཤེས། ད་དེ་གི་ག་ས་ང་ཚོས་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་འགྲེལ་བཤད་སྐྱོན་གནང་དེ་ཡིན་པ་བྱས། ད་དེ་ནས་རྗེ་ཙོང་ཁ་པ་ཆེན་པོས་བླ་མ་50་པའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། སྤྱིར་བཏང་གི་དབང་བསྐུར་ལ་ཡང་སྨིན་བྱེད་རྒྱུ་ཡི་དབང་དང་གྲོལ་བྱེད་ལམ་གྱི་དབང་དང་གྲོལ་བ་འབྲས་བུའི་དབང་གསུམ་ཡོད་རེད་ཟེར་ན། སྐབས་འདི་ལ་ཡང་དང་པོ་སྨིན་བྱེད་རྒྱུ་ཡི་དབང་། སྨིན་བྱེད་ཀྱི་དབང་ཐོབ་པའི་སྨིན་བྱེད་རྒྱུ་ཡི་དབང་གཙོ་བོ་གཞི་བཞག་བྱས་ནས་ཡིན་གསུངས་འདུག་བ། ད་སྨིན་བྱེད་ཀྱི་དབང་ཐོབ་པའི་སློབ་དཔོན་ལ་ཡང་སློབ་མས་ཀྱི་ག་རེ་ཟེར་ན་དེ་རྒྱུ་མཚན་ག་རེ། སྨིན་བྱེད་ཀྱི་དབང་ཐོབ་པའི་སློབ་དཔོན་ལ་སློབ་མས་ཀྱི་བསྙེན་བཀུར་བྱ་སྐབས་སུ་བབ་པ་ཡིན་དུས་ཙང་ན་གཙོ་བོ་སྨིན་བྱེད་རྒྱུ་ཡི་དབང་དེ་ལ་ཡང་ཁོ་གཙོ་བོ་གསུང་དགོས་རེད་གསུངས། ད་དེ་མཆོག་གསུང་ཡ་དེ་དབང་བསྐུར་མཆོག་ཟེར་ཡ་དེ་གི་རྣམ་པར་དག་པ་གསུངས་པ་རེད། རྒྱུད་སྡེ་ནས་ཇི་ལྟར་གསུངས་པ་ནང་བཞིན་གྱི་ད་དབང་བསྐུར་བཞག་པའི་དབང་ཡིན་ཙང་། ཨ་ནི་ག་རེ་ཞུ་བ་ད་ཅིག་ཆོ་ག་རྣམ་པར་དག་པ་ཟེར་ན་འདྲ་འདུག་ཨ་ནི་ཅིག་པའི་རྒྱུད་ནས་ཇི་ལྟར་གསུངས་པའི་གི་ལག་ལེན་ཇི་ལྟ་བ་བཞིན་དུ་མར་བསྟར་བྱས་ནས་བསྐུར་བཞག་པའི་དབང་ཡིན་ཙང་དེ་དེ་ཡིན། ད་དེ་ནས་རྡོ་རྗེ་སློབ་དཔོན་ཟེར་ཡ་དེ་ལ་ཡ་ད་ལྟ་སློབ་དཔོན་འཇིགས་མེད་འབྱུང་གནས་སྦས་པས་མཛད་པའི་གི་སམ་བུ་ཊི་རྒྱུད་ཀྱི་འགྲེལ་པ་ མན་ངག་སྙེ་མའི་གི་ལུང་ཅིག་དྲངས་གནང་ཤག་མན་ངག་སྙེ་མ་སྤྱིར་བཏང་མན་ངག་སྙེ་མ་དེ་ལ་སྙེ་མ་40་ཐམ་པ་འདུག་བ། དེའི་ནང་ལོགས་ནས་སྙེ་མ་ལྔ་པའི་གི་ལུང་དྲངས་བྱས། རྡོ་རྗེ་ནི་བྱང་ཆུབ་ཀྱི་སེམས་ལ། དེའི་རང་བཞིན་གྱི་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་སྤྱོད་པ་སྟོན་པ་ནི་རྡོ་རྗེ་སློབ་དཔོན་ཡིན་ཟེར་བྱས། རྡོ་རྗེ་ཟེར་ཡག་དེ་བྱང་ཆུབ་ཀྱི་སེམས་ལ་གོ་བ་ལེན། དེའི་རང་བཞིན་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་སྤྱོད་པ་སྟོན་པ། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལམ་སྟོན་པ། བྱང་ཆུབ་ཀྱི་སེམས་དང་ལྡན་པའི་སྒོ་ནས་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལམ་སྟོན་པ་དེ་ལ་ཡང་རྡོ་རྗེ་སློབ་དཔོན་འམ་བླ་མ་ཟེར་ལབ་ཡོད། དེ་འདྲ་བའི་གི་རྡོ་རྗེ་སློབ་དཔོན་འམ་བླ་མ་དེ་ལ་ཡང་ཨ་ནི་ཤར་ལ་སོགས་པའི་གི་ཕྱོགས་བཅུ་ན་བཞུགས་པའི་གི་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་ཨ་ནི་སྔ་དྲོ་དང་ཨ་ནི་ཉིན་གུང་དང་ཨ་ནི་ཕྱི་དྲོ་སྟེ་ཐུན་མཚམས་གསུམ་མམ་དུས་ཚོད་གསུམ་ལ་ཡང་བྱོན་བྱས་ཕྱག་འཚལ་གྱི་ཡོད། བྱང་ཆུབ་དེ་བཞིན་གཤེགས་པ་སངས་རྒྱས་རྣམས་ཀྱིས་ཀྱང་ཨ་ནི་དེ་ལྟ་བུ་བླ་མ་རྡོ་རྗེ་སློབ་དཔོན་ལ་ཡང་གུས་པ་དང་ཕྱག་འཚལ་བར་མཛད་ཀྱི་ཡོད་པ་ཡིན་ན། ད་སོ་སོའི་སྐྱེ་བོ་སློབ་མ་རྣམས་ཀྱིས་ཀྱང་སློབ་མ་རྣམས་ཀྱིས་དེ་ལ་ཡང་ཨ་ནི་གུས་པ་བྱེད་དགོས་ད་དགོས། བཤད་མི་དགོས་པ་རེད་གསུངས། ད་འདིའི་ཁ་ཐུག་དེ་ལ་ཡང་ད་གིན་གོང་དུ་ཞུ་བསྡད་ཡག་གི་གསང་འདུས་ལེའུ་17་པའི་གི་ལུང་དེ་དྲངས་གནང་ཡོད། ད་ག་ནང་བཞིན་གྱི་རྗེ་རིན་པོ་ཆེའི་འགྲེལ་པ་ནང་ག་རེ་གསུངས་འདུག་ཟེར་ན། སྒྱུ་འཕྲུལ་དྲ་བའི་རིམ་པར་ཕྱེ་བ་10་པ་གི་ནང་ལོགས་ལས་དེ་ནང་བཞིན་གསུངས་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་རྒྱ་གར་གྱི་སློབ་དཔོན་ཟླ་བ་གྲགས་པ་དང་ཙི་ལུ་པ་དང་ཤཱནྟི་པ་དང་དྲི་མེད་སྦས་པ་ལ་སོགས་པའི་གི་ད་ག་ན་མཁས་གྲུབ་མང་པོས་ཀྱང་དེའི་གི་འགྲེལ་པ་དེ་འདྲ་བའི་ཇི་བཞིན་པ་གསུངས་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ད་བླ་མ་50་པའི་གི་རྩོམ་པ་པོ་འདིའི་གི་བཞེད་པ་དང་། ད་ག་ནང་ད་ལྟ་གོང་དུ་ཞུས་པའི་གི་ད་སྒྱུ་འཕྲུལ་དྲ་བའི་རིམ་པར་ཕྱེ་བ་10་པ་དང་། ད་ག་ནང་བཞིན་ཟླ་བ་གྲགས་པ་དང་ཙི་ལུ་པ་ལ་སོགས་པའི་གསུང་དེ་ཚོ་འདྲ་པོ་འདུག་གསུངས་འདུག་བ། ད་ཡིན་ན་ཡང་འགྲེལ་ཆེན་དྲི་མེད་འོད་ཀྱི་ནང་ལོགས་ལ་ཡང་དབང་བསྐུར་མཆོག་ཟེར་ཡ་དེ་ལ་ཡང་ཚིགས་བཅད་དེ་ལ་ཡང་དྲང་ངེས་ཀྱི་འགྲེལ་བཤད་གཉིས་གནང་འདུག་བ། དྲང་ངེས་ཀྱི་འགྲེལ་བཤད་གཉིས་འདུག་ཨ་ནི་དེ་བཞིན་གཤེགས་པ་དེ་ཡང་འགྲེལ་བཤད་རྒྱབ་སྟངས་མི་འདྲ་ཅིག་རྒྱབ་གནང་འདུག་ཡིན་ན་ཡང་སྐབས་འདི་ལ་ཡང་གཙོ་བོ་ད་ལས་དང་པོ་པའི་གི་སློབ་མའི་གི་ཅིག་གང་ལ་དབང་ཞུ་སའི་གི་སློབ་དཔོན་དེ་ལ་ཡང་ཨ་ནི་ཅིག་གུས་པ་བྱེད་དགོས་པ། དེ་ལ་ཡང་བཀུར་སྟི་བྱེད་དགོས་པ། ག་རེ་ཞུ་རེད། དེ་ལ་ཡང་སྦྱར་དགོས་རེད་གསུངས་འདུག་མ་གཏོགས་ཡང་འགྲེལ་བཤད་གཞན་དག་ལ་སྦྱར་བ་ཡིན་པ་ན། སྐབས་འདི་ལ་ཡང་སྐབས་དོན་དང་མ་འབྲེལ་བར་ཆགས་ཀྱི་རེད་ཟེར་ནས་གསུངས་ཤག་སྤྱིར་བཏང་ད་རྒྱུད་ཀྱི་རྡོ་རྗེའི་ཚིག་རེ་རེ་ལ་ཡང་ཅིག་བཤད་པ་རྒྱག་སྟངས་མི་འདྲ་བ་མང་པོ་ཅིག་ཡོད་པ་ཡིན་ཙང་། དམིགས་བསལ་འགལ་བ་ཡོད་མ་རེད་གསུངས་ཤག་ད་སྐབས་འདི་ལ་ཡང་རྗེ་རིན་པོ་ཆེ་གསུངས་བསྡད་ཡག་གི་ད་ལྟ་དེ་དབང་བསྐུར་མཆོག་ཏུ་རྡོ་རྗེ་ཡི་ཟེར་ཡག་གི་ཚིག་དེ་ལ་ཡང་དུས་འཁོར་གྱི་འགྲེལ་ཆེན་དྲི་མེད་འོད་ཀྱི་དྲང་བའི་དོན་དང་ངེས་པའི་དོན་གཉིས་ཀྱི་འགྲེལ་བཤད་རྒྱག་སྟངས་རིན་པོ་ཆེ་གཉིས་གསུངས་ཡོད་རེད་གསུངས་ཡག་དེ་ག་འདྲ་ཅིག་རེད་འདུག་ཞུས་པ་ཡིན་པ་ན། ད་འགྲེལ་ཆེན་དྲི་མེད་འོད་ཀྱི་ནང་ལོགས་ལ་ཡང་དབང་བསྐུར་མཆོག་ཟེར་ཡག་དབང་བསྐུར་མཆོག་ཏུ་རྡོ་རྗེ་ཡི་ཟེར་ཡག་དེ་ལ་ཡང་འགྲེལ་བཤད་རྒྱག་སྟངས་མི་འདྲ་གཉིས་གསུངས་ཤག་ངེས་དོན་གྱི་འགྲེལ་བཤད་སྐྱོན་སྟངས་གཅིག་དང་དྲང་དོན་གྱི་འགྲེལ་བཤད་སྐྱོན་སྟངས་གཅིག་ངེས་དོན་གྱི་འགྲེལ་བཤད་སྐྱོན་སྟངས་དེ་ག་འདྲ་རེད་འདུག་ལབ་པ་ཡིན་ན། དབང་བསྐུར་མཆོག་ཟེར་ཡག་དེ་ག་རེ་ཟེར་ན། དབང་བཞིའི་མཆོག་ཏུ་གྱུར་པ་ཕྱག་རྒྱ་ཆེན་པོ་མི་འགྱུར་བའི་བདེ་བ་ཆེན་པོ། འོ། མི་འགྱུར་བའི་བདེ་བ་ཆེན་པོ་དེ་བྱས། དེ་འདྲ་བའི་གི་མི་འགྱུར་བའི་བདེ་བ་ཆེན་པོ་རྡོ་རྗེ་ལྟ་བུ་མངོན་པར་བྱང་ཆུབ་པ་ཐུབ་པའི་གི་ཐོབ་པའི་གི་གང་ཟག་དེ་ག་རེ་ཟེར་ན་སངས་རྒྱས་ཤཱཀྱ་ཐུབ་པ་རེད། བྱས་ཙང་སངས་རྒྱས་ཤཱཀྱ་ཐུབ་པ་དེ་ཨ་ནི་རྡོ་རྗེ་སློབ་དཔོན་མཆོག་དེ་དེ་ཡིན། དེ་ལ་ཡང་ཨ་ནི་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཀྱི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་དུས་གསུམ་དུ་ཕྱག་འཚལ་ཡིན། ད་དེ་ལ་ཡང་སྐབས་འདི་ལ་ཡང་བྱང་ཆུབ་སེམས་དཔའ་རྣམས་ཀྱིས་དུས་གསུམ་དུ་ཕྱག་འཚལ་ཡོད། ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་དུས་གསུམ་དུ་ཕྱག་བྱས་པ་དེ་གིས་དེ་བཞིན་གཤེགས་པ་རྣམས་ཀྱིས་ཕྱག་བྱས་པ་ལ་འགྲོ་སྟངས་ག་རེ་ཡིན་ཟེར་ལབ་ཡིན་པ་ན། བྱང་ཆུབ་སེམས་དཔའ་དེ་དག་གི་ཕུང་པོ་རྣམས་ལ་ཡང་དེ་བཞིན་གཤེགས་པའི་གི་སྒྲས་བསྟན་ནས་ཕུང་པོ་དེ་ཚོ་ལ་ཡང་དེ་བཞིན་གཤེགས་པ་ཕུང་པོ་ལྔ་ལ་ཡང་དེ་བཞིན་གཤེགས་པ་ལྔ་ཞེས་བྱས་མ། ག་རེ་ཟེར་ཐ་སྙད་འདོགས་སྟངས་དེ་འདྲ་ཅིག་གི་ཐོག་ནས་བཏགས་པ་གཅིག་དང་། ཡང་ད་ནང་བཞིན་གྱི་བྱང་ཆུབ་སེམས་དཔའ་དེ་དག་གི་ཅོད་པན་ལ་ཡང་ཨ་ནི་རིགས་ཀྱི་བདག་པོ་དེ་བཞིན་གཤེགས་པ་རིགས་ལྔ་ལ་སོགས་པ་བཞུགས་ཡོད་པ་ཡིན་དུས་ཙང་ནས་ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོའི་གི་ཨ་ནི་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ལ་ཡང་ཕྱག་མཛད་པའི་སྐབས་ལ་ཡང་ཅོད་པན་ལ་གནས་པའི་དེ་བཞིན་གཤེགས་པ་ཅོད་པན་ལ་གནས་པའི་རྒྱལ་བ་རིགས་ལྔ་དང་། ད་ནང་བཞིན་ཕུང་པོ་རྣམས་ཕུང་པོ་ལྔ་ལ་སོགས་པ་དེ་དག་ཐམས་ཅད་ཀྱིས་ཀྱང་ཨ་ནི་སངས་རྒྱས་ལ་ཡང་ཕྱག་འཚལ་བར་འགྱུར་གྱི་ཡོད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྐབས་འདི་ལ་ཡང་འགྲེལ་བཤད་རྒྱག་སྟངས་རང་དེ་ཕར་ཕྱོགས་ལ་ དབང་བསྐུར་མཆོག་ཐོབ་པའི་རྡོ་རྗེ་སློབ་དཔོན་ལ་ཨ་ནི་དེ་བཞིན་གཤེགས་པའི་གི་ག་རེ་ཟེར་ཕྱག་འཚལ་གྱི་ཡོད། གུས་པ་བྱེད་ཀྱི་ཡོད་ཟེར་འགྲེལ་བཤད་རྒྱག་སྟངས་དེ་འདྲ་ཞིག་ཡིན། མདོར་ན། ངེས་དོན་གྱི་འགྲེལ་བཤད་སྐྱོན་སྟངས་དེ་ག་རེ་ཟེར་ན། དབང་མཆོག་ཏུ་གྱུར་པ་ཕྱག་རྒྱ་ཆེན་པོའི་མི་འགྱུར་བའི་བདེ་བ་ཆེན་པོ་ཟེར་ན་འདྲ་འདུག་དབང་མཆོག་ཏུ་གྱུར་པ་མཚན་ཉིད་པ་ཐོབ་པའི་དབང་དུ་བྱས་ནས་འགྲེལ་བཤད་སྐྱོན་ཡ་དེ་ལ་ངེས་དོན་གྱི་འགྲེལ་བཤད་སྐྱོན་སྟངས་དེ་ཡིན་པ་བྱས། ད་དྲང་དོན་གྱི་འགྲེལ་བཤད་སྐྱོན་སྟངས་ནི་ག་རེ་ཟེར་ན། ཨ་ནི། སློབ་མའི་ལུས་ཀྱི་སྟེང་འོག་ཕྱོགས་མཚམས་ལ་ཡ་ཨ་ནི་ཕྱོགས་བཅུའི་གི་འཇིག་རྟེན་གྱི་ཁམས་བྱས་བྱས། ཐ་སྙད་ལྟ་སྟངས་གཅིག་དེ་འདྲ་བཏགས། ད་ནང་བཞིན་གྱི་སློབ་མའི་གི་ཨ་ནི་ལུས་ཀྱི་ཕུང་པོ་ལྔ་ལ་སོགས་པ་ལ་དེ་བཞིན་གཤེགས་པ་ལྔ་ལ་སོགས་པ་འདུག་སེ་བྱས་ཐ་སྙད་བཏགས། དེ་འདྲ་བོའི་གི་ད་སློབ་མ་དེ་ཚོའི་གི་རང་ཉིད་ལ་དབང་བསྐུར་མཁན་གྱི་རྡོ་རྗེ་སློབ་དཔོན་དེ་ལ་ཡ་ཕྱག་བྱེད་ཀྱི་ཡོད་པ་ཡིན་ཙང་ཨ་ནི་དེ་ལ་ཡ་ཁོ་རང་ཡང་ཤོ་ལོ་ཀ་དེ་དེ་དང་འབྲེལ་བྱས་འགྲེལ་བཤད་རྒྱག་སྟངས་གཅིག་ཡོད་པ་བྱས། རེད་བ། དེ་འདྲ་ཅིག་གི་ཐོག་ནས་ད་ག་ད་དྲང་དོན་དང་ངེས་དོན་ཞིག་ངེས་དོན་དེ་གཙོ་བོ་ད་དབང་མཆོག་ཏུ་གྱུར་པ་ཕྱག་རྒྱ་ཆེན་པོ་མཆོག་ཏུ་མི་འགྱུར་བའི་བདེ་བ་ཆེན་པོ་ད་མཐོང་མཁན་གྱི་ད་ག་རེ་ཟེར་མཚན་ཉིད་པ་ལ་ཡག་པ་སྦྱར་བྱས་དེ་འདྲ་ཅིག་ཡོད་པ་བྱས། ཨ་ནི་ཅིག་དྲང་དོན་གྱི་འགྲེལ་བཤད་རྒྱག་སྟངས་དེ་ཕལ་ཆེར་སོ་སོའི་སྐྱེ་བོའི་རྡོ་རྗེ་སློབ་དཔོན་ལ་ཕར་འགྲེལ་བཤད་རྒྱག་ཡོད་བསྡད་པ་དེ་འདྲ་ཞིག་རེད་འདུག་བ། སྐབས་འདི་ལ་ཡང་མི་ཕམ་རིན་པོ་ཆེ་གི་དུས་འཁོར་འགྲེལ་ཆེན་ཡོད་རེད་པ། དེའི་ནང་ལོགས་ལ་ཡང་འདི་འདྲ་གསུངས་ཡོད། དེ་གནད་འགག་ཆེན་པོ་ཞིག་རེད་ཤག་ད་དེང་སང་པའི་དབང་རྒྱུན་ཙམ་ཡང་མེད་པ་བྱས། དབང་མཚན་ཉིད་པ་ད་ཕ་ས་སུ་ཟེར་རེད། དབང་རྒྱུན་ཙམ་ཡང་མེད་པ། ད་ནང་བཞིན་གྱི་དམ་ཚིག་རལ་བ། ད་ནང་བཞིན་གྱི་ད་ཅིག་རྒྱུ་ནོར་ལ་ཡ་པའི་ཅིག་ཆགས་སྲེད་ཆེན་པོ་ཡོད། ད་བླ་མ་དེ་ཚོས་ཅིག་དབང་རུ་བསྐུར་བྱས་དེ་འདྲས་ཅིག་པད་ཤག་རུ་ཡོང་བསམ་བསམ་དེ་འདྲས་ཀྱི་ཆགས་སྲེད་ཆེན་པོ་ཡོད་བསྡད་པ། དེ་འདྲས་ཀྱི་རྡོ་རྗེ་སློབ་དཔོན་ཡིན་ཟེར་མཁན། རྡོ་རྗེ་སློབ་དཔོན་ཡིན་མདོག་མདོག་བྱས་བསྡད་མཁན། ཨ་ནི། བུམ་པའི་ཆུ་མགོ་ལ་ཡ་བླུགས་བསྡད་མཁན་དེ་འདྲས་ཡོད་རེད། བུམ་པའི་ཆུ་མགོ་ལ་བླུགས་མཁན་ཡོད་ཚད་དེ་ལ་ཡ། བླ་མ་མཚན་ཉིད་པ་དང་རྡོ་རྗེ་སློབ་དཔོན་མཚན་ཉིད་པ་ཟེར་གི་མ་རེད། བུམ་པའི་མགོ་ལ་ཡང་བུམ་པ་བཞག་ཚད་དེ་བླ་མ་མ་རེད་གསུངས་པ། ད་མགོ་ལ་བུམ་པ་བཞག་ཚད་དེ་བླ་མ་ཟེར་གི་མ་རེད། དེ་ལ་ཡང་སངས་རྒྱས་ཐམས་ཅད་ཀྱིས་ཕྱག་བྱེད་པའི་ངེས་པ་ཡང་ཡོད་མ་རེད། སྐབས་འདི་ལ་ཡང་སངས་རྒྱས་ཐམས་ཅད་ཀྱིས་ཕྱག་བྱེད་ཀྱི་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཕྱག་བྱེད་ཀྱི་རེད་ཟེར་ཡག་གི་ཕྱག་བྱེད་སའི་གི་ཡུལ་དེ་ག་འདྲ་ཅིག་ལ་ངོས་འཛིན་དགོས་པ་རེད་ཟེར་ན། རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ། གསང་སྔགས་ཀྱི་རྒྱུད་སྡེ་ནས་མར་བཤད་བཞག་པའི་རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ། བླ་མ་མཚན་ཉིད་དང་ལྡན་པ་ཅིག་ཡོད་པ་ཡིན་ན། ད་དེ་ལ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཀྱང་དེ་ལ་ཡང་དཔེ་ག་རེ་ཞུ་དགོས་རེད། ད་ཅིག་མཆོད་པར་འོས་པའི་ཡུལ་སུ་འཛིན་གྱི་རེད། ཕྱག་བྱ་བའི་འོས་སུ་འཛིན་གྱི་རེད་མ་གཏོགས་པའི་གི་ད་ག་ཅིག་རྡོ་རྗེ་སློབ་དཔོན་ཡིན་བླ་མ་ཡིན་བྱས་བྱས་མིང་བཏགས་བཞག་པ་ཙམ་ཞིག་དང་། ཨ་ནི་མགོ་ལ་ཡང་བུམ་པ་བཞག་ཐུབ་ཚེ་ཐམས་ཅད་ལ་ཡང་བླ་མ་ཟེར་གྱི་མ་རེད་གསུངས། ད་ག་ནང་བཞིན་མི་ཕམ་རིན་པོ་ཆེས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་སྙིགས་མའི་དུས་ལ་ཡ་བླ་མ་ཟོག་པོ། བླ་མ་རྫུན་མ་དེ་འདྲ་མང་པོ་ཡོད་རེད། བསྟན་པ་ལ་བསམ་བློ་མི་གཏོང་གི། སེམས་ཅན་ལ་བསམ་བློ་མི་གཏོང་གི། པའི་སོ་སོའི་གི་རང་འདོད་ཀྱི་པའི་གཡོ་སྒྱུ་མང་པོ་ཅིག་འཁྲབ་བྱས་ནས་སློབ་མ་བླུན་པོ་བླུན་དད་ཅན་ཟེར་མ་རེད་པས། སློབ་མ་ད་ཅིག་རིག་པ་གྲུང་པོ་ཞེ་དྲག་མེད་དེ་ངས་ཏེ་ཧ་མི་ཐུབ་མི་འདི་ཚོ་མང་པོ་ཨ་ནི་མགོ་སྐོར་བཏང་འགྲོ། དེ་འདྲས་མགོ་སྐོར་བཏང་མཁན་མང་པོ་ཞིག་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་བླ་མ་མཚན་ཉིད་དང་ལྡན་པ་ཡིན་མ་ཡིན་དེ་དང་པོ་བརྟག་དཔྱད་ཡག་པོ་བྱས་བྱས། བླ་མ་མཚན་ཉིད་དང་ལྡན་པ་ཡིན་པ་དཔེར་ན་པའི་ངོ་འཕྲོད་ངེས་ཤེས་སྐྱེས་པའི་གཞུག་གུ་ལ་ཡ་བླ་མ་ལ་བསྟེན་དགོས་རེད། མ་གཏོགས་པའི་གི་ད་ག་སེ་བླ་མ་ཡིན་མདོག་མདོག་བྱེད་དེ་ངས་ཐམས་ཅད་ཀྱི་ངག་ལ་ཉན་ཡ་ཡོད་མ་རེད། བླ་མ་ཡིན་མདོག་མདོག་བྱེད་མཁན་ཐམས་ཅད་ཀྱི་ངག་ལ་སངས་རྒྱས་ཀྱི་གསུང་ནང་བཞིན་བྱེད་ཀྱི་ཡིད་ཆེས་བྱས་པ་ཡིན་ན། ཨ་ནི་མགོ་སྐོར་ནང་ལ་ཚུད་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། དེའི་རྒྱུ་མཚན་བརྟེན་ནས་དེ་ཚོ་ལ་གཟབ་གཟབ་བྱེད་དགོས་རེད་གསུངས་འདུག་བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ད་ལྟ་འོག་ལ་ཡ་ཅིག་སྒང་ལ་ཡ་ད་གང་ལྟར་བླ་མ་ཟེར་ཡ་དེ་རྩ་ཆེན་པོ་ཡིན་པ་གལ་ཆེན་པོ་ཡིན་པ་དེ་གསུངས་འདུག་བ། ད་ཡིན་ན་དེ་འོག་ལ་མར་ཡོང་དུས་ཙང་ནས་བླ་མ་དེ་འདྲ་བོའི་གི་རྩ་ཆེན་པོ་འཛིན་སའི་བླ་མ་དེ་ད་ག་སེ་བླ་མའི་མིང་བཏགས་ཚོད་ཅིག་དང་ཅིག་འཇིག་རྟེན་ལ་བླ་མ་ཆེན་པོ་ཡིན་པ་གྲགས་ཚོད་ཙམ་ཞིག་གི་རྗེས་སུ་མ་འབྲང་བར་སོ་སོའི་དངོས་གནས་དྲང་གནས་ཀྱི་ག་རེ་ཞུ་ད་རིག་པས་བརྟགས་ཟེར་ནས་འབྲང་འདུག་གང་ལྟར་སོ་སོའི་གི་བའི་རྒྱུས་ལོན་པ་བྱས་བྱས་བླ་མ་མཚན་ཉིད་དང་ལྡན་པ་ཅིག་རེད་འདུག་མི་འདུག་རིག་པས་བརྟག་དཔྱད་བྱས། ཉམས་མྱོང་གི་པའི་ཚད་ལོངས་པ་ར་བྱས་བྱས་ཚད་ལོན་པ་ར་བྱས་བྱས་དེ་འདྲའི་ཅིག་གི་ཐོག་ནས་བླ་མ་ལ་བསྟེན་དགོས་རེད་མ་གཏོགས་པའི་ཅིག་གང་བྱུང་མང་བྱུང་བྱས་ནས་བླ་མ་བསྟེན་ཡ་ད་དེ་ལས་སྡུག་ཙམ་ཡོད་མ་རེད་དེ་འདྲ་གསུངས་པ། ད་དེ་འདྲ་ཡིན་པ་རེད། ད་ག་ནང་བཞིན་གྱི་རྗེ་རིན་པོ་ཆེ་གིས་ ད་དེའི་གཞུག་གུ་ད་ག་རང་གསུངས་ཡོད་རེད། མཚན་ཉིད་ཚང་བའི་བླ་མ་ལ་ཡང་སངས་རྒྱས་ཐམས་ཅད་ཀྱིས་ཀྱང་ཨ་ནི་གུས་ཞབས་བྱེད་ཀྱི་ཡོད་རེད། གུས་ཞབས་བྱེད་ཀྱི་ཡོད་པ་དེ་ལ་ཡང་ད་ལྟ་དོན་དམ་བསྙེན་པ་ཟེར་ཡག་གི་ཚིག་དེ་ལུང་གཅིག་དྲངས་འདུག་པདྨ་དཀར་པོའི་གི་མཛད་ཞབས་དོན་དམ་བསྙེན་པའི་གི་ཚིག་ཅིག་ལུང་དྲངས་གནང་འདུག་ཡིན་ནའི་ད་དེ་ཞུ་མ་དགོས་བྱས། ད་དེ་ནས་ཇོ་བོའི་གི་མདོ་ཀུན་ལས་བཏུས་པ་ཟེར་ཞོར་བ། ད་དེ་དེ་མ་རེད། ད་གསང་སྔགས་དང་འབྲེལ་བ་ཡོད་པ་དེ་འདྲའི་གི་དཔེ་ཆ་དེ་འདྲ་གང་ཡང་མ་རེད། མདོ་ཀུན་ལས་བཏུས་པ་ཟེར་མདོ་མང་པོ་ཅིག་ནས་མར་ལུང་བཏུས་བཞག་རྒྱུ་དེ་འདྲ་ཅིག་གི་ཕྱག་དཔེ་ཅིག་ཡོད་རེད། བོད་སྐད་ཐོག་ལ་ཡང་། ཇོ་བོའི་མདོ་ཀུན་ལས་བཏུས་པ་ཟེར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་མདོ་མང་པོ་ནས་ཚུར་ལུང་བཏུས་བཞག་པ་དེ་འདྲ་གི་མདོ་ཇོ་བོའི་མདོ་ཀུན་ལས་བཏུས་པ་ཟེར་ཆོག་དེའི་ནང་ལོགས་ལ་ཡང་རིན་པོ་ཆེའི་ཕུང་པོའི་མདོ་ཟེར་ཅིག་ཡོད། རིན་པོ་ཆེའི་ཕུང་པོའི་གི་མདོ་ཟེར་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་སངས་རྒྱས་ཀྱིས་མར་ཀུན་དགའ་བོ་ལ་མར་གསུངས་བཞག་པ་ཅིག་ཡིན་ས་རེད། ཀུན་དགའ་བོ་ལ་ག་རེ་གསུངས་པ་རེད་ཟེར་ན། ད་གལ་སྲིད་བྱང་ཆུབ་སེམས་དཔའ་ཅིག་བྱང་ཆུབ་སེམས་དཔའ་ཅིག་ཡིན་པ་བྱས། ཁོ་རང་དངོས་གནས་བྱང་ཆུབ་སེམས་དཔའ་ཡིན་པ་བྱས། ཡིན་ན་ཁོ་ཤིང་རྟའི་ནང་ལ་ཡང་བསྡད་ཅིང་འདོད་པའི་ཡོན་ཏན་ལྔས་ཀྱི་པའི་དགའ་མགུར་སྤྱད་ནས་སོང་བ་རེད་པ་ད། ཁོ་རང་ཡིན་རྒྱུ་ནི་བྱང་ཆུབ་སེམས་དཔའ་ཅིག་ཡིན་པ་བྱས། ད་ཡིན་ན་ཁོ་བྱང་ཆུབ་སེམས་དཔའ་ཕྱིའི་རྣམ་པ་དེ་ལ་ཡང་ཨ་ནི་ཤིང་རྟའི་ནང་ལ་བསྡད། འདོད་པའི་ཡོན་ཏན་གྱི་གཟུགས་དང་སྒྲ་དང་དྲི་དང་རོ་དང་རེག་བྱ་ལ་སོགས་པ་ལ་པའི་ལོངས་སྤྱད་ནས་སོང་བ་རེད་པ། སྐྱིད་པོ་བཏང་བསྡད་མཁན་སོང་བ་རེད་པ། ད་ཅིག་ཟས་ཞིམ་རིན་ཞིམ་ཚད་ཟོས། ད་ནི་གོས་ཡག་རིན་ཡག་ཚད་གོན། ཨ་ནི་ད་ཅིག་མཛེས་མ་མང་པོས་འཁོར་གྱིས་བསྐོར་སོང་བ་རེད་པ། ད་དེ་འདྲ་བྱས་ནས་པའི་འདོད་པའི་ཡོན་ཏན་ལྔ་ལ་ཡ་པའི་རྣམ་པ་དེ་ལ་འདོད་པའི་ཡོན་ཏན་ལྔ་ལ་དགའ་མགུར་སྤྱོད་བསྡད་མཁན་རེད་པ་ཅིག་ད་དེ་འདྲ་ཅིག་གི་རྣམ་པ་ཡིན་པ་བྱས། ཡིན་ན་ཡང་དོན་ལ་བྱང་ཆུབ་སེམས་དཔའ་ཡིན་བསྡད་མཁན། ད་དེ་འདྲ་ཅིག་ཁོ་རང་ཤིང་རྟ་ལ་ཡ་བསྡད་ནས་འགྲོ་གི་ཡོད། ཤིང་རྟ་ནས་བསྡད་འགྲོ་བའི་སྐབས་ལ་ཡ་གལ་སྲིད་དེ་ལ་ཡ་ཨ་ནི་ད་ཤིང་རྟ་བསྡད་འགྲོ་དུས་ཙང་ན་སྔོན་ལ་ཤིང་རྟའི་ཁ་ལོ་བ་ཅིག་དགོས་རེད། ཤིང་རྟའི་ཁ་ལོ་བ་ཅིག་བྱས་བྱས་མདུན་ལ་ཡ་ཤིང་རྟའི་ཁ་ལོ་བ་ཅིག་གིས་ཨ་ནི་ཤིང་རྟ་ག་རེ་ཟེར་རྟ་དེ་ཚོ་ལ་ལྕག་གིས་བསྐུལ་བྱས་འགྲོ་དགོས་རེད་པ། དེ་ཤིང་རྟའི་ཁ་ལོ་བ་མེད་ན་ཨ་ནི་ཤིང་རྟ་འགྲོ་རོགས་བྱེད་ཀྱི་མ་རེད་པ། ད་ཤིང་རྟ་འདྲེན་མཁན་གཞན་དག་མེད་པ་ཡིན་ན། ཨ་ནི་ཀུན་དགའ་བོ་ཁྱོད་རང་ཉོན་ཨ། བྱང་ཆུབ་སེམས་དཔའ་དེ་གི་ཤིང་རྟ་དེ་ཨ་ནི་དེ་བཞིན་གཤེགས་པའི་དབུ་ལ་ཡང་བསྐོར་རོ་ཞེས་ཤིག་ད་མདོར་ན་འགྲེལ་བཤད་གཞན་དག་རེ་ཅིག་བརྒྱབ་པ་ཡིན་ན་གོ་བདེ་པོ་བྱས་པ་ཡིན་ན་ཕལ་ཆེར་འདི་འདྲའི་རེ་ཅིག་ལབ་ན་འགྲིག་གི་མེད་རེད་བསམ་བསམ་རེ་འདུག་བ། བྱང་ཆུབ་དེར་ཤིང་རྟའི་ཁ་ལོ་བ་གཞན་དག་མ་རྙེད་པ་ཡིན་ན་ཨ་ནི་སངས་རྒྱས་ཁོ་རང་ཤིང་རྟའི་ཁ་ལོ་བ་བྱས་ནས་ཕེབས་དགོས་རེད། ད་དེ་ནས་ཡིན་དུས་དེ་ག་རེ་མཚོན་དགོས་རེད་ཟེར་ན། ཨ་ནི་བྱང་ཆུབ་སེམས་དཔའ་པའི་མཚན་ཉིད་དང་ལྡན་པ་ཅིག་སེམས་ཅན་གྱི་དོན་བྱས་བསྡད་མཁན་ཅིག་ཡིན་པ་ཡིན་ན། ཁོ་རྣམ་པ་དེ་སོ་སོའི་སྐྱེ་བོའི་རྣམ་པ་ཡིན་ནའང་འདྲ་འདུག་རྣམ་པ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་དོན་ལ་བྱང་ཆུབ་སེམས་དཔའ་ཅིག་ཡིན་ཡོད་པ་ཡིན་ན། ཨ་ནི་དེའི་གི་པའི་ཤིང་རྟ་འདྲེན་མཁན་ཁ་ལོ་བ་མེད་པ་བྱས་ཅིག་ཁ་ལོ་བའི་ཐབས་ཆག་བསྡད་པ་ཡིན་ན་དེ་ལ་ཡང་སངས་རྒྱས་ཁོ་རང་དངོས་སུ་ཕེབས་ནས་ཤིང་རྟའི་ཁ་ལོ་བ་བྱེད་ཀྱི་རེད་ཟེར། ད་དེའི་བཟོ་ཆོག་ཆོག་རུ་འགྲེལ་བཤད་བརྒྱབ་པ་ཡིན་ན་དེའི་བཟོ་གསུངས་ཡོད་རེད། འོ་དེ་དང་རྒྱུ་མཚན་མཚུངས་པའམ་རིགས་པ་མཚུངས་པ་རེད་ཅེས་བྱས་རྗེ་ཙོང་ཁ་པ་ཆེན་པོའི་འགྲེལ་པའི་ནང་ལ་དེ་འདྲ་གསུངས་པ། ལགས་སོ། ཕལ་ཆེར་ད་དེ་རིང་འདི་འདྲ་རུ་ཕྱིན་ད། ལགས་སོ།